ད་དེ་རིང་འདི་དཔེ་མཛོད་ཀྱི་གོ་སྒྲིག་འོག་ལ་ནང་པ་སངས་རྒྱས་པའི་ཤེས་པའི་རྣམ་གཞག་འཇོག་ཚུལ་སྐོར་གྱི་བགྲོ་གླེང་ཐེངས་གཉིས་པ་གི་དེ་རིང་ཚོགས་ཐེངས་ལྔ་པ་དེ་རེད་བ། དེ་རིང་འདི་ཆེད་མངགས་ཀྱིས་ནི་གསུང་ཆོས་གནང་གར་ཕེབས་མཁན་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ངག་དབང་སྐལ་བཟང་མཆོག་གིས་གཙོས་པའི་རྣམ་པ་ཚང་མ་ལ་དེ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཁ་སང་གོང་དུ་ཞུས་པ་ནང་བཞིན་ངས་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ངག་དབང་སྐལ་བཟང་གི་རྣམ་ཐར་མདོར་བསྡུས་ཅིག་ཞུ་དགོས་རེད་བ། ད་མཚན་ལ་དགེ་བཤེས་ངག་དབང་སྐལ་བཟང་། ཨ་ནི་འཁྲུངས་ཡུལ་དུ་བོད་ཤར་ཕྱོགས་ཨ་ནི་སྨར་ཁམས། 1985ལོ་ལ་རབ་ཏུ་བྱུང་། 1991ལོ་ལ་དེ་ནས་གྲྭ་ཚང་ནང་ལ་ཆོས་ཞུགས་གནང་། དེ་ནས་2013ལོ་ལ་ཨ་ནི་དགེ་བཤེས་དམ་བཅའ་བཞག་དེ་ནས་2013ལོ་ལ་ཨ་ནི་བརྒྱུད་པའི་ནང་ལ་ཞུགས་ནས་སྔགས་ལ་སློབ་གཉེར་བྱས། དེ་ནས་སྔས་མ་འདི་ད་ལྟ་བར་དུ་དེ་གྲྭ་ཚང་ནང་ལོགས་དང་ཨ་ནི་སློབ་གྲྭ་དང་དེ་ཚོ་ནང་ལོགས་ད་དཔེ་ཆ་ཁྲིད་རྗེས་ཨ་ནི་རིག་གནས་ཁྲིད། འོ་ད་དེ་རྐྱང་རྐྱང་ཅིག་ཞུ་བཞག་པ་ཅིག་རེད་བ། ད་རྣམ་པ་ཚོ་མཁྱེན་གསལ་རེད། འདི་ཞུ་དུས་དགོས་ཡ་དེ་ག་རེ་ཟེར་ན་འདི་སྒྲ་བཀག་པ་དང་དེ་ཚང་མ་དེ་ཁ་ས་ཁ་ལ་འགྲོ་བཞག་དུས་ཚེ་ངས་ད་ལྟ་དེ་བི་ཌིའོ་པར་དེ་བཟོ་བཞག་ཡོད་རེད་བ། དེ་འདྲའི་ཆེད་དུ་ཞུ་བསྡད་པ་ཅིག་ཡིན། དེ་འདྲ་ཡིན་དུས་ད་ཐོག་མ་དེ་དེ་ནས་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ངག་དབང་སྐལ་བཟང་མཆོག་གིས་ཨ་ནི་གསུང་ཆོས་དབུ་འཛུགས་གནང་རོགས་ཞེས་ཞུ་ཡིན། ལགས་སོ། ད་ད་ལྟ་དཔེ་མཛོད་ཀྱི་དབུ་འཛིན་གཙོས་པའི་ད་མཁས་དབང་རྣམ་པ་མང་པོ་ཕེབས་ཏེ་བཞག་ཚང་མ་ལ་ཡ་འཚམས་འདྲི་དེ་གུས་ཕྱག་སྔོན་དུ་བཏང་ནས། ད་ཁ་སང་ཉིན་དཔེ་མཛོད་ཀྱི་དེ་གྲ་སྒྲིག་གི་ཐོག་ནས་ད་ཤེས་པའི་རྣམ་གཞག་གི་སྐོར་བྱེད་ལས་དང་དབྱེ་བ་དང་གྲུབ་མཐའ་སོ་སོ་གི་འདོད་ཚུལ་དེ་འདྲ་ལ་སོགས་པ་ད་བརྗོད་གཞི་མང་པོ་ཅིག་གི་ཐོག་ནས་དེ་འདྲའི་གི་ད་བགྲོ་གླེང་དང་གཏམ་བཤད་བྱེད་ཡ་དང་ད་རྩོམ་ཤོག་བྲིས་དགོས་ཟེར་སྐབས་ཕེབས་པ་ཡིན་ཙང་། སྤྱིར་བཏང་དེ་འདྲའི་གི་ནུས་ཚད་དེ་ཤེས་ཚད་གང་ཡང་མི་འདུག་སྟེ། ཡིན་ན་ཡང་ད་གི་གྲྭ་ཚང་ལ་གུས་ཞབས་མཚོན་བྱེད་ཀྱི་ཚུལ་དུ་ད་ཐེངས་ཀྱི་རྩོམ་ཤོག་ཅིག་མདོར་བསྡུས་ཅིག་བྲིས། དོ་དགོང་མ་བསམ་ཚུལ་ཕྲན་བུ་ཞུ་ཡ་གི་གོ་སྐབས་ཞུས་པ་ཡིན། ད་ད་ལྟ་དཔེ་མཛོད་ཀྱི་ད་དངོས་གནས་དེ་ཤེས་པའི་སྐོར་གྱི་བགྲོ་གླེང་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ག་རེ་ཟེར་ན་ང་ཚོ་གི་ནང་པའི་རིག་གཞུང་ནང་ནས་ཡ་ཤེས་པའི་རྣམ་གཞག་སྐོར་ལ་ཡ། ཐེག་པ་ཆེན་པོ་སྔགས་དང་བཅས་པ་ཟེར་ནས་འབྲས་བུ་ཚང་མ་གི་ནང་ལ་ཡ་ཞེ་དྲག་གི་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་གསུངས་བཞག་ཡོད་རེད་བ། དེ་གི་དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པ་ཙམ་དུ་མ་ཟད་པའི་ད་རྗེས་འཇུག་མཁས་པ་ཚོ་གི་ཡང་ད་དགག་བྱ་སྤོང་གསུམ་གྱི་ད་རྣམ་གཞག་དེ་མཐའ་ཡས་པ་ཅིག་ཡོང་བསྡད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ནས། ད་ལྟ་གི་བར་དུ་གྲུབ་མཐའ་སྨྲ་བ་བཞི་དང་མཁས་པ་ཡོངས་སུ་རྫོགས་པ་གིས་ཤེས་པའི་རྣམ་གཞག་སྐོར་ལ་ག་འདྲ་ཅིག་དགག་བྱ་སྤོང་གསུམ་རྩོད་ལེན་བྱས་བསྡད་པ་ཡིན་ན་ཡང་། ཁོ་གཏན་འབེབས་འདྲ་དེ་ཁོ་ཕྱོགས་གཅིག་གྱུར་འདྲ་དེ་ཡོང་ཐུབ་ཡོད་མ་རེད་བ། ད་ཁོ་ཡོང་ཡ་ཡོད་མ་རེད་ད། དེ་ཙམ་དུ་མ་ཟད་པར་དེ་རིང་ཁ་སང་དེ་ནི་དེང་དུས་ཀྱི་ཚན་རིག་པ་ཟེར་གི་རེད་བ། ད་དེ་ཚོ་གིས་ཤེས་པའི་རྣམ་གཞག་སྐོར་ལ་ཡ་དཔྱད་པ་བྱེད་ཡ་གི་འགོ་ཡི་ཚུགས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་དེ་ལས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནི་ང་ཚོ་བགྲོ་གླེང་འདི་ཙམ་མ་ཡིན་པ། དེ་ནི་དེང་དུས་ཀྱི་ཚན་རིག་མཁས་པ་ཚོ་གི་སེམས་ཁམས་རིག་པ་སྐོར་ལ་ཡ་བཤད་སྟངས་གཏན་འབེབས་གྲུབ་དོན། ལོ་རེ་དང་ལོ་རེ་མི་འདྲ་བ་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་ཡང་ང་ཚོ་ལ་ཡ་དགག་པ་རྒྱག་མཁན་ཡོད་རེད། ང་ཚོ་གི་རིག་པ་ལ་ཁས་ལེན་མཁན་ཡོད་རེད། རྒྱབ་སྐྱོར་བྱེད་མཁན་ཡོད་རེད། བསྔགས་བརྗོད་ཞུ་མཁན་ཡོད་རེད། དགག་པ་རྒྱག་མཁན་དུ་མ་ཡོད་རེད། ཡོད་དུས་ད་དེ་དགག་པ་རྒྱག་ཡ་དེ་ང་ཚོ་གི་སྡུག་ཅག་རེད་ཟེར་ཡ་འདྲ་དེ་ལབ་རྒྱུ་མི་འདུག་དེ་ཡག་པོ་རེད་དྲན་དགོས་རེད། རིག་པ་ཡང་དག་པ་ཟེར་གི་རེད་བ། ད་ཁོ་བོད་ཀྱི་རིག་པ་འཐད་ལྡན་གྱི་ཐོག་ནས་དགག་པ་མང་པོ་བརྒྱབ་པ་ཡིན་ན། ད་ང་རང་ཚོ་གི་བཤད་བསྡད་མཁན་གྱི་རྣམ་གཞག་འདི་ལ་ཡང་ད་དུང་ཡར་རྒྱས་འགྲོ་ཡ་ཡོད་རེད་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་མདོ་སྔགས་ནང་ལ་གསུངས་བཞག་མཁན་ཤེས་པའི་སྐོར་གྱི་རྣམ་གཞག་དེ། སྐབས་སྐབས་ཀྱི་ཁོ་ཕྱོགས་སྔ་གི་དགོས་མཁོ་ལ་བརྟེན་ནས་མཁས་པ་ཚོ་གི་དགོངས་པ་འགྲེལ་དགོས་ཡོད་རེད། རིགས་པ་བཏང་དགོས་རེད་མ་གཏོགས། ད་དུང་ཡང་དེ་ལས་ཟབ་པ་དང་དེ་ལས་རྒྱ་ཆེ་བ་ཅིག་བཏང་ཡ་ཡོད་རེད་དྲན་གྱི་འདུག་དཔེར་ན་ང་རང་ཚོ་སྔས་མ་དེ་དགག་སྒྲུབ་ག་ཚོད་བྱུང་པ་ཡིན་ན་ཡག་པོ་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་གཡས་གཡོན་དེ་བ་ལ་ཡ་ཐེག་ཆེན་གྱི་ཆོས་ལ་དགག་པ་རྒྱག་མཁན་གྱི་བྱེ་བྲག་སྨྲ་བ་སྡེ་པ་18ཡོད་པ་ཡིན་ཙང་། ཐེག་ཆེན་བཀའ་སྒྲུབ་གནང་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་གིས་ཐེག་ཆེན་གྱི་དེ་བསྟན་པ་སྤེལ་ནས། དེ་འདྲའི་གི་དགག་བྱ་སྤོང་གསུམ་བྱས་བཞག་མཁན་གླེགས་བམ་རི་རབ་ནང་བཞིན་བརྩིགས་ཐུབ་པ་བྱུང་བ་འདི་དགག་སྒྲུབ་བྱུང་བ་འདི་གི་བཀའ་དྲིན་རེད་དྲན་གྱི་འདུག་ད་ག་ནང་བཞིན་གྱི་ཚད་མ་རྣམ་འགྲེལ་ལ་ཆ་བཞག་ན་ཕྱི་ནང་གཉིས་ཀ་གི་ཚད་མ་ཡར་རྒྱས་འགྲོ་ཡ་དེ། ཕྱོགས་གླང་ཡབ་སྲས་ཀྱི་སྐབས་ལ་ཕྱི་ནང་གཉིས་ཀྱི་ཚད་མའི་སྐོར་ལ་བགྲོ་གླེང་གཏིང་ཟབ་པོ་རྒྱ་ཆེན་པོ་བྱས་པའི་ཉེར་ལེན་ལ་བརྟེན་ནས་ཕྱི་ནང་གཉིས་ཀ་གི་ཚད་མ་རིག་པ་དེ་ཧ་ཅང་གི་ཚད་མཐོ་རང་བཞིན་ལ་ཡར་སྐྱེས་ཐུབ་ཡོད་རེད། དེ་ནང་བཞིན་ང་ཚོ་ཡང་ད་ལྟ་བཤད་བསྡད་པ་དེ་ང་རང་ཚོ་གཞུང་ལུགས་ད་ལྟ་བཤད་བསྡད་པ་དེ་གི། ད་ང་རང་ཚོ་ནམ་རྒྱུན་ཅིག་འགྲིག་བསྡད་པ་བཟོ་འདྲ་ཞིག་མཐོང་གི་ཡོད་རེད་དེ། དེང་དུས་ཀྱི་ཚན་རིག་པ་མང་པོ་ཅིག་གིས་བརྟག་དཔྱད་བཏང་འོང་དུས་སྒང་ལ་དཀའ་ལས་ཁག་ས་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་དེ་ནི་ཡང་བསྐྱར་སྔར་སོང་བཞག་མཁན་གྱི་རིག་པའི་གཞུང་ལུགས་དེ་ཚོ་དང་ག་འདྲ་ག་འདྲ་ཡོད་མ་དེ་དཔྱད་པ་བྱེད་དགོས་ཡ་རེད་འདུག་བ། དེ་འདྲ་ཡིན་དུས་གང་ལ་གཅིག་བྱས། གཉིས་ནི་ད་ང་རང་ཚོ་ཤེས་པའི་སྐོར་དེ་རྣམ་གཞག་དེ་ང་རང་ཚོ་གི་ངོས་ནས་ཡང་དག་པ་ཅིག་སྒྲུབ་པ་དང་ཡང་དག་པ་ཅིག་ངེས་པ་རྙེད་པ་ཅིག་མ་བྱུང་བ་ཡིན་ན། ད་དེ་ནི་ང་རང་ཚོ་གི་དེ་ནི་སངས་རྒྱས་བསྟན་པ་དེ་རྦད་དེ་རྩ་བརླག་དེ་འཇིག་འགྲོ་གི་ཡོད་ད། ཤེས་པའི་རྣམ་གཞག་ལ་ཐུག་བསྡད་ཡོད་རེད་ད། ཤེས་པ་དེ་ང་ཚོ་གཞུང་ནས་བཤད་པ་ནང་བཞིན་གྱི། དེ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བ་སྒྲུབ་ཐུབ་དགོས་ཀྱི་ཡོད་རེད། ཤེས་པའི་གི་རྒྱུད་ལ་ཐོག་མཐའ་གཉིས་ཀ་ལ་མཐའ་མེད་པ་ཅིག་སྒྲུབ་ཐུབ་དགོས་ཡོད་རེད། ཤེས་པའི་གི་ཐོག་མཐའ་གཉིས་ཀ་གི་རྒྱུད་ལ་ཐོག་མཐའ་མེད་པ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ད་བསྐལ་པ་གྲངས་མེད་གསུམ་དུ་འཁོར་བ་ཐོག་མ་མེད་པ་ཟེར་སྐད་ཆ་དེ་མེད་པ་ཆགས་འདྲ། དེ་ང་ཚོ་གི་ཚེ་རབས་གཏན་གྱི་འདུན་མ་སྒྲུབ་ཡ་གི་ཐར་པ་དང་ཐམས་ཅད་གོ་འཕང་ཟེར་དེ་རིགས་པས་སྒྲུབ་མ་ཐུབ་ཆགས་འགྲོ་གི་འདུག་བ། བྱས་ཙང་དེ་ཕྱོགས་སྔ་ག་ཚོད་ཟེར་གྱི་ཁོ། ཤེས་པ་ཁོ་རང་གློ་བུར་ཐོ་ཅོ་གི་གསར་དུ་སྐྱེ་བ་ཡིན་ཟེར་མཁན་གྱི་ག་ཚོད་ག་ཚོད་ལབ་ན་ཡང་ཁོ་རང་བཤད་བསྡད་མཁན་གྱི་ཆོས་ཅན་ག་རེ་ཡིན་ན་དེ་ཕར་ང་ཚོ་གི་རྩིས་བྱེད་དགོས་ཡ་དང་། ཆོས་ཅན་དེ་ང་ཚོ་ཁོ་མི་ཚོ་ཚན་རིག་པ་ཡིན་ན་གང་ཟག་དང་པོ་གཉིས་པ་གསུམ་པ་ལ་གྲུབ། གྲུབ་དོན་ཟེར་མཁན་དེ་དེ་ལས་སླ་པོ་དེ་འདྲ་མ་རེད། དེ་འདྲ་ཡིན་དུས་དེ་ང་ཚོ་ཁས་ལེན་དགོས་ཡ་མ་རེད་ཟེར་ནས་མགོ་བོ་འཕྲེད་དུ་གཡུག་ཡ་རྩ་བ་ཉིད་མ་རེད་དྲན་དགོས་ཡོད། ད་དེ་ངས་ཆོས་ཅན་དེ་ཁོ་ག་རེ་ཡིན་ན་དེ་སྒང་ནས་ད་དུང་དཔྱད་པ་བྱེད་ཡ་དང་། ཨ་ནི་ག་རེ་ཡོད་མེད་ད་ལྟའི་རིགས་པས་དཔྱད་ཡ་གི། ཁོས་གི་ཆོས་ཅན་དེ་བཟུང་ནས་དེ་ག་ལ་བ་དཔྱད་དགོས་འདུག་དྲན་དགོས་རེད། མ་གཏོགས་ཁོས་ཆོས་ཅན་ཁས་མི་ལེན་གི་མིན་ཟེར་ན་ཨ་མི་ཚོ་གད་མོ་ཤོར་གི་རེད། མངོན་སུམ་གྲུབ་ཚར་མཁན་ཡིན་ཟེར་གི་རེད། འོ་དེ་འདྲ་ལ་སོགས་པ་རེད་དེ། ད་སྤྱིར་བཏང་ནི་ང་ཚོ་ཤེས་པ་གཏན་ལ་འབེབས་དགོས་ཡ་གི། གལ་ཆེན་པོ་ཡིན་པའི་རང་བཞིན་དེ་ང་ཚོ་ནང་པ་སངས་རྒྱས་པ་ཙམ་དུ་མ་ཚད་པ། ཆོས་ཁས་མི་ལེན་མཁན་གི། བདེ་བ་འདོད་དེ་ནི་སྡུག་བསྔལ་མི་འདོད་ཀྱི་སྐྱེ་འགྲོ་གི་ཡིན་ཕྱིན་ཆད་ལ། ཤེས་པའི་རྣམ་གཞག་ལ་བློ་སྦྱོང་བྱེད་དགོས་ཡ་དང་ཤེས་པ་གི་སྟེང་ནས་ནང་སེམས་ཀྱི་སྟེང་ནས་བདེ་སྐྱིད་སྒྲུབ་དགོས་ཡ་དེ་དོན་དངོས་པོའི་གནས་ཚུལ་ཐུག་པ་ཡིན་ཙང་། ང་ཚོ་ནང་པ་སངས་རྒྱས་ཕར་བཞག་ནས། སྐྱེ་བ་ཕྱི་མ་ཁས་མི་ལེན་མཁན་གྱི་ཚེ་འདི་ན་རང་གི་བདེ་སྐྱིད་སྒྲུབ་མཁན་ཅིག་ཡིན་ན་ཡང་། ཤེས་པའི་རྣམ་གཞག་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། ག་རེ་ཟེར་ན་ང་རང་ཚོ་སྤྱིར་བཏང་ཉོན་མོངས་ལྷན་སྐྱེས་དེ་འདྲ་ཡོད་རེད་ད་གང་ལྟར། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་སྲོག་ཆགས་ཀྱི་ཡིན་ཕྱིན་ཆད་ལ་ཁོ་ཆོས་ཉིད་ཀྱི་རིགས་པ་གིས་གྲུབ་བསྡད་ཡོད་རེད་བ། འོ། ད་རེད་དེ་བདེ་སྐྱིད་ཟེར་མཁན་དེ། ང་རང་ཚོ་ད་ནང་པ་སངས་རྒྱས་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2000་སྔོན་ནས་ཕར་བདེ་སྐྱིད་ཐམས་ཅད་སེམས་ཀྱིས་སྒྲུབ་དགོས་པ་དེ། སེམས་འདུལ་བ་ནི་ལེགས་པ་སྟེ་སེམས་འདུལ་བ་ནི་བདེ་བ་དང་། འོ་ཡ། སེམས་འདུལ་བ་དེ་སངས་རྒྱས་བསྟན་པ་ཡིན་ཟེར་ནས། སྡིག་པ་ཅི་ཡང་མི་བགྱིད་དགེ་བ་ཕུན་སུམ་ཚོགས་པའི་རང་གི་སེམས་ནི་ཡོངས་སུ་འདུལ་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་འདྲ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་ལས། གང་ལ་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་བྱས་ན་འཁྱམས་ཟེར་ནས། མང་དུ་བཤད་པ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་དུ་དང་། བྱིས་པ་རང་གི་དོན་དུ་འདི་ཉིད་ཐེག་པ་མཛད་ཟེར་འདྲ། བདག་བདེ་གཞན་གྱི་སྡུག་བསྔལ་དང་ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྱུར་ཞིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས། མདོར་ན་སེམས་འདུལ་བ་ལ་བརྟེན་ནས་བདེ་སྐྱིད་ཡོང་དགོས་པ་གི་རིགས་པའི་རྣམ་གྲངས་མཐའ་ཡས་པས་གཏན་ལ་དེ་ག་ཟེར་གྱི་འབད་བཞག་ང་རང་ཚོ་དེ་ག་ཟེར་གྱི་བློ་སྦྱོང་བྱེད་དགོས་ཡོད་རེད། རེད་དེ་ང་ཚོ་ལ་ཉོན་མོངས་ལྷན་སྐྱེས་སྡུག་ཤོས་གཅིག་ག་རེ་ཡོད་རེད་ཟེར་ན། བདེ་སྐྱིད་ཟེར་མཁན་དེ་ཕྱི་ལོགས་ཕྱི་དངོས་པོ་དང་ཕྱིའི་མཐུན་རྐྱེན་འདྲ་ཅིག་ཕུན་སུམ་ཚོགས་ན་བདེ་སྐྱིད་ཡོང་བསྡད་པ་ཅིག་ང་ཚོ་བློ་སྦྱོང་བྱེད་མཁན་དང་རིགས་པ་སྨྲ་བ་ཚོ་ལ་བློ་ལྷན་སྐྱེས་དེ་ངང་ངམ་ཤུགས་ཤུགས་ཡོད་རེད་དེ། ཁྱོད་རང་ནང་རྟགས་གསལ་ག་རེ་བཏང་ག་རེ་ལབ་བསྡད་མ་མ་བསྡད་ན་ཏོག་ཙམ་བསམ་བློ་སྙན་པོ་མ་བསྡད་པ་ཡིན་ན། བདེ་སྐྱིད་ཀྱི་རྐྱེན་དེ་ཕྱི་དཔལ་འབྱོར་ཕུན་སུམ་ཚོགས་པ་ཞིག་བྱུང་བ་ན་བདེ་སྐྱིད་གྱ་ནོམ་པ་ཅིག་ཐོབ་ཡག་གི་བློ་ལྷན་སྐྱེས་ཅིག་གི་ངང་ངམ་ཤུགས་ཤུགས་ལ་སླེབས་བསྡད་པ་རེད་བ། བྱས་ཙང་མ་གཏོགས་དེ་ཕ་གིའི་གཞུང་ལུགས་ནས་བཤད་བཞག་མཁན་གྱི་བདེ་སྐྱིད་དེ་སེམས་ནང་འཚོལ་དགོས་ཡ་དང་བྱམས་སྙིང་རྗེ་ལ་ཐུག་བསྡད་པ་དེ་ཧ་གོ་ནས་གཙོ་གལ་དེ་ནི་བདེ་སྐྱིད་སྒྲུབ་མཁན་དཀོན་པོ་ནང་དཀོན་པོ་ཆགས་འགྲོ་དགོས་རེད་བ། ད་དེ་ང་རང་ཚོ་ལྷན་སྐྱེས་ཀྱི་བློ་ཉོན་མོངས་འདི་འདྲ་ཅིག་ཡོད་པ་ཡིན་ཙང་ད། དེ་ལས་གཉེན་པོ་ང་ཚོ་གི་ད་ལྟ་བར་བློ་སྦྱོང་བྱས་པ་འདི་དང་རིགས་པས་སྒྲུབ་ཡ་དང་གལ་ཆེ་བ་ཡིན་པ་མ་ཚད། ད་དེ་རིང་ཁ་སང་ཆོས་ཁས་མི་ལེན་མཁན་གྱི། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་གི་སེམས་ཀྱི་སྟེང་དུ་གལ་ཆེན་པོ་རང་བཞིན་གྱིས་ཆགས་བསྡད་ཡོད་རེད། དུས་རབས་ཁོ་རང་ནང་ལ། ག་རེ་རེད་ཟེར་ན་ང་ཚོ་སེམས་ལྷན་སྐྱེས་ལ་དེ་འདྲའི་གི་བདེ་བ་འཚོལ་སྟངས་ནོར་འཁྲུལ་དེ་འདྲ་ཅིག་ཡོད་པའི་སྒང་ལ་ཡ། ད་དེང་གི་ཀུན་བཏགས་ཟེར་ན་མི་འདུག་ད་རིགས་པ་ཡང་དག་མ་ཡིན་མཁན་མང་པོ་ཅིག་གནོད་པ་བརྒྱབ་ནས། འགྲོ་བ་མི་གཅིག་གི་བདེ་སྐྱིད་འཚོལ་སྟངས་དེ་ནང་སེམས་ལ་ཇུས་གཏོགས་མ་བྱས་པ་བྱས། ཨ་ཚོ་ཁོ་ཚོ་དེ་ཁག་མེད་པ་བྱས། ང་ཚོ་གི་ཡ་དེ་ཤེས་མཁན་ཤེས་མཁན་ལ་ཕྱི་ལ་འཚོལ་དགོས་རེད་བ། ད་ཁོ་ཚོ་ཁག་མི་འདུག་བ། དེ་འདྲའི་རིགས་པའི་བརྟག་ན་རྗེས་ལ་བལྟས་ནས་ཨ་ནི་ལྷན་སྐྱེས་མགོ་ལ་གནོད་པ་བརྒྱབ་བཞག་དགོས་རེད། དེ་བྱས་ནས་ལོ་སྟོང་ཕྲག་མང་པོ་ད་འཇིག་རྟེན་ཁམས་ཆགས་ནས་བཟུང་སྟེ་ད་ལྟ་གི་བར་དུ་བདེ་སྐྱིད་འཚོལ་ཡག་གི་དོན་དག་ལ་རྐྱེན་ཕྱི་ལོགས་ཕར་བཙལ་ནས་དཔལ་འབྱོར་ཡར་རྒྱས་བཏང་ཡ་རེད། རང་ཕན་གཞན་སྦྱང་། རང་ཁེ་གཞན་ཕམ་བྱེད་ཡ་རེད། མདོར་ན་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་འདི་ལྟར་རེད་ཁོ། བདེ་བ་འདོད་ཅིང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ཏེ། གསུང་རྗེན་པ་དེ་ཧ་ཅང་གི་དཔེ་གལ་ཆེན་པོ་དང་ཚ་བོ་ཞེ་དྲག་རེད། དེ་ནང་བཞིན་གྱི་དེ་ནི་ད་འགྲོ་བ་མིའི་སྤྱི་ཚོགས་དེ་དར་ནས་བཟུང་སྟེ་ཚན་རིག་ཡར་རྒྱས་འགྲོ་ནས་བཟུང་སྟེ་བདེ་སྐྱིད་ཕྱི་ལོགས་ཡོད་ཆ་ཤ་ཤ་བྱས་ནས། མིའི་རྣམ་དཔྱོད་ག་ཚོད་ཡོད་ཡོད་དེ་དེ་ལ་སྤུངས་ནས། མི་སྒེར་ཡིན་ན་ཚོགས་པ་ཡིན་ན་རྒྱལ་ཁབ་ཡིན་ན་འཛམ་གླིང་སྤྱི་ག་པ་ཡིན་ན་ད་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱས་ནས་ད་དུས་རབས་21སླེབས་དུས་དེང་དུས་ཀྱི་ཚན་རིག་གི་ལག་རྩལ་ཕུན་སུམ་ཚོགས་པ་ལ་བརྟེན་ནས་ཕྱི་དངོས་པོ་ཡར་རྒྱས་ཚད་མཐོན་པོ་གོ་འཕང་རེ་མ་སོང་ཐོབ་ཚར་རེད་ད། ཕྱི་དངོས་པོ་ཡར་རྒྱས་བཏང་ཐུབ་མཁན་གྱི་ཚན་རིག་མཁས་པ་འདི་ཚོ་ཡོད་ས་གི་ལུང་པ་ཡར་རྒྱས་ཀྱི་ཚང་མ་ལ། སྔས་མ་གི་རེ་བ་ཕྱིའི་རྐྱེན་གྱི་བདེ་སྐྱིད་ཡོང་ཡག་གི་ཚབ་ལ། ད་ནང་ལ་ཡང་དཀའ་ངལ་སེམས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་སྡུག་བསྔལ་སྣོན་མ་ལྟ་བུ་ཅིག་སླེབས་ཚར་རེད། སྣོན་པ་བརྒྱབ་ཚར་རེད། ལུས་ཚོད་ལ་བརྟེན་པའི་སྡུག་བསྔལ་མང་པོ་ཅིག་ཏུ་ཚན་རིག་པ་གིས་དེ་ཉིད་སེལ་གྱི་ཡོད་རེད། སྨན་བཏང་སྟངས་རེད། གཤག་བཅོས་བྱེད་ཡ་རེད། ཐོན་སྐྱེད་དངོས་པོ་ལ་བརྟེན་ནས་དབང་ཚོགས་ལ་བརྟེན་པའི་ཟེར་གྱི་རེད། དབང་ཤེས་ལ་བརྟེན་པའི་བདེ་བ་ཅིག་འགྲོ་གི་ཡོད་ཀྱི་རེད། དཀའ་ངལ་ཕྲན་བུ་ཅིག་སེལ་གྱི་ཡོད་རེད་དེ། ད་སེམས་ཀྱི་སྟེང་དུ་དཀའ་ངལ་དེ་ལྡབ་བརྒྱ་སྟོང་ཕྲག་མང་པོ་མང་པོ་བཟོ་ཚར་ད། དཔེར་ན་ཨ་རི་གི་དེ་འདྲ་གི་ཞིབ་འཇུག་པ་དེ་འདྲ་གི་སྙན་ཐོ་འདུག་བ། ཨ་མི་རི་ཀ་གི་མི་གི་བརྒྱ་ཆ་ལ་དཔག་ཡོང་དུས་70%ཐམ་པ་དེ་སེམས་ངལ་གྱི་ན་ཚ་ཡོད་རྒྱུ་རེད། སེམས་ངལ་ན་ཚ་ཟེར་ན་ད་སེམས་ཀྱི་ན་ཚ། དཔལ་འབྱོར་གྱི་ན་ཚ་རེད་ད། འུ་སུ་མི་འདུས་ནི། དེ་སེམས་ངལ་ན་ཚ་བཅོས་ཡག་གི་དོན་དག་ལ་སྨན་འགྲོ་སོང་བྱས་པ་ཡིན་ན་ཨ་མི་རི་ཀ་གི་དཔལ་འབྱོར་ཕལ་ཆེར་བརྒྱ་ཆ་ཕྱེད་ཀ་ཅིག་དེ་གང་འགྲོ་གི་ཡོད་རེད། ང་ཚོ་བོད་པའི་གི་སྤྱི་ཚོགས་སོགས་འདྲ་ཡར་རྒྱས་མ་ཕྱིན་མཁན་གྱི་ལུང་པ་ཅིག་ཡོད་རེད་བ། དེ་འདྲའི་ནང་གི་མི་ལ་ཞིབ་འཇུག་ཅིག་བྱས་ཡོང་དུས་བརྒྱ་ཆ་སེམས་ངལ་ན་ཚ་ཡོད་མཁན་15%མ་གཏོགས་མི་འདུག་གསུངས་ཡོད་རེད། ད་སྙན་ཐོ་དེ་ཡང་དག་པ་ཡིན་མིན་ཞིབ་འཇུག་ག་འདྲ་བྱེད་ཀྱི་ཡོད་མི་ཤེས་ཏེ་གང་ལྟར། ང་རང་གི་ཕར་ལྟ་ནས་བདེན་མདོག་ཁ་པོ་མཐོང་གི་འདུག་སེམས་ཀྱི་ན་ཚ་མང་ཤོས་ཅིག་ཕྱི་ཡི་དཔལ་འབྱོར་ཕུན་སུམ་ཚོགས་ཚར། སེམས་འདོད་རྔམ་དེ་ད་དུང་བསྡད། འདོད་ཆུང་ཆོག་ཤེས་ཀྱི་ཉམས་ལེན་དེ་མེད། འགྲན་སེམས་ཕྲག་དོག་དེ་གོང་དུ་འཕེལ། དེ་ནི་སེམས་འུ་སུ་མི་འདུས་མཁན་གྱི་ན་ཚ་དེ་ད་ང་རང་ཚོ་ཕར་མཐོང་ཆོས་སུ་གྲུབ་བསྡད་མཁན་ཅིག་རེད་འདུག་ཨ། དཔེར་ན་སྤྲང་པོ་དེ་ཚོ་ལུས་ཚོར་གྱི་སྡུག་བསྔལ་ཡོད་རེད། དཀའ་ངལ་ཡོད་རེད་དེ་སྣང་བ་སྐྱིད་པོ་འདུག་ཨ་ཁོ། རྒྱུ་ཆེན་པོ་ཡོད་མཁན་གྱི་ནི། དཔལ་འབྱོར་ཆེན་པོ་ཡིན་མཁན་གོ་གནས་ལ་རེག་བསྡད་མཁན་རྒྱུ་ལ་རེག་བསྡད་མཁན་མི་འདི་ཚོ་དབུགས་རིང་ཤག་ཤག་བཏང་ནས་བསྡད་བསྡད་མཁན་ཤ་སྟག་རེད་འདུག་ཨ་ཁོ། སྐྱིད་པོ་ཟེར་མཁན་མི་འདུག་ཁོ་ཚོ། བྱས་ཙང་ད་དེ་སྙན་ཐོ་དེ་ངས་ཚད་འཛིན་འདྲ་ཡང་དག་པ་བྱེད་དགོས་ཡོད། དེ་འདྲ་ཡིན་དུས་སྒང་ལས། ད་དེ་རིང་ཁ་སང་བྱས་ཙང་ད་དུས་ཀྱི་ཁུག་པ་འདྲ་ཅིག་ནས་ག་རེ་སླེབས་རེད་ཟེར་ན་ནང་གི་སེམས་ལ་བརྟག་དཔྱད་བྱེད་ཡག་གི་འགོ་ཚུགས་འགྲོ་རེད། ག་རེ་ཟེར་ན་ཕྱིའི་དཔལ་འབྱོར་ཕུན་སུམ་ཚོགས་ནས་བདེ་བ་ཕུན་སུམ་ཚོགས་པ་ཅིག་མ་སྤྲད་ཡག་དེ་ར་འཕྲོད་ཚར་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས། སྲིད་པའི་ཕུན་ཚོགས་གང་ག་ལས་ཁྱབ་པ་འདུ་བྱེད་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་ནས་གསུངས་བཞག་མཁན་དེ། ད་དེ་རིང་ཁ་སང་འགྲིག་སྟངས་འདྲ་མ་སོང་ན་མང་པོ་ཕོག་ཡོང་དགོས་རེད་བ། ར་འཕྲོད་ཡོང་དགོས་རེད། ཏན་ཏན་རེད་ཤག་དེ་སྡོམ་ཚིག་ཞིབ་ཅིག་བརྒྱབ་ཤག་ཕྱི་ཡི་ཨེ་ནི་དཔལ་འབྱོར་ཡར་རྒྱས་བཏང་བ་ལས་ང་ཚོ་བདེ་སྐྱིད་གྱ་ནོམ་པ་ཅིག་ཐོབ་ཡ་མི་འདུག་གཏན་འཁེལ་བ་རེད། དེ་ག་རེ་བྱེད་དགོས་རེད་ཟེར་ད་གཞི་ནས་བསམ་བློ་ནང་ནས་རེད་ཤག་སེམས་ངལ་གྱི་ན་ཚ་བཅོས་ཡ་དང་བསམ་བློ་རེད་ཤག་ཟེར་དུས་ད། སེམས་ལ་ཡ་བརྟག་དཔྱད་བྱེད་ཡ་གི་དུས་ཀྱི་ཁུག་པ་ནི་སླེབས་སྟངས་འདྲ་དེ་ག་རེ་ཟེར་ན་ཁོ་ཡུལ་འདྲ་ཅིག་ཐུག་ནས་ད་ར་འདྲ་ཅིག་འཕྲོད་པ་རེད། ང་ཚོ་སྔས་མ་དཔལ་འབྱོར་མེད་པའི་སྐབས་ལ་ད་དཔལ་འབྱོར་ཡོད་ན་ད་བདེ་སྐྱིད་ཐོབ་གི་རེད་བསམ་བསམ་གྱི་མ་གཏོགས་དཔལ་འབྱོར་ནི་ཐོབ་ཀྱི་མ་རེད། ད་དེ་རེ་བ་དེ་འདྲ་ཅན་གཏོང་སེ་ཅིག་ལྷག་འགྲོ་རེད་བ། ཁོ་རང་ཚོ་ད་ལག་པ་ནང་ལ་སོན་ཚར་ཚང་མ་དཔལ་འབྱོར་གོ་འཕང་དེ་ཐོབ་ཚར་རེད། ད་ལྟ་སྡུག་བསྔལ་ཤུགས་ཆེ་པོ་མྱོང་། ཨ་ནི་འདི་སྒོམ་རྒྱབ་དུས་ངས་སེམས་ལ་བསྒྱུར་བཅོས་བཏང་ནས་ངའི་རིགས་ཚོགས་ལ་བདེ་སྐྱིད་ཀྱི་ཚོར་ཡོང་དུས་སྒང་གཞི་ནས་ཅིག་བརྟག་དཔྱད་བྱེད་ཡག་གི་འགོ་ཅིག་ཚུགས་ཡོང་དགོས་རེད་བ། གཉིས་ནས་ད་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་ཡིད་བཞིན་ནོར་བུ་གིས་འཛམ་བུ་གླིང་ས་ཕྱོགས་ག་པ་ལ་ཞལ་གྱི་པད་མོ་འཁོད་ས་ལ་ཡ། བདེ་སྐྱིད་ཟེར་མཁན་དེ་སེམས་ནང་ནས་སྒྲུབ་དགོས་ཡ། འཛམ་གླིང་གི་རྙོག་དྲ་དང་དེ་ཅིག་ཞི་མོལ་གྱི་ཐོག་ནས་སེལ་དགོས་ཡ། དྲག་པོའི་ཐོག་ནས་ནི་ཞི་བདེ་ཡོང་ཡ་མེད་པ་དེ་འདྲའི་བཀའ་སློབ་དཔེ་རབ་དང་རིམ་པ་འཛམ་གླིང་ཡུལ་གྲུ་ཀུན་ལ་ཕར་གྲགས་བསྡད་ཡ་དེ་འདྲ་མང་པོ་གསུངས་པ་ཡིན་ཙང་། རྐྱེན་གཅིག་དེ་རེད། རྐྱེན་གཉིས་པ་དེ་བྱས་ཙང་ད་ཁོ་རང་ཚོ་འུ་ཐུག་ཐབས་ཟད་འདྲ་གི་སྒོ་ནས་ནང་གི་སེམས་ཀྱི་ཡ་གཅིག་བརྟག་དཔྱད་བྱེད་ཡ་གི་སྐས་མཚམས་ཅིག་དང་། དེ་ཡར་རྒྱས་གཏང་དགོས་ཡ་དང་དེ་འདུལ་དགོས་ཡ་ཅིག་དང་ནང་པའི་གི་བསླབ་བྱ་ནས་བཤད་བཞག་མཁན་གི། ད་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གསུངས་ལ་སོགས་པ་ད་དེ་འདྲ་མང་པོ་ཡོད་ར། དེ་ཚོ་ད་དཔེ་སྐོང་དེ་ངས་ཆོས་དང་བཀྲིས་པའི་ལས་གང་ཟག་ལ་ཟས་ལྟ་བུ་ཅིག་ཆགས་ཡོད་རེད་ཟེར་ནས། འོ་དེ་འདྲ་ཅིག་ཆགས་ཡོད་རེད། ད་གལ་ཆེན་པོ་ཡིན་སྟངས་འདྲ་དེ། རེད་དེ་ཁོ་རང་ཚོ་གི་ཞིབ་འཇུག་བྱེད་སྟངས་མང་ཆེ་བ་ཅིག་ད་ཀླད་རྩ་དང་དབང་རྩ་དང་དེ་འདྲའི་རྫས་བདག་གློག་བདག་གི་སྒོ་ནས་ཤེས་པའི་རྣམ་གཞག་བྱེད་བསྡད་པ་ཅིག་མང་ཆེ་ཤོས་མ་གཏོགས་པ་ནང་པའི་རིག་གཞུང་ནས་བཤད་བཞག་མཁན་ནང་བཞིན་གྱི་གཟུགས་ཅན་ལས་འདས་པའི་མཐོ་རིས་དང་མེད་པ་སེམས་ཟེར་དེ་ད་ཆེ་ཆུང་མང་པོ་བརྗོད་ར་ད་ང་ཚོ། ད་དེ་སེམས་ཀྱི་འགྲོ་སྟངས་དེ་ཚོ་ཉོན་མོངས་ཀྱི་རིགས་ག་རེ་ག་འདྲ་ཡིན་མིན། བློ་ཡང་དག་པ་ཡིན་མིན་ག་རེ་ག་རེ་ཡིན་མིན། དེ་ཚོ་དངོས་པོ་གནས་སྟངས་དང་མཐུན་པ་ག་རེ་ག་རེ་ཡིན་མིན། དངོས་པོ་གནས་སྟངས་དང་ལོག་པ་ག་འདྲ་ག་འདྲ་ཡིན་མིན། ད་དེ་ཚོ་ཞིབ་འཇུག་བྱེད་དགོས་མ་རེད། ཡིན་གཅིག་མིན་ནི་ཁོ་ཚོ་གི་ད་ལྟ་ཡང་ཤེས་པ་དེ་ཡ་དེ་འུ་སུ་མི་འདུས་ངེས་ཀྱི་ཤེས་པ་དེ་ཀླད་པ་དང་རྫས་འདྲ་ཅིག་མགོ་ལ་ཁ་ཕྱོགས་ནས་ཡང་བསྐྱར་ཕར་ཁ་ལོག་ནས་བརྟག་དཔྱད་བྱེད་བཞིན་པ་རེད་བ། ཙི་ཙི་གི་ཀླད་པ་བཤའ་གི་ཡོད་རེད། ཁྱི་མགོ་བརྗེ་པོ་ལོག་གི་ཡོད་རེད། དབང་རྩ་འདྲ་མི་འདྲ་ལྗིད་པོ་ལོག་གི་ཡོད་རེད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ནས་སེམས་གསོ་བཅོས་བཏང་ཡག་གི་ཚབ་ལ་ཕ་གི་ལ་གཟུགས་པོ་ཆ་ཤས་ལ་དེ་སྔོག་བཤེར་བྱས་ཏེ་བྱེད་བཞིན་པ་འདྲ་ཅིག་རེད། ད་ཁ་ཤས་ཁ་ཤས་ནི་གྲུབ་དོན་དངོས་གནས་ཡིན་འགྲོ། ཁ་ཤས་ཁ་ཤས་ནི་ཧབ་ཡིན་འགྲོ། ད་དཔེར་ན་དབྱིན་ཇི་གི་ད་ལྟ་ཚན་རིག་སྐད་གྲགས་ཆེན་པོ་ཅིག་ནི་ད་ལྟ་སྒྲིག་སྐྱོན་བརྒྱབ་ནས་སྐད་ཆ་བཤད་མ་ཐུབ་མཁན་ཁ་ཤས་ཡང་དེ་དེང་སྐབས་གློག་དང་རྫས་ཀྱིས་བཏབ་ནས་ཁོ་རང་གི་ཅིག་བསམ་བློ་ནང་ག་རེ་དྲན་བསྡད་པ་གང་ག་མ་སློབ་སྟོན་སློབ་ཁྲིད་བྱེད་ཐུབ་ཀྱི་ཡོད་རེད་ཟེར་ནས་དེ་འདྲས་ལབ་སྡོད་ཀྱི་ཡོད་རེད། ནང་གི་ཤེས་པའི་གི་རྣམ་གཞག་ག་རེ་ག་རེ་དྲན་སྡོད་ཀྱི་ཡིན་ན་ཁོ་རང་འཕྲུལ་ཆས་ཀྱི་བརྒྱུད་ནས་དེ་སྒང་ལ་འགག་ནས་ཁོ་གི་སྐད་ཆ་བཤད་མ་ཐུབ་ན་ཡང་ཁོ་རང་ཚོ་ཚན་རིག་གི་ཕ་གི་བརྟག་དཔྱད་བྱས་ནས་མར་སློབ་ཁྲིད་བྱས་ནས་ད་ལྟ་མར་སྐད་གྲགས་བརྒྱབ་ནས་འགྲོ་བཞིན་པ་དེ་འདྲ་རེད། ཨ་ནི་དབང་རྩ་དེ་འདྲའི་གི་སྒོ་ནས་ཡིན་ན་གཅིག་གཟུགས་ཅན་དངོས་པོ་སྒོ་ནས་འགྲེལ་བཤད་ཆ་ཚང་རྒྱག་ན། ད་ང་རང་ཚོ་གི་ད་ཤེས་པའི་རྣམ་གཞག་དེ་ག་རེ་ག་རེ་ཆགས་འགྲོ་གི་འདུག་འོ་ད་དེ་ཡང་ཕྱོགས་སྔ་སྨྲ་བ་དེ་ཚོ་གི་གྲུབ་དོན་དེ་ང་ཚོ་ཁས་ལེན་གིན་ལེན་གིན་བྱས་ནས་ད་དུང་དེ་སྒང་ནས་ང་ཚོ་དེ་མི་འགལ་བ། ག་རེ་ག་རེ་ཟེར་འགྲོ་ཡ་འདུག་ཟེར་ནས། འོ་དེ་ཚོ་གལ་ཆེན་པོ་རེད་དྲན་དགོས་འདུག་དེ་ནས་གལ་ཆེ་ཤོས་གཅིག་ལ་ང་ཚོ་གི་ད་ག་རེ་ཟེར་དགོས་རེད། དེ་རེད། ད་ང་ཚོ་ག་རེ་ཟེར་གི་རེད། ངས་ད་ལྟ་མ་ས་བཅད་ཁ་ཤས་ཤིག་ཡོད། ང་ཚོ་གི་ཤེས་པའི་གི་ངོ་བོ་དེ་ཁོ་པེ་གེ། ཡ། ད་དེ་བེད་སྤྱོད་ཀློག་ནས་འགྲེལ་བཤད་ད་དེ་མཐོང་ཚུལ་དེ་རེད། ད་ས་བཅད་དེ་ཡིན། དེ་ནས་ད་དེ་ཡིན་ཙང་ངས་ཁ་སང་རྒན་གྱི་དེ་ནས་མ་གནང་ཡག་གི་ས་བཅད་མང་པོ་ཞིག་འདུག་ངས་ཤེས་པའི་གི་སྤྱི་སྡོམ་ཙམ་གྱི་མ། དེ་ནས་མ་བྲིས་བཞག་ཡོད། ཨ་ནི་ས་བཅད་བྱས་པ་ཡིན་ན་ངས་འདི་འདྲ་ཅིག་མགོ་ནས་བྲིས་པའི་ཁུལ་རེད། ས་བཅད་དང་པོ་དེ་ཤེས་པའི་ངོ་བོ་གཟུགས་ཅན་ལས་འདས་པའི་མྱོང་བ་གསལ་རིག་ཡིན་པ་དང་གཅིག་འགྲོ་དགོས་རེད་བ་ད། ཤེས་པ་ཟེར་ཡ་དེ་གཟུགས་ཅན་ལས་འདས་པ་གཟུགས་ཅན་མ་ཡིན་ངེས་ཀྱི་བཞག་དགོས་རེད་བ། མ་ད་ཚན་རིག་པ་ཚོ་གི་ཨམ་རྩ་དང་དེ་འདྲའི་གི་ཀླད་རྩ་ཨམ་རྩ་མགོ་ལ་འཛུགས་བཙུགས་ཐུབ་རེད་བ། འོ་དེ་ཡིན་ན་ང་རང་ཚོ་གི་ད་ལྟ་ནི་རིག་པའི་ག་རེ་ག་རེ་གནོད་བྱེད་འདུག་ཁོ་རང་ཚོ་དེ་ནི་ཤེས་པ་དེ་གཟུགས་ཅན་རེད་བསམ་པའི་འཁྲུལ་གཞི་ག་རེ་བྱས་ནས་ཡོང་གི་ཡོད་རེད། དབང་རྩ་དང་དེ་འདྲ་མང་པོ་ཅིག་ལ་བརྟག་དཔྱད་བྱས་ནས་ཁོ་ཚོ་གི་གྲུབ་དོན་ཅིག་སྟོན་ཐུབ་ཀྱི་ཡོད་རེད་བ། དྲན་པ་སྐྱེ་ས་གི་ཀླད་པ་འདི་འདུག་མ་འོངས་པ་དྲན་ས་འདི་འདུག་འདས་པ་དྲན་ས་འདི་འདུག་འདི་བཀོག་བཞག་ན་མ་འོངས་པ་དྲན་གི་མི་འདུག་འདི་བཀོག་བཞག་ན་འདས་པ་དྲན་གི་མི་འདུག་ཟེར་ཏེ་ལབ་ཐུབ་ཀྱི་ཡོད་རེད། ཙི་ཙི་སོགས་འདྲ་ཆ་བཞག་ནས་ཀླད་པ་བརྗེ་པོ་ལོག་ནས་སྔས་མ་དེ་ཚུགས་པོ་ཡིན་མཁན་གྱི་ཙི་ཙི་དེ་གི་ཀླད་པ་དེ་ཕར་བླུགས། ཙི་ཙི་གཅིག་གི་ཀླད་པ་དེ་ཁོང་ཁྲོ་ཚ་པོ་ཡིན་མཁན་གྱི་བླུགས་དུས་སྒང་ལ་བརྗེ་པོ་ལོག་ཚར་རེས་གཤིས་ཀ་དེ་བརྗེ་པོ་ལོག་འགྲོ་གི་རེད། ད་དེ་ཚོ་ཁོ་ཚོ་མངོན་སུམ་གྱིས་གྲུབ་ཚར་དུས་ང་ཚོ་གི་དེ་རྟགས་མ་གྲུབ་ཁྱབ་པ་མ་བྱུང་ཟེར། ཁྱབ་རྟགས་གཉིས་ཀ་མ་གྲུབ་ཟེར་མཉམ་དུ་ལབ་བཞག་ན་ག་འདྲ་ཡིན་ན་ང་རང་ཚོ་དེ་ལ་ཞིབ་འཇུག་བྱེད་རྒྱུ་ཡོད་རེད། དེ་ལ་ཡང་ང་ཚོ་གིས་ལན་རྒྱག་ཡ་ཡོད་རེད་བསམ་གི་བསམ་བཏང་ཡོད་རེད་མ་གཏོགས་དེ་ནས་བཟུང་སྟེ་ང་ཚོ་གི་སྣང་ཤ་བརླག་འགྲོ་ཡ་གང་ཡང་མ་རེད་དྲན་གི་འདུག་གཅིག་རེད། ད་དེ་ཡིན་ཙང་ཤེས་པ་གཟུགས་ཅན་ལས་འདས་མ་འདས་སྐོར་ལ་མ་གྲུབ་པ་ཡིན་ན་ད་མི་ཚོ་གང་ག་གི་གཟུགས་ཅན་སྒོ་ནས་གཙོ་བོ་ཉམས་ཞིབ་བྱེད་དུ་དགོས་རེད་གཅིག་བྱས། གཉིས་པ་དེ་ཤེས་པའི་གི་རྒྱུན་ལ་ཐོག་མཐའ་གཉིས་ཀ་ལ་མཐར་མེད་པ་ཅིག་དགོས་ཀྱི་རེད་ཟེར་ད་ང་ཚོ། ཐོག་མ་ཡང་མཐའ་མེད་པ་ཅིག་དགོས་རེད་མ་གཏོགས་ཤེས་པ་གྲུབ་ཚང་གི་ས་ཆ་ཅིག་སླེབས་འོང་ན། ཤེས་པ་དེ་གསར་པ་གྲུབ་ཡོང་དགོས་རེད། འཁོར་བ་ཐོག་མ་མེད་པ་ཟེར་དེ་རྣམ་གཞག་བརླག་རེད། མཐའ་མ་དེ་དེ་ཡང་ཐུག་པ་མེད་པ་ཅིག་དགོས་རེད་མ་གཏོགས། གྲངས་མེད་བསྐལ་པ་གསུམ་ལ་ཚོགས་བསགས་ནས་སངས་རྒྱས་སར་འགྲོ་དགོས་རེད། སངས་རྒྱས་ནས་ཤེས་པའི་དེ་ནི། གནས་དགོས་རེད་བ་ད། འོ་དེ་ཡིན་ཙང་ས་བཅད་གཉིས་པ་དེ་འདྲ་ཅིག་སྐོར་གལ་ཆེན་པོ་གཅིག་མཐོང་དགོས་རེད། དེ་ནས་ས་བཅད་གསུམ་པ་དེ་ཤེས་པའི་རང་བཞིན་འོད་གསལ་བ་དྲི་མ་གློ་བུར་བ་ཟེར་ཡ་ཅིག་ཡོད་རེད། ད་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་ཡིན་ན་ག་རེ་ཟེར་ན་ང་ཚོ་རྣམ་འགྲེལ་ནང་ལ་ཕྱོགས་སྔ་སྔ་ཚིག་ནས་བྱུང་ཚར་བ་རེད། ག་ས་ང་རང་ཚོ་ཤེས་པ་ཟེར་མཁན་དེ་གི་རང་བཞིན་དེ་ཉོན་མོངས་རེད་འདུག་ག་རེ་ཟེར་ན་འགྲོ་བ་སེམས་ཅན་ག་འདྲ་ཅིག་མ་སྐྱེས་ནས་བཟུང་སྟེ་ཉོན་མོངས་ཡོད་ཆོག་རྐྱང་རྐྱང་སྐྱེ་གི་འདུག་བ། ཆགས་སྒྲ་ཅིག་སྐྱེ་མ་ཆོག་ག་རེ་རེད། དེ་འདྲ་ཡིན་ཙང་སེམས་ཅན་ཁོར་ཡུག་ཆོས་ཅན་རེད་འདུག་བ། དེ་ལས་ཐར་ཡ་མི་འདུག་ཟེར་ནས་རྣམ་འགྲེལ་ཁོ་ལེའུ་གཉིས་པ་ནང་ལ་ཕྱོགས་སྔ་བཀོད་ཚར་བ་རེད། འོ་ད་དེ་སྐོར་ལ་ཡ་གཅིག་གི་ཞིབ་འཇུག་བྱེད་དགོས་ཡ་གཅིག་ཤེས་པ་རང་བཞིན་འོད་གསལ་བ་ཡིན་སྟངས་དེ། དྲི་མ་གློ་བུར་བ་ཡིན་སྟངས་དེ། ནམ་རྒྱུན་རྒྱུན་དུ་ད་རྣམ་པ་ཚོ་གི་ད་ཐུགས་ཞིབ་གནང་དགོས་ས། རྩལ་དུ་བཏོན་དགོས་ཡ་གཅིག་ཤེས་པའི་རང་བཞིན་འོད་གསལ་ཟེར་ཡ་དེ་ཡང་། དོན་དམ་གྱི་དབང་དུ་བྱས་ནས་ཤེས་པའི་རང་བཞིན་གསལ་སྟངས་དང་ཀུན་རྫོབ་ཀྱི་དབང་དུ་བྱས་ནས་ཤེས་པའི་རང་བཞིན་གསལ་སྟངས། དྲི་མ་གློ་བུར་བ་ཡིན་དུས་སྒང་ལ་ཉོན་མོངས་ཚང་མ་དུ་ཁོ། ཡུལ་དངོས་པོ་གནས་སྟངས་དང་མི་མཐུན་པའི་ཕྱིན་ཅི་ལོག་ཏུ་འཇུག་པའི་བློ་རྒྱབ་རྟེན་ཚད་མ་མེད་འཇོག་ཤ་སྟག་ཡིན་ཙང་ཁོ་གློ་བུར་བ་ཟེར་གི་ཡོད་རེད་མ་གཏོགས་པ། རེད་བ། མི་ཚོ་གི་རིག་པ་སྐྱེ་ཡོང་རེད། དང་པོ་སྐྱེ་དུས་ནི་སེམས་ཅན་ཐམས་ཅད་ཆགས་ཞེན་གྱི་རང་བཞིན་སྐྱེ་དགོས་ཡ་ག་རེ་རེད། ཆགས་སྒྲ་ཅི་ཡང་མི་བྱེད་ག་རེ་རེད། འོ་དེ་བཏང་བཞག་ཡོད་རེད་བ། ད་དེ་ང་ཚོ་གི་མ་རེད། དེ་མ་རེད་ཟེར། ད་དེ་ལན་ཅིག་རྒྱག་དགོས། དེ་ནི་གཅིག་བྱས། ད་དེ་ནི་ག་རེ་རེད་དགོས། དེ་ནི་མ་ཤེས་པའི་རང་དེ་བྱས། ད་ས་བཅད་བཞི་པ་དེ་ཉོན་མོངས་ཅན་གྱི་ཤེས་པ་རྣམས་དངོས་པོའི་གནས་ལུགས་དེ་ལས་གོལ་བ་ཡིན་པ་བྱས། ད་ང་ཚོ་དྲི་མ་གློ་བུར་བ་ཟེར་ཡ་གི་དེ་མ་མི་མཐུན་ནི། དྲི་མ་གློ་བུར་བ་ཉོན་མོངས་ཅན་གྱི་ཤེས་པ་དེ་ཚོ་དངོས་པོའི་གནས་སྟངས་དེ་མི་མཐུན་ངེས་ཡིན་པ་ཅིག་གྲུབ་དགོས་རེད་བ། མ་གཏོགས་མི་ཚོ་གི་དངོས་པོའི་གནས་སྟངས་དེ་མཐུན་དུ་ཡོད་རེད། དེང་སང་ཚན་རིག་པ་ཆ་བཞག་ན་འདོད་ཆགས་ཞེ་སྡང་དེ་ཚོ་ཚོར་གནས་མ་ལག་རེད། འགོག་སྲུང་མ་ལག་ཟེར། རྒྱུད་སྤེལ་མ་ལག་ཟེར་མཁན་དེ་འདྲའི་ནང་ལ་སྲོག་ཆགས་ལ་མེད་དུ་མི་རུང་བའི་ཆ་ཤས་ཆགས་བསྡད་ཡོད་རེད། དེ་ཁོ་རང་རང་བཞིན་རེད། དེ་མ་ཚང་ན་དེ་ནི་རྩ་མ་ཚང་གི་ཆགས་འདྲ་རེད་ཟེར་གི་རེད། འདོད་ཆགས་མེད་མཁན་ཅིག་ཡིན་ན་རྦད་དེ་ཁོ་རང་ནི་མེད་རྩ་མ་ཚང་གི་ཆགས་འདྲ་ཟེར་གི་རེད། དེ་ནི་གང་ཡང་དོན་དུ་མི་ཤེས་གཉེར་མི་ཤེས་ཀྱི་ཆགས་འགྲོ་གི་འདུག་ཟེར་གི་རེད། དེ་ང་ཚོ་དོན་གཉེར་གྱི་འདུན་པ་དང་ཆགས་པ་གཉིས་མཉམ་དུ་བསྲེས་ནས་སྐད་ཆ་རེད་བ། དེ་རྣམ་འགྲེལ་ནང་ལ་རྩོད་པ་ཡོང་ཚར་རེད། ཡིན་ན་ཡང་ད་ལྟ་ནན་ཏན་བྱས་ནས་འགྲོ་དགོས་ཡ་གཅིག་རེད་ཡང་། ཁོ་དངོས་པོ་གནས་ལུགས་དང་མི་མཐུན་པའི་བློ་ཡིན་པ་ཡིན་ཙང་། དངོས་པོ་གནས་ལུགས་ལ་དཔྱད་པ་བྱས་ཡོང་དུས། དངོས་པོ་གནས་ལུགས་དེ་ཧ་གོ་བ་ནས་བཟུང་སྟེ་ཁོ་ཕྱིན་ཅི་ལོག་གང་ག་འགག་འགྲོ་དགོས་པ་དེ་ང་ཚོ་དེ་རྣམ་འགྲེལ་ནང་ལ་དེ་ཡོད་རེད་བ་ད། འོ་ད་གཉེན་པོའི་གི་ད་ག་སོ་རེ་སྤང་བྱ་དེ་གཉེན་པོ་གི་སྐོར་ལ་སླེབས་ཡོང་གི་རེད་བ། དེ་གཅིག་བྱས། དེ་ནས། ཤེས་རབ་དེ་རྩོད་སོགས་གནས་ལུགས་དང་མཐུན་པའི་རྒྱབ་རྟེན་ཚད་མ་ཡོད་པ་གཅིག་སྒྲུབ་དགོས་འདུག་བ། མ་གཏོགས་གཅིག་པུ་གཅིག་རྐྱང་རེད། རྣམ་འགྲེལ་ནང་ལ་ཡ་དེ་སྤྱིར་བཏང་ནི་རྩོད་པ་ཡོང་ཚར་ཏེ་ང་ཚོ་དེ་ཁོ་རྒྱུན་ག་ས་རྒྱུན་ནས་རྒྱུན་གཏན་འདྲ་ཅིག་བྱས་ནས་བཞག་བཞག་པ་རེད་བ། ཨ་ནི་ཤེས་རབ་དེ་བརྩེ་བ་ལ་སོགས་པ་དེ་གོང་འཕེལ་དུ་བཏང་ནས་བསམ་གྱིས་ཟེར་དེ་སྐད་ཡོང་ཡ་ཡོད་མ་རེད། ཁོ་ཚད་ཆེན་གྱི་རང་བཞིན་རེད། ཏོག་ཙམ་གོང་ནས་ད་ག་རེ་མཆོང་རྒྱག་ནས་ཕར་འཕུར་ཡ་ནང་བཞིན་ཏོག་ཙམ་གོང་ཡ་འདུག་ཚེ་པའི་རང་བཞིན་ལས་འདས་ནས་སྐད་རླབས་ཆེན་པོ་སྐད་ཆགས་ཡ་མི་འདུག་བ། ཆུ་ཚ་པོ་ཆགས་ནས་མེ་འབར་འགྲོ་གི་མི་འདུག་ང་ཚོ་མཆོང་རྒྱག་ནས་ཡང་ཚད་ཅན་གྱི་རེད་འདུག་བ་ཟེར། འོ་དེ་འདྲས་བྱས་ནས་ཤེས་ཡོང་དུས་གང་ལྟར་ང་ཚོ་གི་ཤེས་རབ་བརྩེ་སོགས་དེ་ཚོ་དངོས་པོ་གནས་སྟངས་དང་མཐུན་པ་ཡིན་པ་ཡིན་ཙང་། དངོས་པོ་གནས་སྟངས་ལ་ག་ཚོད་ཚོད་ཅིག་དཔྱད་ག་ཚོད་ཚོད་ཅིག་དཔྱད་ན། གནས་ལུགས་དེ་གསལ་རུ་གསལ་རུ་འགྲོ་དུས་ཡུལ་ཅན་གྱི་བློ་དེ་ཁོ་ཡར་རྒྱས་འགྲོ་ཡ་ཡོད་པ་ཅིག་གསལ་པོ་བཟོ་དགོས་འདུག་བ། ད་ལྟའི་རྣམ་འགྲེལ་གྱི་ནང་ནས་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ལ་སོགས་པ་གི་ཡོང་གི་ཡོད་རེད། འོ་འདི་གཅིག་བྱས་རེད། དེ་ནི་ང་ཚོ་སྒོམ་གྱི་ཡན་ལག་དང་མ་འབྲེལ་བ་ཡང་ཡང་གོམས་ན་ཐ་མལ་དུ་འཕེལ་བའི་རྟེན་བརྟན་པ་ཟེར་གྱི་སེམས་ལ་རྟེན་བརྟན་པ་ཅིག་སྒྲུབ་དགོས་འདུག་བ། སེམས་ལ་རྟེན་བརྟན་པ་སྒྲུབ་ཡ་དེ་གལ་ཆེན་པོ་གཅིག་མཐོང་སོང་། དེ་ནས་སེམས་ཁམས་གསུམ་གྱི་བྱེད་པ་པོ་ཡིན་པ་ཟེར། ད་ང་ཚོ་ལས་རྒྱུ་འབྲས་སྐད་ཆ་བཤད་ཡོང་དུས་ཐ་མ་འདི་ལ་ད་སེམས་ཁམས་གསུམ་གྱི་བྱེད་པ་པོ་ཡིན་པ། ད་རྣམ་འགྲེལ་རེད། མཛོད་རེད། དབུ་མ་འཇུག་པ་རེད་ལ་སོགས་པ་ད་དེ་འདྲ་མང་པོ་གི་གསུང་གི་ཡོད་རེད་དེ། སེམས་འཇིག་རྟེན་གྱི་བྱེད་པ་པོ་ཡིན་པ་དེ་ད་སྒྲུབ་ཁག་ཤོས་དེ་གཅིག་རེད་བ། སྤྱིར་བཏང་ལས་ལས་ནས་སེམས་པ་འགག་པ་མཛད་ཟེར་དུས། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ། ཁོ་འཐད་སྒྲུབ་རིགས་པས་སྒྲུབ་རྒྱུ་མེད་པ་ཡིན་ཙང་། རེད་དེ་ད་དེ་བཞག་རྒྱུ་མི་འདུག་བ། དེ་ངེས་པར་དུ་མ་གྲུབ་ན་ང་ཚོ་གི་ཁམས་གསུམ་འགྲོ་བ་ཐམས་ཅད་སེམས་ནས་བྱུང་བ་དེ་ད་ཞིབ་ཀྱིས་གསུངས་འདུག་བ། དེ་སྒྲུབ་མ་ཐུབ་ན་འགྲིག་གི་ཡོད་མ་རེད། གཅིག་གཅིག་བྱས། ད་དེ་ནས་མཐའ་མ་འདྲ་དེ་ག་རེ་ཟེར་ན་ས་བཅད་བརྒྱད་པ་དེ་བདེ་སྡུག་ཐམས་ཅད་སེམས་དུས་མ་འདས་ལ་རྗེས་སུ་འགྲོ་ལྡོག་བྱེད་པ་ཟེར། འོ་དེ་དེ་ཡོད། འོ་དེ་ཡིན་དུས་གང་ལྟར་ང་ཚོ་དེ་ནང་ནས་ས་བཅད་གང་གང་དུ་ཀློག་ཏུ་མི་དགོས་པ་བྱས་ནས་ད། འོ་ད་དེ་ནི། ད་ང་ཚོ་ཤེས་པའི་གི་ཐོག་མཐའ་གཉིས་ཀ་ལ་ཐུག་མཐའ་མེད་པ་གི་རིགས་པའི་སྒྲུབ་སྟངས་དེ་ད་དེ་ཅིག་ཞུས་པ་ཡིན་ན་ཟིན། ད་ང་ཚོ་རྣམ་འགྲེལ་ནང་བྱས་པ་ཡིན་ན་ཅག་ཐོག་མ་སྔ་མ་སྒྲུབ་པའི་རིགས་པ་དེ་རིགས་འདྲ་སྔ་མ་མངོན་སུམ་དུ་མྱོང་བ་སྔ་མ་མངོན་སུམ་ཉེར་ལེན་སྔ་མ་མངོན་སུམ། ཨ་ནི་དེ་འདྲ་གི་ག་རེ་ཟེར་དགོས་རེད། ད་གོམས་པ་སྔ་མ་མངོན་སུམ་མང་པོ་གི་ཐོག་ནས་སྒྲུབ་ཀྱི་ཡོད་རེད་དེ། གཙོ་ཆེ་ཤོས་རིགས་འདྲ་སྔ་མ་མངོན་སུམ། ཉེར་ལེན་སྔ་མ་མངོན་སུམ་ནི་ད་གཅིག་པ་འདྲ་ཅིག་རེད་ཁོ་གཉིས། སྒྲུབ་ཀྱི་ཡོད་རེད་དེ། མི་ཚོ་དེ་ཁྱབ་པ་མི་འདུག་ཟེར་ནས་ལབ་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་རིགས་པ་སྔ་མ་མངོན་སུམ་གྱི་རིགས་འདྲ་སྔ་མ་མངོན་སུམ་གྱི་སྒྲུབ་ཡ་དེ་ལས། ཉེར་ལེན་སྔ་མ་མངོན་སུམ་གྱི་སྒྲུབ་ཡ་དེ་ལས། ཉེར་ལེན་མེད་པ་ཉིད་ལས་རྣམ་ཤེས་མེད་པའི་རྐྱེན་འགྲུབ་ཟེར་ཡ་དེ་དངོས་པོ་ཡིན་ཕྱིན་ཆད་ལ་ཉེར་ལེན་སྔོན་དུ་མ་སོང་ན་འགྲུབ་ཐབས་མེད་པ། ཅེས་གསུངས་བཞག་སྟེ་དེ་ལ་ཁྱབ་པ་མི་འདུག་ལབ་ཀྱི་ཡོད་རེད། ག་རེ་ཟེར་ན། ང་དེ་ནི་ཕལ་ཆེར་མ་ཀློག་བྱ་ནི་འགྲིག་གི་མེད་འགྲོ་བསམ་བསམ་བརྗོད་ཡ། དེ་བྱས། ངས་འདི་ནས་མ་ཅིག་བྲིས་བཞག་ཡོད་ད་དེ། འོང་ཡ་དེ་རེད། ད་སེམས་ཐོགས་རེག་མེད་པ་ལུང་དུ་མི་གོ་བ་བྱས་དེ་ནི་བྱས་ནི། འོ་དེ། ད་ལྟ་ང་ཚོ་གི་རྣམ་འགྲེལ་ལས་རྣམ་ཤེས་མེད་པ་རྣམ་ཤེས་ཀྱི་ཉེར་ལེན་མེད་ཅི་ཡང་འགྲུབ་ཟེར། བློ་དང་ད་དེ་ཅི་ལ་ཚད་མ་སྒྲུབ་པའི་རིགས་པ་དེ་ད་དེ་ཚོ་གི་འགྲིག་གི་རེད། ད་འགྲོ་མི་དགོས་པ་བྱས་འགྲོ་མི་དགོས་པ་བྱས་ནི། རིགས་མཐུན་ཉེར་ལེན་སྔ་མ་མངོན་སུམ་གྱི་རིགས་པ་འདི་ཆེས་ཤིན་ཏུ་གལ་ཆེ་བ་ཡིན་ཏེ། འདི་མེད་ན་རང་ལུགས་ཀྱི་རྣམ་གཞག་ཐམས་ཅད་འཇིག་འགྲོ་བ་ཡིན། སྔོན་གྱི་ཕྱོགས་སྔ་སྨྲ་བ་རྒྱང་འཕེན་ནས་གསུངས་ཏེ་ད་ལྟ་གི་ཚན་རིག་པ་བར་དོ། ཤེས་པ་ཉེར་ལེན་སྔ་མ་མངོན་དུ་དགོས་ཀྱི་མ་རེད། ཁོ་རང་གཟུགས་པོ་གི་ཆ་ཤས་ལ་གྲུབ་ཡོང་གི་རེད། གཟུགས་པོ་དང་ཤེས་པ་གཉིས་དེ། ཨ་ནི་ཆང་དང་ཆང་གི་རོ་ལྟ་བུ་རེད། རྩིག་པ་དང་ཉི་མའི་ཞིབ་འཇུག་ག་འདྲ་བྱེད་དགོས་མི་ཤེས་ཏེ་གང་ལྟར། ང་རང་གི་ཕར་བལྟས་ནས་བདེན་མདོག་ཁ་པོ་མཐོང་གི་འདུག་སེམས་ཀྱི་ན་ཚ་མང་ཤོས་ཅིག་ཕྱི་ཡི་དཔལ་འབྱོར་ཕུན་སུམ་ཚོགས་ཚར། སེམས་འདོད་རྔམ་དེ་ད་དུང་བསྡད། འདོད་ཆུང་ཆོག་ཤེས་ཀྱི་ཉམས་ལེན་དེ་མེད། འགྲན་སེམས་ཕྲག་དོག་དེ་གོང་དུ་འཕེལ། དེ་ནི་སེམས་འོད་སྲུང་མི་འདུག་ངེས་ཀྱི་ན་ཚ་དེ་ད་ང་རང་ཚོ་ཕར་མཐོང་ཆོས་སུ་གྲུབ་བསྡད་ངེས་ཀྱི་རེད་འདུག་ཨ། དཔེར་ན་སྤྲང་པོ་དེ་ཚོ་ལུས་ཚོར་གྱི་སྡུག་བསྔལ་ཡོད་རེད། དཀའ་ངལ་ཡོད་རེད་དེ་སྣང་བ་སྐྱིད་པོ་འདུག་ཨ་ཁོ། རྒྱུ་ཆེན་པོ་ཡོད་མཁན་གྱི་ནི། དཔལ་འབྱོར་ཆེན་པོ་ཡིན་མཁན་གོ་གནས་ལ་རེ་བསྡད་མཁན་རྒྱུ་ལ་རེ་བསྡད་མཁན་མི་འདི་ཚོ་དབུགས་རིང་ཤག་ཤག་བཏང་ནས་བསྡད་དགོས་མཁན་ཤ་སྟག་རེད་འདུག་ཨ་ཁོ། སྐྱིད་པོ་ཟེར་མཁན་མི་འདུག་ཁོ་ཚོ། བྱས་ཙང་ད་དེ་སྙན་ཐོ་དེ་ངས་ཚད་འཛིན་འདྲ་ཡང་དག་པ་བྱེད་དགོས་ཡོད། དེ་འདྲ་ཡིན་དུས་གང་ལས། ད་དེ་རིང་ཁ་སང་བྱས་ཙང་ད་དུས་ཀྱི་ཁུག་པ་འདྲ་ཅིག་ནས་ག་རེ་སླེབས་རེད་ཟེར་ན། ནང་གི་སེམས་ལ་བརྟག་དཔྱད་བྱེད་ཡ་གི་མགོ་ཅིག་ཚུགས་འགྲོ་རེད། ག་རེ་ཟེར་ན་ཕྱིའི་དཔལ་འབྱོར་ཕུན་སུམ་ཚོགས་ནས་བདེ་བ་ཕུན་སུམ་ཚོགས་པ་ཅིག་མ་སྤྲད་ཡ་དེ་ར་འཕྲོད་ཚར་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས། སྲིད་པའི་ཕུན་ཚོགས་གང་ག་ལས་ཁྱབ་པ་འདུ་བྱེད་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་ནས་གསུངས་བཞག་མཁན་དེ། ད་དེ་རིང་ཁ་སང་འགྲིག་རྟགས་འདྲ་མ་སོང་ན་མང་པོ་ཕོག་ཡོང་དགོས་རེད་བ། ར་འཕྲོད་ཡོང་དགོས་རེད། ཏན་ཏན་རེད་ཤག་དེ་སྡོམ་ཚིག་ཞིབ་ཅིག་བརྒྱབ་ཤག་ཕྱི་ཡི་ཨེ་ནི་དཔལ་འབྱོར་ཡར་རྒྱས་བཏང་བ་རེད། ང་ཚོ་བདེ་སྐྱིད་གྱ་ནོམ་པ་ཅིག་ཐོབ་ཡ་མི་འདུག་གཏན་འཁེལ་བ་རེད། དེ་ག་རེ་བྱེད་དགོས་རེད་ཟེར། ད་གཞི་ནས་བསམ་བློ་ནང་ནས་རེད་ཤག་སེམས་ངན་གྱི་ན་ཚ་བཅོས་ཡ་དང་བསམ་བློ་རེད་ཤག་ཟེར་དུས་ད། སེམས་ལ་ཡ་བརྟག་དཔྱད་བྱེད་ཡ་གི་དུས་ཀྱི་ཁུག་པ་ནས་ཀླད་སྟངས་འདྲ་དེ་ག་རེ་ཟེར་ན། ཁོ་ཡུལ་འདྲ་ཅིག་ཐུག་ནས་ད་རང་འདྲ་ཅིག་འཕྲོད་པ་རེད། ང་ཚོ་སྔས་མ་དཔལ་འབྱོར་མེད་པའི་སྐབས་ལ་ད་དཔལ་འབྱོར་ཡོད་ན་ད་བདེ་སྐྱིད་ཐོབ་གི་རེད་བསམ་བསམ་ཅིག་མ་གཏོགས་དཔལ་འབྱོར་ནི་ཐོབ་ཀྱི་མ་རེད། ད་དེ་རེ་བ་དེ་འདྲ་ཅིག་གཏོང་སེ་ཅིག་ལྷག་འགྲོ་རེད་བ། ཁོ་རང་ཚོ་ད་ལག་པ་ནང་ལ་སོན་ཚར། ཚང་མ་དཔལ་འབྱོར་གོ་འཕང་དུ་ཐོབ་ཚར་རེད། ད་ལྟ་སྡུག་བསྔལ་ཤུགས་ཆེ་པོ་མྱོང་། ཨ་ནི་འདི་སྒོམ་བརྒྱབ་དུས་ངས་སེམས་ལ་བསྒྱུར་བཅོས་བཏང་ནས་ངའི་རིགས་ཚོགས་ལ་བདེ་སྐྱིད་ཀྱི་ཚོར་ཡོང་དུས་སྒང་གཞི་ནས་ཅིག་བརྟག་དཔྱད་བྱེད་ཡག་གི་འགོ་ཅིག་ཚུགས་ཡོང་དགོས་རེད་བ། གཉིས་ནས་ད་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་ཡིད་བཞིན་ནོར་བུ་གིས་འཛམ་བུ་གླིང་ས་ཕྱོགས་ག་པ་ལ་ཞལ་གྱི་པད་མོ་འཁོད་ས་ལ་ཡ། བདེ་སྐྱིད་ཟེར་མཁན་དེ་སེམས་ནང་ནས་སྒྲུབ་དགོས་ཡ། འཛམ་གླིང་གི་རྙོག་དྲ་དང་དེ་ཅིག་ཞི་མོལ་གྱི་ཐོག་ནས་སེལ་དགོས་ཡ། དྲག་པོའི་ཐོག་ནས་ནི་ཞི་བདེ་ཡོང་ཡ་མེད་པ་དེ་འདྲའི་བཀའ་སློབ་དཔེ་རབ་དང་རིམ་པ་འཛམ་གླིང་ཡུལ་གྲུ་ཀུན་ལ་ཕར་གྲགས་བསྡད་ཡ་དེ་འདྲ་མང་པོ་གསུངས་པ་ཡིན་ཙང་། རྐྱེན་གཅིག་དེ་རེད། རྐྱེན་གཉིས་པ་དེ་བྱས་ཙང་ད་ཁོ་རང་ཚོ་འུ་ཐུག་ཐབས་ཟད་འདྲ་ཅིག་མགོ་ནས་ནང་གི་སེམས་ཀྱི་ཡ་གཅིག་བརྟག་དཔྱད་བྱེད་ཡ་གི་སྐས་མཚམས་ཅིག་དང་། དེ་ཡར་རྒྱས་བཏང་དགོས་ཡ་དང་དེ་འདུལ་དགོས་ཡ་ཅིག་དང་། ནང་པའི་གི་བསླབ་བྱ་ནས་བཤད་བཞག་མཁན་གི། ད་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལ་སོགས་པ་ད་དེ་འདྲ་མང་པོ་ཡོད་ར། དེ་ཚོ་ད་དཔེ་སྐོང་དེ་ངས་ཆོས་དང་སྤྲད་པའི་ལས་གང་ཟག་ལ་ཟས་ལྟ་བུ་ཅིག་ཆགས་ཡོད་རེད་ཟེར་ནས། འོ་དེ་འདྲ་ཅིག་ཆགས་ཡོད་རེད། ད་གལ་ཆེན་པོ་ཡིན་སྟངས་འདྲ་དེ། རེད་དེ་ཁོ་རང་ཚོ་གི་ཞིབ་འཇུག་བྱེད་སྟངས་མང་ཆེ་བ་ཅིག་ད་ཀླད་རྩ་དང་དབང་རྩ་དང་དེ་འདྲ་རྫས་བདག་གློག་བརྡ་གི་སྒོ་ནས་ཤེས་པའི་རྣམ་གཞག་བྱེད་བསྡད་པ་ཅིག་མང་ཆེ་ཤོས་མ་གཏོགས་པ་ནང་པའི་རིག་གཞུང་ནས་བཤད་བཞག་མཁན་ནང་བཞིན་གྱི་གཟུགས་ཅན་ལས་འདས་པའི་མཐོ་རིས་དང་མེད་པ་སེམས་ཟེར་དེ་ད་ཆེ་ཆུང་མང་པོ་བརྗོད་ར། ད་ང་ཚོ་ད་དེ་སེམས་ཀྱི་འགྲོ་སྟངས་དེ་ཚོ་ཉོན་མོངས་ཀྱི་རིགས་ག་རེ་ག་འདྲ་ཡིན་མིན། བློ་ཡང་དག་པ་ཡིན་མིན་ག་རེ་ག་རེ་ཡིན་མིན། དེ་ཚོ་དངོས་པོ་གནས་སྟངས་དང་མཐུན་པ་ག་རེ་ག་རེ་ཡིན་མིན། དངོས་པོ་གནས་སྟངས་དང་ལོག་པ་ག་འདྲ་ག་འདྲ་ཡིན་མིན། ད་དེ་ཚོ་ཞིབ་འཇུག་བྱེད་དགོས་མ་རེད། ཡིན་གཅིག་མིན་གཉིས་ཁོ་ཚོ་གི་ད་ལྟ་ཡང་ཤེས་པ་དེ་ཡ་དེ་འོ་སུ་མི་དེ་ངེད་ཀྱི་ཤེས་པ་དེ་ཀླད་པ་དང་རྫས་འདྲ་ཅིག་མགོ་ལ་ཁ་ཕྱོགས་ནས་ཡང་བསྐྱར་ཕར་ཁ་ལོག་ནས་བརྟག་དཔྱད་བྱེད་བཞིན་པ་རེད་བ། ཙི་ཙི་གི་ཀླད་པ་བཤའ་དགོས་ཡོད་རེད། ཁྱི་མགོ་བརྗེ་པོ་ལོག་དགོས་ཡོད་རེད། དབང་རྩ་འདྲ་མི་འདྲ་བརྗེ་པོ་ལོག་དགོས་ཡོད་རེད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ནས་སེམས་བཟོ་བཅོས་བཏང་ཡག་གི་ཚབ་ལ་ཕ་གི་ལ་གཟུགས་པོ་ཆ་ཤས་ལ་དེ་སྔོག་བཤེར་བྱས་ཏེ་བྱེད་བཞིན་པ་འདྲ་ཅིག་རེད། ད་ཁ་ཤས་ཁ་ཤས་ནི་གྲུབ་དོན་དངོས་གནས་ཡིན་འགྲོ། ཁ་ཤས་ཁ་ཤས་ནི་ཧབ་ཡིན་འགྲོ། ད་དཔེར་ན་དབྱིན་ཇི་གི་ད་ལྟ་ཚན་རིག་སྐད་གྲགས་ཆེན་པོ་ཅིག་ནི་ད་ལྟ་སྒྲིག་སྐྱོན་བརྒྱབ་ནས་སྐད་ཆ་བཤད་མ་ཐུབ་མཁན་ཁ་ཤས་ཡང་དེ་དེང་སྐབས་གློག་དང་རྫས་ཀྱི་སྟབས་ནས་ཁོ་རང་གི་ཅིག་བསམ་བློ་ནང་ག་རེ་དྲན་བསྡད་པ་གང་ག་མ་སློབ་སྟོན་སློབ་ཁྲིད་བྱེད་ཐུབ་ཀྱི་ཡོད་རེད་ཟེར་ནས་དེ་འདྲས་ལབ་བསྡད་ཀྱི་ཡོད་རེད། ནང་གི་ཤེས་པའི་གི་རྣམ་གཞག་ག་རེ་ག་རེ་དྲན་སྡོད་མཁན་ཡིན་ན་ཁོ་རང་འཕྲུལ་ཆས་ཀྱི་བརྒྱུད་ནས་དེ་སྒང་ལ་འགག་ནས་ཁོ་གི་སྐད་ཆ་བཤད་མ་ཐུབ་ནས་ཁོ་རང་ཚོ་ཚན་རིག་གི་བོད་ཀྱི་བརྟག་དཔྱད་བྱས་ནས་མ་སློབ་ཁྲིད་བྱས་ནས་ད་ལྟ་བར་སྐད་གྲགས་བརྒྱབ་ནས་འགྲོ་བཞིན་པ་འདི་འདྲ་རེད། ཨ་ནི་དབང་རྩ་འདི་འདྲའི་གི་སྒོ་ནས་ཡིན་ན་གཅིག་གཟུགས་ཅན་དངོས་པོ་སྒོ་ནས་འགྲེལ་བཤད་ཆ་ཚང་རྒྱབ་ན། ད་ང་རང་ཚོ་གི་ད་ཤེས་པའི་རྣམ་གཞག་དེ་ག་རེ་ག་རེ་ཆགས་འགྲོ་གི་འདུག་འོ་ད་དེ་ཡང་ཕྱོགས་སྔ་སྨྲ་བ་དེ་ཚོ་གི་གྲུབ་དོན་དེ་ང་ཚོ་ཁས་ལེན་གིན་ལེན་གིན་བྱས་ནས་ད་དུང་དེ་སྒང་ནས་ང་ཚོ་མི་འགལ་བ། ག་རེ་ག་རེ་ཟེར་འགྲོ་ཡ་འདུག་ཟེར་ནས། འོ་དེ་ཚོ་གལ་ཆེན་པོ་རེད་དྲན་དགོས་འདུག་དེ་ནས་གལ་ཆེ་ཤོས་གཅིག་ལ་ང་ཚོ་གི་ད་ག་རེ་ཟེར་དགོས་རེད། དེ་རེད། ད་ང་ཚོ་ག་རེ་ཟེར་གི་རེད། ངས་ད་ལྟ་མ་ས་བཅད་ཁ་ཤས་ཤིག་ཡོད། ང་ཚོ་གི་ཤེས་པའི་གི་ངོ་བོ་དེ་ཁོ་པེ་གེ། ཡ། ད་དེ་བེད་སྤྱོད་ཀློག་ནས་འགྲེལ་བཤད་ད་དེ་མཐོང་དེ་རེད། ད་ས་བཅད་དེ་ཡིན། དེ་ནས་ད་དེ་ཡིན་ཙང་ངས་ཁ་སང་རྒན་གྱིས་དེ་ནས་མ་གནང་ཡ་གི་ས་བཅད་མང་པོ་ཅིག་འདུག་ངས་ཤེས་པའི་གི་སྤྱི་སྡོམ་ཙམ་ཅིག་མ། དེ་ནས་མ་བྲིས་བཞག་ཡོད། ཨ་ནི་ས་བཅད་བྱས་པ་ཡིན་ན་ངས་འདི་འདྲ་ཅིག་མགོ་ནས་བྲིས་པའི་ཁུལ་རེད། ས་བཅད་དང་པོ་དེ་ཤེས་པའི་ངོ་བོ་གཟུགས་ཅན་ལས་འདས་པའི་མྱོང་བ་གསལ་རིག་ཡིན་པ་དང་གཅིག་འགྲོ་དགོས་རེད་བ་ད། ཤེས་པ་ཟེར་ཡ་དེ་གཟུགས་ཅན་ལས་འདས་པ་གཟུགས་ཅན་མ་ཡིན་ངེས་ཀྱི་བཞག་དགོས་རེད་བ། མ་གཏོགས་ཚན་རིག་པ་ཚོ་གི་ཨམ་རྩ་དང་དེ་འདྲའི་གི་ཀླད་རྩ་ཨམ་རྩ་མགོ་ལ་བཙུགས་བཙུགས་ཡོད་རེད་བ། འོ་དེ་ཡིན་ན་ང་རང་ཚོ་གི་ད་ལྟ་ནི་རིགས་པས་ག་རེ་ག་རེ་གནོད་བྱེད་འདུག་ཁོ་རང་ཚོ་དེ་ནི་ཤེས་པ་དེ་གཟུགས་ཅན་རེད་བསམ་པའི་འཁྲུལ་གཞི་ག་རེ་བྱས་ནས་ཡོང་གི་ཡོད་རེད། དབང་རྩ་དང་དེ་འདྲ་མང་པོ་ཅིག་ལ་བརྟག་དཔྱད་བྱས་ནས་ཁོ་ཚོ་གི་གྲུབ་དོན་ཅིག་སྟོན་དགོས་རེད་བ། དྲན་པ་སྐྱེ་ས་གི་ཀླད་པ་འདི་འདུག་མ་འོངས་པ་དྲན་ས་འདི་འདུག་འདས་པ་དྲན་ས་འདི་འདུག་འདི་བཀོག་བཞག་ན་མ་འོངས་པ་དྲན་གི་མི་འདུག་འདི་བཀོག་བཞག་ན་འདས་པ་དྲན་གི་མི་འདུག་ཟེར་ཏེ་ལབ་དགོས་རེད། ཙི་ཙི་སོགས་ནས་ཆ་བཞག་ནས་ཀླད་པ་བརྗེ་པོ་ལོག་ནས་སྔས་མ་དེ་ཚུགས་པོ་ཡིན་མཁན་གྱི་ཙི་ཙི་དེ་གི་ཀླད་པ་དེ་ཕར་བླུགས། ཙི་ཙི་གཅིག་གི་ཀླད་པ་དེ་ཁོང་ཁྲོ་ཚ་པོ་ཡིན་མཁན་གྱི་བླུགས་དུས་སྒང་ལ་བརྗེ་པོ་ལོག་ཚར་རེས་གཤིས་ཀ་དེ་བརྗེ་པོ་ལོག་དགོས་རེད། ད་དེ་ཚོ་ཁོ་ཚོ་མངོན་སུམ་གྱིས་གྲུབ་ཚར་དུས་ང་ཚོ་གི་དེ་རྟགས་མ་གྲུབ་ཁྱབ་པ་མ་བྱུང་ཟེར། ཁྱབ་རྟགས་གཉིས་ཀ་མ་གྲུབ་ཟེར་མཉམ་དུ་ལབ་བཞག་ན་ག་འདྲ་ཡིན་ན་ང་རང་ཚོ་དེ་ལ་ཞིབ་འཇུག་བྱེད་རྒྱུ་ཡོད་རེད། དེ་ལ་ཡང་ང་ཚོ་གིས་ལན་རྒྱག་ཡ་ཡོད་རེད་བསམ་གི་འདུག་བསམ་བློ་བཏང་ཡོད་དྲན་མ་གཏོགས་དེ་ནས་བཟུང་སྟེ་ང་ཚོ་གི་སྣང་ཤ་བརླག་འགྲོ་ཡ་གང་ཡང་མ་རེད་དྲན་གི་འདུག་གཅིག་རེད། ད་དེ་ཡིན་ཙང་ཤེས་པ་གཟུགས་ཅན་ལས་འདས་མ་འདས་སྐོར་ལ་མ་གྲུབ་པ་ཡིན་ན་ད་མི་ཚོ་གང་ག་གི་གཟུགས་ཅན་སྒོ་ནས་གཙོ་བོ་ཉམས་ཞིབ་བྱེད་དུ་དགོས་རེད་གཅིག་བྱས། གཉིས་པ་དེ་ཤེས་པའི་གི་རྒྱུན་ལ་ཐོག་མཐའ་གཉིས་ཀ་ལ་མཐའ་མེད་པ་ཅིག་དགོས་ཀྱི་རེད་ཟེར་ད་ང་ཚོ། ཐོག་མ་ཡང་མཐའ་མེད་པ་ཅིག་དགོས་རེད་མ་གཏོགས་ཤེས་པ་དྲུག་ཚང་གི་ས་ཆ་ཅིག་སླེབས་འོང་ན། ཤེས་པ་དེ་གསར་པ་གྲུབ་ཡོང་དགོས་རེད། འཁོར་བ་ཐོག་མ་མེད་པ་ཟེར་དེ་རྣམ་གཞག་བརླག་རེད། མཐའ་མ་དེ་དེ་ཡང་ཐུག་པ་མེད་པ་ཅིག་དགོས་རེད་མ་གཏོགས་གྲངས་མེད་བསྐལ་པ་གསུམ་ལ་ཚོགས་བསགས་ནས་སངས་རྒྱས་སར་འགྲོ་དགོས་རེད། སངས་རྒྱས་ནས་ཤེས་པའི་དེ་ནི། གནས་དགོས་རེད་བ་ད། འོ་དེ་ཡིན་ཙང་ས་བཅད་གཉིས་པ་དེ་འདྲ་ཅིག་མགོ་ལ་གལ་ཆེན་པོ་གཅིག་མཐོང་དགོས་རེད། དེ་ནས་ས་བཅད་གསུམ་པ་དེ་ཤེས་པའི་རང་བཞིན་འོད་གསལ་བ་དྲི་མ་གློ་བུར་བ་ཟེར་ཡ་ཡོད་རེད། ད་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་ཡིན་ན་ག་རེ་ཟེར་ན་ང་ཚོ་རྣམ་འགྲེལ་ནང་ལ་ཕྱོགས་སྔ་ལྔ་ཚན་ནས་བྱུང་ཚར་བ་རེད། ག་ས་ང་རང་ཚོ་ཤེས་པ་ཟེར་མཁན་དེ་གི་རང་བཞིན་དེ་ཉོན་མོངས་རེད་འདུག་ག་རེ་ཟེར་ན་འགྲོ་བ་སེམས་ཅན་ག་འདྲ་ཅིག་མ་སྐྱེས་ནས་བཟུང་སྟེ་ཉོན་མོངས་ཡོད་ཆོག་རྐྱང་རྐྱང་སྐྱེ་གི་འདུག་ཨ། ཆགས་སྒྲ་ཅིག་སྐྱེ་མ་ཆོག་ག་རེ་རེད། དེ་འདྲ་ཡིན་ཙང་སེམས་ཅན་འཁོར་བའི་ཆོས་ཅན་རེད་འདུག་ཨ། དེ་ལ་ཐར་ཡ་མི་འདུག་ཟེར་ནས་རྣམ་འགྲེལ་ཁོ་ལེའུ་གཉིས་པ་ནང་ལ་ཕྱོགས་སྔ་བཀོད་ཚར་བ་རེད། འོ་ད་དེ་སྐོར་ལ་ཡ་གཅིག་གི་ཞིབ་འཇུག་བྱེད་དགོས་ཡ་གཅིག་ཤེས་པ་རང་བཞིན་འོད་གསལ་བ་ཡིན་སྟངས་དེ། དྲི་མ་གློ་བུར་བ་ཡིན་སྟངས་དེ། ནམ་རྒྱུན་རྒྱུན་དུ་ད་རྣམ་པ་ཚོ་གི་ད་ཐུགས་ཞིབ་གནང་དགོས་ས། རྩལ་དུ་བཏོན་དགོས་ཡ་གཅིག་ཤེས་པའི་རང་བཞིན་འོད་གསལ་ཟེར་ཡ་དེ་ཡང་། དོན་དམ་གྱི་དབང་དུ་བྱས་ནས་ཤེས་པའི་རང་བཞིན་གསལ་སྟངས་དང་ཀུན་རྫོབ་ཀྱི་དབང་དུ་བྱས་ནས་ཤེས་པའི་རང་བཞིན་གསལ་སྟངས། དྲི་མ་གློ་བུར་བ་ཡིན་དུས་སྒང་ལ་ཉོན་མོངས་ཚང་མ་དུ་ཁོ། ཡུལ་དངོས་པོ་གནས་སྟངས་དང་མི་མཐུན་པའི་ཕྱིན་ཅི་ལོག་ཏུ་འཇུག་པའི་བློ་རྒྱབ་རྟེན་ཚད་མ་མེད་འཇོག་ཤ་སྟག་ཡིན་ཙང་ཁོ་གློ་བུར་བ་ཟེར་གི་ཡོད་རེད་མ་གཏོགས་པ། རེད་བ། མི་ཚོ་གི་རིག་པ་སྐྱེ་ཡོང་རེད། དང་པོ་སྐྱེ་དུས་ནས་སེམས་ཅན་ཐམས་ཅད་ཆགས་ཞེན་རང་བཞིན་སྐྱེ་དགོས་ཡ་ག་རེ་རེད། ཆགས་སྒྲ་ཅི་ཡང་མི་བྱེད་ག་རེ་རེད། འོ་དེ་བཏང་བཞག་ཡོད་རེད་བ། ད་དེ་ང་ཚོ་གི་མ་རེད། དེ་མ་རེད་ཟེར། ད་དེ་ལན་ཅིག་རྒྱག་དགོས། དེ་ནི་གཅིག་བྱས། ད་དེ་ནི་ག་རེ་རེད་དགོས། དེ་ནི་མ་ཤེས་པའི་རང་དེ་བྱས། ད་ས་བཅད་བཞི་པ་དེ་ཉོན་མོངས་ཅན་གྱི་ཤེས་པ་རྣམས་དངོས་པོའི་གནས་ལུགས་དེ་ལས་གོལ་བ་ཡིན་པ་བྱས། ད་ང་ཚོ་དྲི་མ་གློ་བུར་བ་ཟེར་ཡ་གི་དེ་མ་མི་མཐུན་ནི། དྲི་མ་གློ་བུར་བ་ཉོན་མོངས་ཅན་གྱི་ཤེས་པ་དེ་ཚོ་དངོས་པོའི་གནས་སྟངས་དེ་མི་མཐུན་ངེས་ཡིན་པ་ཅིག་གྲུབ་དགོས་རེད་བ། ང་ཚོ་མི་ཚོ་གི་དངོས་པོའི་གནས་སྟངས་དེ་མཐུན་དུ་ཡོད་རེད། དེང་སང་ཚན་རིག་པ་ཆ་བཞག་ན་འདོད་ཆགས་ཞེ་སྡང་དེ་ཚོ་ཚོར་གནས་མ་ལག་རེད། འགོག་སྲུང་མ་ལག་ཟེར། རྒྱུད་སྤེལ་མ་ལག་ཟེར་མཁན་དེ་འདྲའི་ནང་ལ་སྲོག་ཆགས་ལ་མེད་དུ་མི་རུང་བའི་ཆ་ཤས་ཆགས་བསྡད་ཡོད་རེད། དེ་ཁོ་རང་རང་བཞིན་རེད། དེ་མ་ཚང་ན་དེ་ནི་རྩ་མ་ཚང་གི་ཆགས་འདྲ་རེད་ཟེར་དགོས་རེད། འདོད་ཆགས་མེད་མཁན་ཅིག་ཡིན་ན་རྦད་དེ་ཁོ་རང་ནི་མེད་རྩ་མ་ཚང་གི་ཆགས་འདྲ་ཟེར་དགོས་རེད། དེ་ནི་གང་ཡང་དོན་དུ་མི་ཤེས་གཉེར་མི་ཤེས་ཀྱི་ཆགས་འགྲོ་གི་འདུག་ཟེར་དགོས་རེད། དེ་ང་ཚོ་དོན་གཉེར་གྱི་འདུན་པ་དང་ཆགས་པ་གཉིས་མཉམ་དུ་བསྲེས་ནས་སྐད་ཆ་རེད་བ། དེ་རྣམ་འགྲེལ་ནང་ལ་རྩོད་པ་ཡོང་ཚར་རེད། ཡིན་ན་ཡང་ད་ལྟ་ནན་ཏན་བྱས་ནས་འགྲོ་དགོས་ཡ་གཅིག་རེད་ཡང་། ཁོ་དངོས་པོ་གནས་ལུགས་དང་མི་མཐུན་པའི་བློ་ཡིན་པ་ཡིན་ཙང་། དངོས་པོ་ལ་གནས་ལུགས་ལ་དཔྱད་པ་བྱས་ཡོང་དུས། དངོས་པོ་གནས་ལུགས་དེ་ཧ་གོ་བ་ནས་བཟུང་སྟེ་ཁོ་ཕྱིན་ཅི་ལོག་གང་ག་འགག་འགྲོ་དགོས་པ་དེ་ང་ཚོ་དེ་རྣམ་འགྲེལ་ནང་ལ་དེ་ཡོད་རེད་བ་ད། འོ་ད་གཉེན་པོའི་གི་ད་ག་ཚོད་རེད། སྤང་བྱ་དེ་གཉེན་པོ་སྐོར་ལ་སླེབས་ཡོང་གི་རེད་བ། དེ་གཅིག་བྱས། དེ་ནས། ཤེས་རབ་དེ་རྩལ་སོགས་གནས་ལུགས་དང་མཐུན་པའི་རྒྱབ་རྟེན་ཚད་མ་ཡོད་པ་གཅིག་སྒྲུབ་དགོས་འདུག་བ། མ་གཏོགས་གཅིག་པུ་གཅིག་རྐྱང་རེད། རྣམ་འགྲེལ་ནང་ལ་ཡ་དེ་སྤྱིར་བཏང་ནི་རྩོད་པ་ཡོང་ཚར་ཏེ་ང་ཚོ་དེ་ཁོ་རྒྱུན་ག་ས་རྒྱུན་གཏན་འདྲ་ཅིག་བྱས་ནས་བཞག་བཞག་པ་རེད་བ། ཨ་ནི་ཤེས་རབ་དེ་བརྩེ་བ་ལ་སོགས་པ་དེ་གོང་འཕེལ་དུ་བཏང་ནས་བསམ་གྱིས་ཟེར་དེ་སྐད་ཡོང་ཡ་ཡོད་མ་རེད། ཁོ་ཚད་ཆེན་གྱི་རང་བཞིན་རེད། ཏོག་ཙམ་གོང་ནས་ད་ག་རེ་མཆོང་རྒྱག་ནས་ཕར་འཕུར་ཡ་ནང་བཞིན་ཏོག་ཙམ་གོང་ཡ་འདུག་ཚེ་པའི་རང་བཞིན་ལས་འདས་ནས་སྐད་རླབས་ཆེན་པོ་སྐད་ཆགས་ཡ་མི་འདུག་བ། ཆུ་ཚ་པོ་ཆགས་ནས་མེ་འབར་འགྲོ་གི་མི་འདུག་ང་ཚོ་མཆོང་རྒྱག་ནས་ཡང་ཚད་ཅན་གྱི་རེད་འདུག་བ་ཟེར། འོ་དེ་འདྲས་བྱས་ནས་ཤེས་ཡོང་དུས་སྒང་ད་ང་ཚོ་གི་ཤེས་རབ་རྩལ་སོགས་དེ་ཚོ་དངོས་པོ་གནས་སྟངས་དང་མཐུན་པ་ཡིན་པ་ཡིན་ཙང་། དངོས་པོ་གནས་སྟངས་ལ་ག་ཚོད་ཚོད་ཅིག་དཔྱད་ག་ཚོད་ཚོད་ཅིག་དཔྱད་ན། གནས་ལུགས་དེ་གསལ་རུ་གསལ་རུ་འགྲོ་དུས་ཡུལ་ཅན་གྱི་བློ་དེ་ཁོ་ཡར་རྒྱས་འགྲོ་ཡ་ཡོད་པ་ཅིག་གསལ་པོ་བཟོ་དགོས་འདུག་བ། ད་ལྟའི་རྣམ་འགྲེལ་གྱི་ནང་ནས་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ལ་སོགས་པ་གི་ཡོང་གི་ཡོད་རེད། འོ་འདི་གཅིག་བྱས་རེད། དེ་ནི་ང་ཚོ་སྒོམ་གྱི་ཡན་ལག་དང་མ་འབྲེལ་བ་ཡང་ཡང་གོམས་ན་ཐ་མལ་དུ་འཕེལ་བའི་རྟེན་བརྟན་པ་ཟེར་ཡ་གི་སེམས་ལ་རྟེན་བརྟན་པ་ཅིག་སྒྲུབ་དགོས་འདུག་བ། སེམས་ལ་རྟེན་བརྟན་པ་སྒྲུབ་ཡ་དེ་གལ་ཆེན་པོ་གཅིག་མཐོང་སོང་། དེ་ནས་སེམས་ཁམས་གསུམ་གྱི་བྱེད་པ་པོ་ཡིན་པ་ཟེར། ད་ང་ཚོ་ལས་རྒྱུ་འབྲས་སྐད་ཆ་བཤད་ཡོང་དུས་ཐ་མ་འདི་ལ་ད་སེམས་ཁམས་གསུམ་གྱི་བྱེད་པ་པོ་ཡིན་པ། ད་རྣམ་འགྲེལ་རེད། མཛོད་རེད། དབུ་མ་འཇུག་པ་རེད་ལ་སོགས་པ་ད་དེ་འདྲ་མང་པོ་གི་གསུང་གི་ཡོད་རེད་དེ། སེམས་འཇིག་རྟེན་གྱི་བྱེད་པ་པོ་ཡིན་པ་དེ་ད་སྒྲུབ་ཁག་ཤོས་དེ་གཅིག་རེད་བ། སྤྱིར་བཏང་ལས་ལས་ནས་སེམས་པ་འགག་པ་མཛད་ཟེར་དུས། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ། ཁོ་འཐད་སྒྲུབ་རིགས་པས་སྒྲུབ་རྒྱུ་མེད་པ་ཡིན་ཙང་། རེད་དེ་ད་དེ་བཞག་རྒྱུ་མི་འདུག་བ། དེ་ངེས་པར་དུ་མ་གྲུབ་ན་ང་ཚོ་གི་ཁམས་གསུམ་འགྲོ་བ་ཐམས་ཅད་སེམས་ནས་བྱུང་བ་དེ་ད་ཞིབ་ཀྱིས་གསུངས་འདུག་བ། དེ་སྒྲུབ་མ་ཐུབ་ན་འགྲིག་གི་ཡོད་མ་རེད། གཅིག་གཅིག་བྱས། ད་དེ་ནས་མཐའ་མ་འདྲ་དེ་ག་རེ་ཟེར་ན་ས་བཅད་བརྒྱད་པ་དེ་བདེ་སྡུག་ཐམས་ཅད་སེམས་འདུས་མ་འདུས་ལ་རྗེས་སུ་འགྲོ་ལྡོག་བྱེད་པ་ཟེར། འོ་དེ་དེ་ཡོད། འོ་དེ་ཡིན་དུས་གང་ད་ང་ཚོ་དེ་ནང་ནས་ས་བཅད་གང་གང་དུ་ཀློག་ཏུ་མི་དགོས་པ་བྱས་ནས་ད། ད། འོ་ད་དེ་ནི། ད་ང་ཚོ་ཤེས་པའི་གི་ཐོག་མཐའ་གཉིས་ཀ་ལ་ཐུག་ཐབས་མེད་པ་གི་རིགས་པའི་སྒྲུབ་སྟངས་དེ་ད་དེ་ཅིག་ཞུས་པ་ཡིན་ན་ཟིན། ད་ང་ཚོ་རྣམ་འགྲེལ་ནང་བྱས་པ་ཡིན་ན་ཅག་ཐོག་མ་སྔ་མ་སྒྲུབ་པའི་རིགས་པ་དེ་རིགས་འདྲ་སྔ་མ་མངོན་སུམ་དུ་མྱོང་བ་སྔ་མ་མངོན་སུམ་ཉེར་ལེན་སྔ་མ་མངོན་སུམ། ཨ་ནི་དེ་འདྲ་གི་ག་རེ་ཟེར་དགོས་རེད། ད་དགོངས་པ་སྔ་མ་མངོན་སུམ་མང་པོ་གི་ཐོག་ནས་སྒྲུབ་དགོས་ཡོད་རེད་དེ། གཙོ་ཆེ་ཤོས་རིགས་འདྲ་སྔ་མ་མངོན་སུམ། ཉེར་ལེན་སྔ་མ་མངོན་སུམ་ནི་ད་གཅིག་པ་འདྲ་ཅིག་རེད་ཁོ་གཉིས། སྒྲུབ་དགོས་ཡོད་རེད་དེ་མ་གཏོགས་དེ་ཁྱབ་པ་མི་འདུག་ཟེར་ནས་ལབ་དགོས་ཡོད་རེད། ནང་པ་སངས་རྒྱས་པའི་རིགས་པ་སྔ་མ་མངོན་སུམ་གྱི་རིགས་འདྲ་སྔ་མ་མངོན་སུམ་གྱི་སྒྲུབ་ཡ་དེ་ལས། ཉེར་ལེན་སྔ་མ་མངོན་སུམ་གྱི་སྒྲུབ་ཡ་དེ་ལས། ཉེར་ལེན་མེད་པ་ཉིད་ལས་རྣམ་ཤེས་དམིགས་པའི་རྐྱེན་འགྲུབ་ཟེར་ཡ་དེ་དངོས་པོ་ཡིན་ཕྱིན་ཆད་ལ་ཉེར་ལེན་སྔོན་དུ་མ་སོང་ན་འགྲུབ་ཐབས་མེད་པ། ཅེས་གསུངས་བཞག་སྟེ་དེ་ལ་ཁྱབ་པ་མི་འདུག་ལབ་དགོས་རེད། ག་རེ་ཟེར་ན། ང་དེ་ནི་ཕལ་ཆེར་མ་ཀློག་བཞག་ནས་འགྲིག་གི་མེད་འགྲོ་བསམ་བསམ་བརྗོད་ཡ། དེ་བྱས། ངས་དེ་ནས་མ་ཅིག་བྲིས་བཞག་ཡོད་ད་དེ། འོང་ཡ་དེ་རེད། ད་སེམས་ཐོགས་རེག་མེད་པ་ལུང་དུ་མི་གོ་བ་བྱས་དེ་ནི་ཡིན་བྱས་ནི། འོ་དེ། ད་ལྟ་ང་ཚོ་གི་རྣམ་འགྲེལ་ལས་རྣམ་ཤེས་དམིགས་པ་རྣམ་ཤེས་ཀྱི་ཉེར་ལེན་མེད་རྐྱེན་ཡང་འགྲུབ་ཟེར། བློ་དང་ད་དེ་ཅི་ལ་ཚད་མ་སྒྲུབ་པའི་རིགས་པ་དེ་ད་དེ་ཚོ་གི་འགྲིག་གི་རེད། ད་འགྲོ་མ་དགོས་པ་བྱས་འགྲོ་མ་དགོས་པ་བྱས་ནས། རིགས་མཐུན་ཉེར་ལེན་སྔ་མ་མངོན་སུམ་གྱི་རིགས་པ་འདི་ཆེས་ཤིན་ཏུ་གལ་ཆེ་བ་ཡིན་ཏེ། འདི་མེད་ན་རང་ལུགས་ཀྱི་རྣམ་གཞག་ཐམས་ཅད་འཇིག་འགྲོ་བ་ཡིན། སྔོན་གྱི་ཕྱོགས་སྔ་སྨྲ་བ་རྒྱང་འཕེན་ནས་གསུངས་ཏེ་ད་ལྟ་གི་ཚན་རིག་པ་བར་དུ། ཤེས་པ་ཉེར་ལེན་སྔ་མ་སྔོན་དུ་དགོས་ཀྱི་མ་རེད། ཁོ་རང་གཟུགས་པོ་གི་ཆ་ཤས་ལ་གྲུབ་ཡོང་གི་རེད། གཟུགས་པོ་དང་ཤེས་པ་གཉིས་དེ། ཨ་ནི་ཆང་དང་ཆང་གི་རོ་ལྟ་བུ་རེད། རྩིག་པ་དང་འདི་བྱས་རེད། ཕུང་པོ་འཇིག་དུས་ཤེས་པ་འཇིག་འགྲོ་གི་རེད་ཟེར་ཏེ་ལབ་སྡོད་དགོས་རེད། ད་དེ་དང་ཕྱོགས་མཐུན་པ་ཅིག་དེང་དུས་ཚན་རིག་པ་ཚོ་གིས་ཅང་ང་ཅིག་ཁས་ལེན་དགོས་མ་རེད། ཤེས་པ་ཟེར་མཁན་དེ་ཀླད་པ་གི་རྫས་དང་དབང་རྩ་དང་། ཀླད་པ་དང་རྫས་ཙམ་དང་དབང་རྩ་དེ་འདྲ་ལ་མཛུབ་བཙུགས་སྡོད་དགོས་རེད། ཡང་དེ་ཅིག་དབང་རྩ་དང་ཀླད་རྩ་ཙམ་མ་ཡིན་པ་དེ་ཚོ་ལ་ཡང་གློག་བརྡ་རྫས་བརྡ་ཟེར་མཁན་ཅིག་ཡང་། རྩ་རང་ལ་ཡ་དང་། བོད་ཀྱི་ཕྲ་ཕུང་རང་མཛུབ་བཙུགས་མ་ཐུབ་ན་ཡང་ཁོང་ཚོ་གཅིག་འཕྲོ་འདུ་བྱེད་སྟངས་དང་ཕར་ཚུར་གཏད་དུ་འགྲོ་འཕོ་འགྱུར་འགྲོ་སྟངས་དབང་གིས་གློག་བརྡ་དེ་རྫས་བརྡ་གི་གློ་བུར་དུ་ཡོང་གི་རེད། ང་ཚོ་གློག་འཕྲད་པའི་སྐབས་སུ་གཅིག་ཡོང་གི་ཡོད་རེད་བ། ནུས་པ་ཆེ་བ་དེ་ནང་བཞིན་གཅིག་གི་ཚོར་སྣང་རེད། རྩ་བའི་རྫས་དེ་ཁོ་རང་འཇིག་སོང་ན་ཁོ་འཇིག་འགྲོ་རེད། དེ་འདྲའི་ལབ་དགོས་རེད། དེ་མ་ཚད་པ་ཁོང་ཚོ་གི་ཚན་རིག་པ་དེ་ཚོ་གི་ག་རེ་ལབ་རེད་ཟེར་ན། ང་ཚོ་གསེར་གྱི་ཉེར་ལེན་ལ་གསེར་དགོས་ཀྱི་མ་རེད། དངུལ་གྱི་ཉེར་ལེན་དངུལ་དགོས་ཀྱི་ཡོད་མ་རེད། ཆུ་གི་ཉེར་ལེན་ལ་ཆུ་དགོས་ཀྱི་མི་འདུག་ཨ། ཆུ་འདི་ཆ་བཞག་ན་ཁོ་ཚོ་གི་དེ་འཚོ་རླུང་དང་ཡང་རླུང་གྲངས་ཀ་གཅིག་འདུས་ཡོང་དུས་སྒང་ལ་ད་ག་རང་ཁོ་ཆུ་ཆགས་འགྲོ་རེད། ཁོ་ཧེ་ཌྲོ་ཇིན་དང་ག་རེ་ཡིན་གཅིག་ཨོ་སི་ཇིན་ཡིན་ན་གཅིག་གི་རྩ་རྫས་གཅིག་ག་ཡིན་ན་གཅིག་གཅིག་འདུས་ན་ཆུ་ཆགས་ཀྱི་རེད། དེ་ནི་མ་ཚད་ང་ཚོ་འགྲོ་བ་སྲོག་ཆགས་དེ་ཚོ་ཡང་ཐོག་མར་གྲུབ་ཡས་ཀྱི་དུས་ཚོད་ངོས་བཟུང་དགོས་རེད། བིག་བང་ཟེར་ནས་ཁོ་ཚོ་གི་གས་ཐོར་ཐེངས་པོ་བྱུང་ནས་ལོ་ས་ཡ་3.8་ཀྱི་སྐབས་ལ། སྐྱེ་ལྡན་ཕྲ་ཕུང་ཁྱད་ཆོས་དྲུག་ལྡན་ཅིག་ཅིག་བཤད་གི་འདུག་བ། དེ་འདྲའི་ཅིག་གི་འགོ་བཙུགས་ནས་རིམ་པས་རིམ་པས་ཡར་འཕེལ་ནས། རྒྱ་མཚོ་ནང་གི་སྲོག་ཆགས་ནས་སྐམ་གི་སྲོག་ཆགས་ནས་སྲོག་ཆགས་ཨ་ནི་ད་ལྟ་བར་ཕྱིའི་སྲོག་ཆགས་ཟེར་མཁན་ང་ཚོ་གནའ་དེང་ནང་ལབ་ཡོད་བ། སྲོག་ཆགས་ལ་ཕྱིའི་སྲོག་ཆགས་དང་སྲོག་ཆགས་གཉིས་ཐལ་འགྲོ་གི་ཟེར་ནས་དངོས་གནས་ཁོ་རང་ཚོ་གི་ད་ལྟ་ཡོད་རེད་ཟེར་ནས། དེ་འདྲ་ཡང་ཡོང་སྟངས་བཤད་ནས་མཐོ་རིས་མི་གི་བར་དུ་འཕེལ་རིམ་གྱི་བཤད་དགོས་རེད་ཁོང་ཚོ་གི། བྱས་ཙང་ད་དེ་འདྲའི་གི་སྐྱེ་ལྡན་ཕྲ་ཕུང་གི་གསར་པ་ལོ་དེ་འདྲ་ཅིག་ལ་གསར་དུ་འགོ་བཙུགས་ཀྱི་ཡོད་ན། ང་ཚོ་གི་ཤེས་པ་ཐོག་མ་མེད་པ་ཟེར་ཡ་དེ་ལབ་ས་མེད་པ་ཆགས་སོང་ཨ། ཁོང་ཚོ་གི་ད་སྐྱེ་དངོས་ཡོངས་སུ་རྫོགས་པ་དེ་གས་ཐོར་ཆེན་པོ་གི་རྗེས་སུ་ཨ་ནི་དེ་ནི་ཕྱི་ཡི་རྩ་རྫས་དེ་འདྲ་མང་པོ་ཅིག་རྣམ་གཞག་བྱས། དེ་ཚོ་ཁོ་ཚོ་རྙེད་དོན་ལ་བྱུང་། གཏན་ལ་འབེབས། གྲུབ་དོན་ལ་བྱུང་། ད་དེ་ལ་བརྟེན་ནས་འཕེལ་རིམ་གྱི་ཐོག་ནས་ནི་བཤད་དུ་ཡོད་རེད། ད་དེར་གང་ཟག་དེ་བཤད་པ་ཙམ་དུ་མ་ཟད་མི་ཚོ་ལག་པས་འཆང་ནས། ཨེ་ཊམ་བམ་འདི་ཚོ་དེ་ནི་ཁ་སང་ང་ཚོ་ག་རེ་ཡིན་ན་དེ། བྱང་ཀོ་རི་ཡ་གི་ཨེ་ཊམ་བམ་འདི་ཚོ་ཅི་ད་སྔས་མ་འདྲ་ཡིན་ན་རྩ་ཚིག་92པ་ནང་གི་གཏེར་འདོན་གི་ག་རེ་ནུས་ཤུགས་དེ་སྟོན་དགོས་རེད། ཨེ་ཊམ་བམ་ཟེར་དེ་ཨེ་ཊོམ་གི་བི་གའི་གཏེར་རྡུལ་འཕོ་འགྱུར་བཏང་ནས་བཟོས་བཞག་གི་ཤུགས་ཡིན་ཙང་། ཨེ་ཊོམ་བམ་ཟེར་གི་འདུག་ཨ། ད་དེ་རིང་ཁ་སང་ཧེ་ཌྲོ་ཇིན་ཟེར་མཁན་གི་རྩ་རྫས་དེ་ཚོ་གི་གཏེར་རྡུལ་ནང་ནས་འགྱུར་བ་བཏང་ནས། ཨེ་ཊམ་བམ་བཟོ་བ་ཡིན་ཙང་ནུས་ཚད་ཞེ་པོ་ཅིག་སྔས་མ་ལས། ཨ་རི་གི་སྔས་མ། ག་རེ་ད་འཇར་པན་ལ་རྒྱག་ཡག་གི་ཀྲོ་ཅོ་ལ་རྒྱག་བཞག་ངེས་མ་རེད་དེ། འོ་དེ་ལ་རྒྱག་བཞག་གི་ལས་ལྡབ་70ཐམ་པ་ནུས་ཚད་ཆེ་བ་བཟོས་ཚར་རེད། དེ་ཚོ་ཚང་མ་ལ་ཕ་གིའི་ཁོང་ཚོ་ལག་པ་འཆང་ནས། དེ་བཟོས་ཡོང་དགོས་རེད་བ། ད་དེ་ཚོ་ང་ཚོ་རྟགས་མ་གྲུབ་ཁྱབ་པ་མ་གྱུར་ལབ་ཆོག་ཆོག་ད་ནི་ཡོད་མ་རེད་ཟེར་ནས། ད་བྱས་ཙང་ཁོང་ཚོ་ལ་ཉེར་ལེན་དགོས་ཀྱི་མི་འདུག་ཆོས་ཀྱི་ཉེར་ལེན་ཆོས་ཀྱི་དགོས་ཀྱི་མ་རེད། ག་དགོས་ཀྱི་མ་རེད། ད་དེ་ཚོ་འདུག་ཟེར་ནས་དེ་ནི་བཟོ་ཡ་མི་དགོས་ཟེར་ཁ་ནས་ལབ་ཙམ་མ་ཡིན་པར་ལག་པས་ཕ་གིར་བྱེད་ཡོང་དགོས་རེད་ད། གསེར་གསར་པ་བཟོ་ཡོང་གི་རེད། རྡོ་རྗེ་ཕ་ལམ་བཟོ་ཡོང་གི་རེད། རྡོ་རྗེ་ཕ་ལམ་གྱི་ཉེར་ལེན་དེ་རྡོ་རྗེ་ཕ་ལམ་དགོས་ཀྱི་མ་རེད། ཁོ་རྩ་རྫས་གྲུབ་པ། ཀར་བོན་ཟེར་མཁན་གྱི་ད་ཅིག་ཟེར་གི་འདུག་ང་ཚོ་རེ་ནག་རྫས་ཟེར་གི་འདུག་བ། དེ་འོ་དེ་གི་གཏེར་རྡུལ་གྱི་ཐོག་ནས་ཁོ་ཕ་གིར་འགྱུར་བ་འགྲོ་ནས་སྒྲིག་དུས་སྒྲིག་སྟངས་གཅིག་གི་ཐོག་ནས་ཞ་ཉེ་ཆགས་འགྲོ་གི་འདུག་བ། སྒྲིག་སྟངས་གཅིག་གི་ཕྱོགས་ནས་རྡོ་རྗེ་ཕ་ལམ་ཆགས་གི་འདུག་དེ་དངོས་བཟོ་གི་རེད། ད་རྡོ་རྗེ་ཕ་ལམ་ཉེར་ལེན་རྡོ་རྗེ་ཕ་ལམ་དགོས་ཀྱི་མི་འདུག་བ། ཆུ་གི་ཉེར་ལེན་ཆུ་དགོས་ཀྱི་མི་འདུག་གསེར་གྱི་ཉེར་ལེན་གསེར་ཡིན་པའི་ཁྱབ་པ་མི་འདུག་ད་ཁྱེད་རང་གི་ཤེས་པའི་ཉེར་ལེན་ཤེས་པ་ཡིན་པ་ག་འདྲ་འགྲོ་གི་ཡིན་པ། འོ་དེ་ལྟ་སེ་བཏང་ཚར་རེད་ད། བཏང་འདུག་གི་རེད། ད་ང་ཚོ་དགེ་བཤེས་འདི་འདྲ་གིས་བཏང་གི་འདུག་གྲྭ་པ་གི་ཚན་རིག་པ་ཚོས་ཡང་བཏང་གི་འདུག་ང་ཕྱི་རྒྱལ་གི་ད་ཡིན་པ་རེད་བ། ད་བཏང་གི་རེད་བ། འོ་ད་དེ་འདྲའི་ལབ་དུས་སྒང་ལ་ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་ནང་ཆེན་པོ་དེ་ཆོས་ཅན་ཕེབས་ཡོང་ཚར། ད་ང་ཚོ་ཆོས་ར་ནས་མ་སོང་ན་འཆམ་འགོ་ཚུགས་ཚར་མི་ཚོགས་གི། འོ་ད་ང་ཚོ་དོན་ཤོག་ཟེར་ཡ་ཁ་ཐུག་དེ་ལ་ད་ཁ་ཐུག་སླེབས་ཚར། ད་ང་ཚོ་དེ་ནས་ཕར་ཡང་བསྐྱར་ཁ་ཕྱོགས་ནས་ད་རིག་པ་ནི་ག་འདྲ་བཏང་གི་འདུག་བསམ་བློ་ག་རེ་བཏང་གི་འདུག་ཟེར་ནས། དེ་ཡང་བསྐྱར་རིག་པ་འཚོལ་ཡ་རེད། རྒྱབ་རྟེན་གྱི་ལུང་དང་ཚད་མ་ལ་བརྟེན་ནས་རིག་པ་འཚོལ་ནས་དེ་ནས་དངོས་གནས་རིག་པ་ཅིག་རྙེད་སོང་ན་ཨ་ནི་རྙེད་དོན་ཡང་དག་པ་རེད། ཁོ་ཚོ་གི་དེ་ལ་ལ་ལོ་ལབ་དགོས་ཡ་ཡོད་མ་རེད་བ། རིགས་གཅིག་གིས་ད་དེ་ནི་ད་ག་རང་རེད་ཚར་རེད་ཟེར་ནས་ལབ་མཁན་མང་པོ་ཡོད་རེད། ད་དེ་ཚར་རེད་ཟེར་ནས་ལབ་གི་མེད། ག་རེ་ཟེར་ན་ད་དེ་ཨེ་འདྲ་རེད། ད་དེའི་ཕྱིར། ཐོག་མ་འདས་ཟེར་ད་ངས་འདི་ལ་ཕར་ལན་བརྒྱབ་པའི་སྐད་ཆ་རེད། དེང་གི་ཚན་རིག་པ་གི་གྲུབ་དོན་ལ་གས་ཐོར་ཆེན་པོ་བྱུང་བའི་རྗེས་སུ་གསར་དུ་གྲུབ་པའི་རྩ་རྫས་དང་བཅད་རྡུལ་ཕྲ་ཕུང་གི་ཁྱད་ཆོས་དྲུག་ལྡན་ལྟ་བུ། རིགས་མཐུན་གྱི་རྒྱུ་ལས་བྱུང་ངམ་རིགས་མི་མཐུན་པའི་རྒྱུ་ལས་བྱུང་། ད་ང་ཚོ་གི་ཆོས་ཅན་འདི་ཕར་འཁྱེར་དགོས་འདུག་བསམ། ཡང་བསྐྱར། ཁྱེད་རང་ཚོ་གི་གས་ཐོར་ཆེན་པོ་བྱུང་བའི་རྗེས་སུ་གསར་དུ་རྙེད་བསྡད་མཁན་རྩ་རྫས་དེ་ཚོ་དང་། ལོ་དེ་འདྲ་ལ་གསར་པ་གྲུབ་ཟེར་ཡ་གི་ང་རང་ཚོ་སྲོག་ཆགས་ཀྱི་ཉེར་ལེན་མེས་པོ་གི་ཉེར་ལེན་དེ་རྩ་རྫས་དེ་བཅད་རྡུལ་ཕྲ་ཕུང་དེ་ཁྱད་ཆོས་དྲུག་ལྡན་དེ་ཡང་བསྐྱར་ང་ཚོ་གི་རིག་པ་ཞིག་གི་ནང་ནས་ལྟོས་གྲུབ་ཀྱི་རིག་པ་དེ་འཁྱེར་འགྲོ་ནི། ད་འོ་ན་ཁྱེད་རང་ཚོ་གི་གས་ཐོར་ཆེན་པོ་བྱུང་བའི་རྗེས་སུ་གསར་དུ་ཡོང་ཡ་གི་རྩ་རྫས་དང་བཅད་རྡུལ་ཕྲ་ཕུང་དེ། ཁོ་རང་དེ་རིགས་མཐུན་གྱི་ཉེར་ལེན་སྔ་མ་མངོན་སུམ་ལྟོས་ཀྱི་རེད་ལྟོས་ཀྱི་མ་རེད། རྒྱུ་ལ་ལྟོས་ཀྱི་རེད་ལྟོས་ཀྱི་མ་རེད། རྒྱུ་ཡོད་རེད་ཡོད་མ་རེད། རྒྱུ་དེ་ལ་རིགས་མཐུན་དེ་ཡོད་རེད། རིགས་མི་མཐུན་པ་ཅིག་ཡོད་རེད། རིགས་མཐུན་ཅིག་ཡོད་ན་ཉེར་ལེན་ཅིག་དགོས་རེད་དགོས་མ་རེད། ཕྱོགས་འདྲ་ན་འགྲིག་གི་རེད་འགྲིག་གི་མ་རེད། ཟེར་དུས་སྒང་ད་ཁོང་ཚོ་ད་ལྟ་དེ་ལ་ལན་དེ་ཕལ་ཆེར་རྒྱག་མ་ཐུབ་པ་ཆགས་ཡོད། དེ་ནི་ལྟ་རྒྱུ་ཡིན་ཟེར་མཁན་སོང་རེད་གི་ལན་རྒྱག་གི་གཅིག་ཡོད་རེད། ག་ཧ་གོ་མ་སོང་ཟེར་ད་ལྟ། རིགས་གཅིག་གིས་མ་རེད། ད་དེ་ཁོ་རང་གློ་བུར་ཐོལ་རྒྱག་བྱུང་རྒྱུ་རེད་ཟེར་ཏེ། སྟེས་དབང་གི་བྱུང་རྒྱུ་རེད་ཟེར་རེད། ང་ཚོ་བོད་སྐད་ཀྱི་སྟེས་དབང་ཟེར་ན་བྱ་ཐིག་ལང་འགྲོ་འགྲོ་རྒྱུ་རེད་ཟེར་གི་ཡོད་རེད། ལན་འདི་རྒྱབ་མཁན་གཅིག་དང་། ཏོག་ཙམ་གོ་ཡངས་པ་ཡིན་ན་ད་ལྟ་ང་ཚོ་ཧ་གོ་མ་སོང་། དཔྱད་པ་བྱེད་རྒྱུ་རེད། ཨ་ལེ་གས་ཐོར་ཆེན་པོ་ཡོང་བ་ཁོ་རང་གི་ནུས་ཆང་དེ་རྒྱུ་སྐད་ཆ་དྲི་འོང་དུས་ཧ་མ་གོ་ལབ་གི་འདུག་བ། དེ་ལབ་པ་ད་ག་རང་གི་ཁོ་ཚོ་གི་ཕྱོགས་གཅིག་ལ་འགག་ཚར་རེད། ད་ང་ཚོ་གི་ནང་པ་སངས་རྒྱས་གསུངས་བཞག་མཁན་གྱི་རིག་པ་བཞི་གི་ནང་ནས་ལྟོས་གྲུབ་རིག་པ་དེ་གི་སྐོར་ལ་ལན་བརྒྱབ་ཟེར་ན་མི་འདུག་ཐལ་བ་བཏང་ཟེར་ན་མི་འདུག་རྒྱུ་མེད་ཀྱི་ཐལ་བ་དང་མི་མཐུན་པའི་རྒྱུ་གི་ཐལ་བ་ད་ག་རང་ཁོར་བཏང་དགོས་རེད་ཟེར་དགོས་རེད། ང་རང་ཚོ་ད་ལྟ་ཤེས་པ་རགས་པ་འདིར་ད་དུང་ཨུ་ཚུགས་བྱས་རིག་པ་ལྔ་པ་སྔོན་དུ་སོང་དགོས་རེད་ཟེར་ལབ་བསྡད་ན་ཁོ་ཚོ་གླེན་རྟགས་མཐོང་དགོས་རེད། ཁོ་རང་ཚོ་གི་རིག་པའི་འབྱུང་ཁུངས་རྩ་བ་བཅད་རྡུལ་ཕྲ་ཕུང་འདི་ལ་ཆོས་ཅན་འཕེན་ནས་ད་ལྟའི་རིག་པ་རིགས་འདྲ་སྔ་མ་སྔོན་དུ་སོང་དགོས་མི་དགོས་རྒྱུ་དགོས་མི་དགོས་སྐད་ཆ་བཤད་ན། རྒྱུ་ཡོད་མེད་གཉིས་སུ་ཁ་ཚང་ཆོད། རྒྱུ་ཡོད་ན་རིགས་མཐུན་མི་མཐུན་གཉིས་སུ་ཁ་ཚང་ཆོད། ད་རྒྱུ་མི་དགོས་ཟེར་ན་རྒྱུ་མེད་ལས་བྱས་པ་ནི་རྒྱང་འཕེན་དུ་གཅིག་པ་རེད། དེ་ལྟ་ན་ཕྱོགས་ཆོས་ནི་མེད་ངེས་ཀྱི་རིག་པ་ཆགས་ཚར་ཁོ། ཨ་ནི་ལྟོས་གྲུབ་ཀྱི་རིག་པ་གི་རྒྱ་ལས་འདས་ནི་རེད། ད་ང་ཚོ་གི་ནང་པ་སངས་རྒྱས་པ་གི་དངོས་གནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རིག་པ་བཞི་ཟེར་མཁན་དེ་ཧ་ཅང་གི་སྟོབས་ཆེན་པོ་ཅིག་ང་ཚོར་སྤྲད་བཞག་འདུག་བ། དེ་ལྟོས་གྲུབ་ཀྱི་རིག་པ་གི་བརྟག་དཔྱད་བཏང་ག་འགྲོ་དུས་ལན་གཉིས་ཡོད་རེད། ད་ད་ལྟ་གི་ཆ་ལ། ད་དེ་ལས་ང་རང་ཚོ་ད་ལྟ་ཕར་ང་རང་བསམ་ཚོད་བྱས་པ་ཡིན་ན་ག་རེ་ཡོང་གི་འདུག་དེ་ལྟོས་གྲུབ་ཀྱི་རིག་པའི་གི་རྒྱ་ལས་མི་འདའ་བ་ཞིག་དགོས་པའི་ཚན་རིག་པས་གསར་དུ་རྙེད་པར་འདོད་པའི་རྩ་རྫས་དེ་དག་བཅད་རྡུལ་ཕྲ་ཕུང་རྣམས་ཀྱང་ཚན་རིག་དང་པའི་ད་ལྟ་གི་ང་ཚོ་ནི་ཀྱི་མཐོང་ག་ས་མ་མཐོང་ཡང་རིགས་མཐུན་གྱི་རྒྱུ་སྔོན་དུ་སོང་དགོས་པ། དཔེར་ན་ད་ངས་ཟེར་ན་ཚན་རིག་པ་གི་ད་ལྟ་རིགས་མཐུན་སྔ་མ་ཅིག་མཐོང་གི་ཡོད་མ་རེད་དེ། ད་ང་རང་ཚོས་ལྟོས་གྲུབ་རིག་པ་དེ་ཁྱེར་ནས་ཕར་བསམ་བཏང་པ་ཡིན་ན་ཟེར། རིགས་མཐུན་གྱི་རྒྱུ་གི་སྔོན་དུ་སོང་དགོས་ཀྱི་འདུག་དཔེར་ན། ད་གི་ཁོ་རང་ཚོ་གི་ཆུ་གི་ཉེར་ལེན་ལ་ཆུ་དགོས་ཀྱི་མ་རེད། མི་དགོས་ཏེ། འཚོ་རླུང་དང་ཡང་རླུང་ཧའི་ཌྲོ་ཇིན་དང་། ག་རེ་ནས་ཅིག་ཟེར་ཡ་གི་རྫས་དེ་ཚོ་གི་རླུང་རྫས་དེ་རེད། རླུང་རེད། ཆུ་མ་རེད། རླུང་ལ་ཆུ་ཡོང་གི་ཆོག་གི་འདུག་བ་ཟེར་ཡ་གི་རིགས་པ་དེ་ཡང་བསྐྱར་ཕར་བསམ་བཏང་ཡ་རེད་ཟེར་གི་རེད། ཁྱེད་རང་ཚོ་གི་རྩ་རྫས་གསར་དུ་རྒྱུ་མེད་རྐྱེན་མེད་འདོད་ཟེར་ན་མི་འདུག་ལྟ་རྒྱུ་ཡིན་ཟེར་མཁན་གི་རྫས་དེ་ཚོ། ང་ཚོ་གི་ཕར་བཏང་ན་ད་དུང་ངས་འདི་ཟེར་ན་རིགས་པ་སྔ་མ་སྔོན་དུ་འགྲོ་དགོས་འདུག་དེ་ཧའི་ཌྲོ་ཇིན་རླུང་ཡིན་ན་ཡང་རླུང་རྫས་ཡིན་ན་ཡང་ཁོའི་ཉེར་ལེན་ཆུ་མ་ཡིན་པ་ཁྱབ་པ་ག་གྲུབ་ཐུབ། དེ་གི་ཆུ་ང་ཆུ་ཡིན་ཆོག་གི་འདུག་ག་རེ་ཟེར་ན་ཁོ་བརླན་གཤེར་གྱི་བསྡུས་གཟུགས་ཀྱི་ངོ་བོ་ལོག་ནས་ནུས་གཟུགས་ངོ་བོ་འགྲོ། ནུས་གཟུགས་ཀྱི་རྫས་ཀྱི་ངོ་བོ་ཡ་སྐྱེ། དེ་ནི་དེ་ཁོ་གསར་དུ་རྙེད་ཆོག་གི་འདུག་ཁོས། ད་ག་ནང་བཞིན་གྱི་རྩ་རྫས་གང་ག་ལོ་ལ་ཉེར་ལེན་གྱི་དགོས་ཀྱི་ཡོད་ར། ང་ཚོ་ཉེར་ལེན་མེད་ན་ག་རེ་ཡོད། རྒྱུ་མེད་རྐྱེན་མེད་དང་མི་མཐུན་པའི་རྒྱུ་གང་རུང་ཅིག་རེད། ཡོད་དགོས་པ་ཡིན་ཙང་ངས་དེ་ཚོ་ཚང་མ་ལོ། ཨ་ནི་ཁོ་ཧའི་ཌྲོ་ཇིན་ཡིན་ན་ཡང་རླུང་རྫས་ཡིན་ན་ཡང་ཁོ་གི་ཉེར་ལེན་ལ་ཆུ་ཡོད་ཆོག་གི་འདུག་དཔེར་ན་ང་ཚོ་ཆུ་རགས་པ་བསྡུས་གཟུགས། ཁོ་དབྱིན་ཇི་ཁ་ལ་མ་ཟེར་ན་མ་སི་དེ། ཁོ་ལོག་ནས་ཨེ་ནེ་ཇི་སི་ཁོ་ནུས་གཟུགས་ངོ་བོ་ལ་འགྲོ་གི་ཡོད་ཤེས་ཡོད་ར། དེ་ནང་བཞིན་གྱི། ཨ་ནི་ཁོ་ཆུ་གི་ངོ་བོ་དེ་ཕར་ལོག་ནས་འཇིག་རྟེན་སྔ་མ་གྱི་སྟོང་ནས། ཨ་ནི་དེ་ཧའི་ཌྲོ་ཇིན་གྱི་རྩ་རྫས་ལ་འགྲོ་མ་ཆོག་ཡ་རྩ་ནས་ཡོད་མ་རེད། ནུས་གཟུགས་ངོ་བོ་འགྲོ། ཁོ་རང་ཚོ་གིས་ཟེར་གི་རེད། རྫས་ཀྱི་ངོ་བོ་ཕུད་མ་ཐུབ་ངས་ཨེ་ནེ་ཇི་ཟེར་མཁན་གྱི་གཟུགས་ཅན་མ་ཡིན་མཁན་གྱི་ཁས་ལེན་དགོས་རེད་བ། ཨ་ནི་དེ་ཡ་ཡ་ཡ་བྱས་ན་ཨ་ནི་ཡིན་གྱི་རྫས་ཀྱི་ངོ་བོ་སླེབས་པ་དེ། གས་ཐོར་ཆེན་པོ་གི་ཁོ་ཡོང་ཡ་གི་ཕ་གི་གི་ནུས་ཆང་ ཧ་ཅང་གི་ཤུགས་ཆེན་པོ་ཅིག་གས་རེད་ཟེར་མཐོ་རུ་ཡོང་ཡག་གི་དེ་ནུས་ཆང་དེ་ནུས་པ་རེད་བ། གཟུགས་ཅན་བརྩི་གི་ཡོད་མ་རེད་བ། ང་ཚོ་དངོས་པོ་ཡིན་ཕྱིན་ཚང་མ་ལ་ངས་འདི་གི་བསམ་དགོས་རེད་ད། རྡུལ་གཟུགས་ཀྱི་ངོ་བོ་ཅིག་ཕར་ལོག་ནས་ནུས་གཟུགས་ཀྱི་ངོ་ནུས་པའི་ངོ་བོ་འགྲོ་གི་འདུག་དྲན་དགོས་རེད། ནུས་པའི་ངོ་བོ། དཔེར་ན་ང་རང་ཚོ་དབང་པོ། འདོད་པའི་གང་ཟག་ཅིག་གཟུགས་མེད་ཁམས་ལ་སྐྱེས་འགྲོ་དུས་དབང་པོ་ག་རེ་བྱེད་རེད་ཟེར་དུས་བག་ལ་ཉལ་རེད། ནུས་པའི་ངོ་བོ་འགྲོ་ཟེར་གི་ཡོད་བ། དེ་ནང་བཞིན་གྱི་ཁོ་ཚོ་གསར་དུ་རྙེད་མཁན་གྱི་རྩ་རྫས་ཡོངས་སུ་རྫོགས་པ། སྐྱེ་རྡུལ་ཕྲ་ཕུང་ག་འདྲ་ཡིན་ན་ཁོ་རང་གི་ཉེར་ལེན་སྔ་མ་དེ། སྐྱེ་རྡུལ་ཕྲ་ཕུང་ཡང་སྔར་ཤེས་པའི་མངོན་གྱུར་བ་ཅིག་ཕར་འགག་ཆོག་གི་འདུག་བ། ཤེས་པའི་གི་འགག་པའི་ནུས་པ་ཡིན་ཆོག་གི་འདུག་བ། ནུས་པ་དེ་ཚུར། ད་རྫས་ཟེར་དུས་གཟུགས་ཅན་གྲུབ་ཡ་དེ་ད་ཐལ་འགྱུར་བའི་ང་ཚ་སྔར་བླ་མེད་ཀྱི་བྱས་པ་ཡིན་ན་ཨ་ནི་ཤེས་པ་ཡིན་ན་ཁོ་གི་བཞོན་པ་གཅིག་པའི་རླུང་རེ་རེ་ཡོད་རེད་བ། འོ་དེ་དང་མཉམ་དུ་ལེན་བྱ་དགོས་ཀྱི་འདུག་དེ་ཡོད་ཆོག་གི་འདུག་དེ་ཁོ་ཚོ་མཐོང་ཆོག་གི་འདུག་ཤེས་པའི་བཞོན་པ་གཅིག་པའི་རླུང་ཡོད་པའི་ཁྱབ་དེ་རེད་ད། ཐལ་འགྱུར་བ་བྱས་པ་ཡིན་ན། ཤེས་པ་སྔ་མ་གཅིག་ཕར་ལོག་དུས་སྒང་ལ། གསལ་རིག་གི་ངོ་བོ་གཅིག་དང་དེ་བཞོན་པ་གཅིག་པའི་རླུང་གཉིས་ཀ་གི་ངོ་བོ་དུ་ལོག་ནས་ནུས་པའི་ངོ་བོ་ནུས་ཆང་ངོ་བོར་འགྲོ་ཆོག་གི་རེད། སླར་ཡང་དེར་ཤེས་པའི་རྟེན་བྱེད་མཁན་གྱི་ཤིན་ཏུ་ཕྲ་བའི་རླུང་གི་ངོ་བོར་སླེབས་པ་དང་ཨ་ནི་ཤེས་པ་ངོས་བཟུང་མི་ཐུབ་ཡག་གི་ཤིན་ཏུ་ཕྲ་བ་ཅིག་ཡོད་སྙམ་དུ། དེ་སྔགས་ཀྱི་དཔེ་སྐད་བཤད་དགོས་རེད་ད་དེ། སྔགས་ཀྱི་གནད་འཕེན་མ་བྱས་ན་ཁག་པོ་བྱེད་དགོས་རེད། དེ་འདྲ་ཡིན་ཙང་། ཁོ་རང་ཚོ་བཤད་བསྡད་མཁན་གྱི་ཉེར་ལེན་བཞག་མི་ཐུབ་མཁན་གང་ང་ཚོ་ལྟ་ན། རིགས་མཐུན་སྔ་མ་མངོན་སུམ་རེད་བཞག་དཔེར་ན་ང་ཚོ་ད་ལྟ་བཤད་དགོས་རེད། འཇིག་རྟེན་གྱི་འདི་ཚང་མ་ལ་སྟོང་འཇིག་བྱེད་པའི་སྐབས་སུ་བསྐལ་པ་སྟོང་པའི་སྐབས་སུ་གང་ག་ཕར། ཁོ་ངོ་བོ་ལོག་འགྲོ་རེད་བ། འཇིག་འགྲོ་རེད་བ། གཟུགས་ཅན་གྱི་ངོ་བོ་ལ་འདས། རྡུལ་གཟུགས་ཀྱི་ངོ་བོ་ལ་འདས་འགྲོ་རེད་བ། འདས་འགྲོ་དུས་ཕ་གི་ནུས་པའི་གི་ངོ་བོ་ལ་མ་འགྲོ་མི་ཆོག་རེད་བ། ཐལ་འགྱུར་བ་བྱས་ན་ཞིག་པ་ཟེར་ཡ་གི་དངོས་པོ་བཤད་རེད་བ། ཞིག་པ་དངོས་པོ་དེ་ངས་ད་ལྟ་དེ་ཁ་ཐུག་ཞེ་དྲག་རན་པོ་འདུག་དྲན་དགོས་རེད། དེ་འདྲའི་གི་ནུས་པ་གཅིག་སླར་ཡང་རྐྱེན་གཞན་ཚོགས་པ་ལ་བརྟེན་ནས་ཨ་ནི་རྫས་ཀྱི་ངོ་བོ་ཡང་ཡོང་ཆོག་གི་འདུག་རྫས་ཀྱི་ངོ་བོ་འཕོས་ཚར་དུས་གཞི་ནས་དེ་ནི་བརྟག་དཔྱད་བྱས་ནས་རྩིས་བརྒྱབ་ནས་ཏག་ཏག་ཁ་གྲག་ཐུབ་ཀྱི་རེད་མ་གཏོགས་དེ་སྔ་རོལ་དེ་ཁོ་ཚོ་ནུས་པའི་ངོ་བོ་ལ་ཁོ་ཚོ་ཚད་རྒྱག་ཐུབ་མི་འདུག་བ། བིག་བང་གི་སྔོན་གྱི་ནུས་ཆང་ལ་སྐད་བཤད་ཐུབ་ཀྱི་མི་འདུག་བ། རྫས་ཀྱི་ངོ་བོ་འཕོས་ཚར་དུས་གཞི་ནས་ཕ་གི་མཐོང་ཡག་ཅིག་སླེབས་འོང་དུས་ལག་པས་འཇུ་ས་ཅིག་རག་པ་གཞི་ནས་འགྲེལ་བཤད་རྒྱག་དགོས་འདུག་བ། དཔེར་ན་ང་ཚོ་དུས་ཀྱི་དཔེ་དུས་ཀྱི་འཁོར་ལོ་ན་གསུངས་ཡོད་རེད། དུས་ཀྱི་འཁོར་ལོ་ནས་ག་རེ་གསུངས་ཡོད་ཟེར་དུས་སྒང་ལ་ཁ་ཡི་རྡུལ་ཟེར་མཁན་ཅིག་གསུངས་ཡོད་རེད། ཁ་ཡི་རྡུལ་ཟེར་མཁན་དེ་ག་རེ་རེད་ཟེར་ན་འཇིག་རྟེན་སྔ་མ་སྟོང་པའི་གཟུགས་ཅན་རགས་པ་ཅིག་ཕར་ངོ་བོ་ལོག་ནས་ཕར་འཇིག་འགྲོ་མཁན་གྱི་ཁོ་སྟོང་གཟུགས། ཕར་ལྟ་ན་ད་ལྟ་ལག་པ་རེག་ས་མེད་མཁན་མིག་གིས་མཐོང་རྒྱུ་མེད་མཁན། དེ་ལས་ཁ་ཡི་རྡུལ་ཟེར་དགོས་ག་རེ་ཟེར་ན་ཁོ་ཐོགས་རེག་མེད་པ་ཡིན་ཙང་། རྡུལ་ཟེར་དགོས་ཡ་ག་རེ་ཟེར་ན་འཇིག་རྟེན་ཕྱི་མ་གྱི་འགྲུབ་བྱེད་ཀྱི་རྒྱུ་ཙམ་ཅིག་ཆགས་འདུག་ཁོ། ཨ་ནི་ཁ་ཡི་རྡུལ་ཟེར་ནས་ང་ཚོ་དུས་འཁོར་ནས་གསུངས་བཞག་མཁན་དེ་ཨ་ནི་ཁོ་ཚོ་གི་ད་རྩ་རྫས་ཀྱི་མཐོང་མ་མཐོང་གི་སྔ་རོལ་དུ་ཁ་ཡི་རྡུལ་དེ་ཚོ་ཁོ་ཚོ་འཕྲུལ་ཆ་ནས་ཤར་གི་མ་རེད་བ། དེ་འདྲ་ཡིན་ཙང་ད་སྐྱེ་རྡུལ་ཕྲ་ཕུང་ལ་ཡ་ཉེར་ལེན་གྱིས་བསྒྲུབས་ན་ཤེས་པ་སྔ་མ་གིས་བཞག་པའི་བག་ཆགས་ཟེར་གི་རེད་བ། ད་དེ་ཤེས་པ་སྔ་མའི་བཞོན་པ་གཅིག་པའི་རླུང་འགགས་པའི་ནུས་པ་དང་དེ་འདྲ་ཡ་རྩ་རྫས་ལ་མཐོང་ཡོང་ཡ་གི་གནད་འགག་སླེབས་ཀྱི་རེད་དྲན་ནས་ད་ག་རེ་ཟེར་ད་སྔར་བླ་མེད་ཀྱི་བཤད་པ་དང་འབྲེལ་བའི་སྒོ་ནས་ལན་ཅིག་བརྒྱབ་ན་དེ་ཚོ་བསམ་བློ་གཏོང་ས་ཞེ་དྲག་འདུག་དྲན་དགོས་རེད་ད། འོ་དེ་འདྲའི་ཅིག་ངོས་ནས་ང་ཚོ་ལྟོས་གྲུབ་ཀྱི་རིགས་པ་ལ་བསམ་བློ་བཏང་ཡ་དང་། དཔེར་ན་ང་རང་ཚོ་དེ་ཁོ་རགས་པ་རགས་པ་ཅིག་ལ་བསམ་བཏང་ནས་དཔེ་འདྲ་མང་པོ་འདུག་དྲན་དགོས། ང་ཚོ་ཨ་རག་བསྐོལ་དུས་སྒང་ལ། ནས་ཀྱི་སྙིང་པོ་འདྲ་དེ་ཚོ་ཡ་གི་ཡ་ཕབ་བརྒྱབ་ནས་ཅིག་ཆམ་ར་གི་ངོ་བོ་བཟོ་ནས་དེ་ནས་ཨ་རག་བསྐོལ་བཞག་དུས་ཁོ་རླངས་པ་ནས་ཡར་འགྲོ་དུས། མི་གའི་གོང་བུ་གཟུགས་ཅན་ཅིག་རྡུལ་གཟུགས་ཅིག་བརླན་གཤེར་གྱི་ངོ་བོ་འགྲོ། བརླན་གཤེར་དེ་རླངས་གཟུགས་ངོ་བོ་འགྲོ། རླངས་གཟུགས་དེ་སླར་ཡང་། ཨ་ནི་ཡི་གེ་ཨ་རག་བསྐོལ་ས་གི་དེ་ག་རེ་ཡིན་དེ་འཕྲོ་ཐིག་འདྲ་གྲང་མོ་འདོན་གི་ཕོག་དུས་སྒང་ལ་ཡང་བསྐྱར་ནུས་པ་ཅིག་ཆུ་ཅིག་མར་ཐོན་ཡོང་གི་འདུག་བ། རླངས་གཟུགས་ནི་ཡང་བསྐྱར་ཆུ་གི་ངོ་བོ་སྐོར་ར་བརྒྱབ་བསྡད་པ་དེ། རླུང་ལས་ཆུ་དང་ཆུ་ལས་རླུང་ཡིན་དེ་སྐོར་ར་བརྒྱབ་བསྡད་པ་དེ་དེ་རང་ང་ཚོ་མཐོང་གི་འདུག་བ། ང་ཚོ་བོད་པའི་ཨ་རག་བསྐོལ་གི་རེད་བ། ཨ་རག་བསྐོལ་མཁན་གྱི་རིགས་པ་དེ་ཕར་བསམ་བཏང་ན་ད་ག་རང་རེད། ཨ་རག་གི་ཉེར་ལེན་ལ། ཨ་རག་ཁོ་རང་ཡིན་གི་མ་རེད་དེ། ཁོ་གི་ཉེར་ལེན་དེ་ཁོ་སྐོར་ར་བརྒྱབ་སྟངས་འབྱོར་བ། གཟུགས་ཅན་དངོས་པོ་གང་ག་ལ་དེ་འདྲ་སྐོར་ར་བརྒྱབ་སྡོད་དགོས་རེད། དེ་འདྲ་ལ་བརྟེན་ནས་དེ་ནི་ཡོང་དགོས་རེད། དེ་ཚོ་ཚང་མ་རྐྱེན་གཙོ་བོ་ང་ཚོ་གི་ཟེར་ན་ད་ལས། སོ་སོ་གི་ལས་ཀྱི་སྟོབས་ཀྱིས་ཡོང་དགོས་རེད། ལས་ཀྱི་སྟོབས་ཀྱིས་སྐད་ཆ་དེ་བཤད་མ་ཐུབ་ན་ཁོ་ཚོ་ག་རེ་བསམ་དགོས་རེད། ཚན་རིག་པ་གི་དེར་ཁ་སང་དཔེ་ག་རེ་ཚད་རྡུལ་རིག་པའི་རྣམ་གཞག་ཡིན་གཅིག་ལབ་གི་འདུག་ཀོན་ཊམ་ཕི་ཟིག་ཡིན་གཅིག་ལབ་གི་འདུག་དེ་གི་དཔྱད་པ་ནང་ཕར་འགྲོ་དུས་བསམ་པ། ང་ཚོ་སྲོག་ཆགས་ཆགས་དགོས་ཡ། བསམ་བློ་འདི་འདྲ་ཡོང་དགོས་ཡ། འཇིག་རྟེན་ཁམས་འདི་འདྲ་གྲུབ་དགོས་ཡ་གི་དཔེ་གསང་བའི་གི་གནད་འདྲ་དེ་ཕར་དཔྱད་དེ་དཔྱད་འགྲོ་དུས་སྒང་ཁོ་ཚོ་གང་གི་དཔེ་དེ་ཧོན་འཐོར་ནས། ད་དེ་འདྲ་ཡོང་ཡ་དེ་ག་རེ་རེད་ཟེར་ཡོང་སྟངས་ད་དཔེ་ཅིག་ང་ཚོ་གི་སྤྱི་ཚོགས་ལས་ཁོ་ཚོ་སྒྲིག་འཛུགས་བཙན་པ་ཡག་པ་འཐུས་སྒོ་ཚང་བ་དེ་འདྲ་ཡོད་རེད། ད་དེ་དཔེ་དེ་ཁོ་རང་བློ་ཡུལ་ལས་འདས་འགྲོ་མཁན་དེ་འདྲ་ཆགས་ཡོང་དུས་སྒང་ལ་ཨང་སི་ཊི་ལྟ་བུ་དེ་གི་ཡ་ནི་འཇིག་རྟེན་བཀོད་པ་པོ་ལ་ཡ་གདེང་འཇོག་མང་པོ་བྱས་ཡོད་རེད་ཁོས། ང་ཚད་རྡུལ་རིག་པའི་རྣམ་གཞག་བཤད་པའི་སྐབས། འཇིག་རྟེན་བཀོད་པ་པོ་ལ་ཡིད་ཆེས་ཆེ་རུ་འགྲོ་སོང་ཟེར་ཡོད་རེད། ང་ཚོ་གི་ཡང་ཅིག་ཨང་སི་ཊི་གི་དེ་མཁས་པ་དེ་གི་ང་ཚོ་ནང་པ་ལ་ཡ་མ་འོངས་པ་ཚན་རིག་གི་མཉམ་དུ་འགྲོ་ཐུབ་མཁན་གི་ཆོས་ལུགས་ཅིག་ཡིན་ན་ནང་པ་ཡིན་པས་ཁྱབ་གི་རེད་ཟེར་ཡ་དེ་ཁོས་ལྟོས་གྲུབ་སྤྱི་དང་བྱེ་བྲག་གི་རྣམ་གཞག་བཤད་པའི་སྐབས་སུ་ནང་པས་བཤད་བཞག་མཁན་ལྟོས་གྲུབ་ལ་ཧང་སངས་ནས་མ་འོངས་པ་ཚན་རིག་མཉམ་དུ་གོམ་པ་རྒྱག་ཐུབ་མཁན་ཡིན་ན་ནང་པ་གི་ཆོས་ལུགས་དེ་རེད་ཟེར། ཡང་ཕྱིས་སུ་ཁོས་ཚད་རྡུལ་རིག་པའི་རྣམ་གཞག་སྐོར་ལ་དཔྱད་ཡོང་དུས་སྒང་ལ། ཨ་ནི་ཤིན་ཏུ་ཕྲ་བའི་རྡུལ་ཕྲན་གྱི་ནང་ལ་དངོས་པོ་ཡོང་ཡག་གི་འཐུས་སྒོ་ཚང་ལུགས་ཚང་སྟངས་དེ་ལ་ཧོན་འཐོར་ནས། ད་འཇིག་རྟེན་བཀོད་པ་པོ་ཅིག་མེད་ན་དེ་ག་འདྲ་སེ་ཡོང་ཤེས་ཀྱི་རེད་ཟེར་ཡག་གི་ཧོན་ཐོག་ནས་ཧམ་སངས་ནས་འཇིག་རྟེན་བཀོད་པ་པོ་ལ་ཡིད་ཆེས་སླེབས་སོང་ཟེར་ད། བྱས་ཙང་མ་སོང་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོ་གི་ཨང་སི་ཊེན་གྱི་ལུང་དེ་དྲངས་ནས་ཚན་རིག་དང་མཐུན་པ་མཐུན་ལུགས་ཞེ་པོ་བཤད་ཡག་འདུག་བ་མ་སོང་ལ་ཡ། ཆོས་ལུགས་གང་ག་གི་ཚན་རིག་དང་མཐུན་པ་དེ་སྒྲུབ་ཏུ་ཤོར་ད་ལྟ། འོ་དེ་འདྲས་རེད། དེ་འདྲས་ཡིན་ཙང་ད་དེ་ག་རེ་ཟེར་གི་རེད། དེ་ད་དེ་ས་བཅད་ཀྱི་ཁོངས་འདྲ་དེ་ངས་ཁ་སང་དེ་ནི་མ་སྣང་བ་ཅི་ཅི་བྱས་ནས་ཚིགས་བཅད་ཀྱི་ཐོག་ནས་མ་ཅིག་ཞུས་བཞག་ཡོད། ད་དེ་ག་ཚོད་འགྲོ་འགྲོ་གྱི་མ་ཀློག་བཞག་གི་ཡིན། དེ་ད་གལ་ཆེ་ཤོས་འདྲ་དེ་ངས་ད་སྙིང་དོན་འདྲ་དེ་དེ་མཐོང་འདུག་གི་ཡོད། ད་འདི་ཞུ་ཡ་དེ་ཡིན། དེ་བྱས་ནས་ངས་དེ་ན་ཕྱོགས་སྔ་ཁ་ཤས་ཀྱི་མ་ཚིགས་བཅད་ཀྱི་ཐོག་ནས་ཡང་བ་སྣང་བ་ཅི་ཅི་ཁ་ཤས་ཡོད། ད་དེ་དང་པོ་ངས་འདི་མ་ཅིག་མཆོད་བརྗོད་དེ་ད་ག་རེ་ཟེར་གི་རེད། སྐལ་བ་བཟང་བཟང་མཆོག་ནས། སེམས་ཀྱི་གསང་བའི་གནས་ལུགས་ཀུན། སེམས་ཀྱིས་མངོན་སུམ་གཟིགས་པ་བཞིན། སེམས་ཅན་ཀུན་ལ་སྟོན་མཛད་པའི། སེམས་ལྡན་སངས་རྒྱས་དེ་ལ་འདུད་ཟེར། སེན་མོ་འབྱུང་ལ་ཆས་པ་ཡི། སེམས་དཔའ་ཆེན་པོའི་བློ་ཡིས་དེ། སེམས་ཀྱི་གཏིང་ནས་ཕྱག་བགྱིའོ། སེམས་ལ་གནང་བ་སྩལ་དུ་གསོལ་ཟེར། ད་སྒྲ་གཅན་སྒྲ་གཅན་མ་སེམས་སེམས་རྐྱང་རྐྱང་བཞག་ཡོད་རེད། ད་དེ་དོན་དག་ཏག་ཏག་གི་འགྲོ་གི་མི་ཤེས། ད་ད་ག་སེ་མ་བྲིས་ཤག་སེམས་ཀྱི་གནས་ལུགས་དག་པའི་དབྱིངས། སེམས་བཟང་ཆུ་མཚོ་སྟུག་པོ་ལས། སེམས་ལ་ཕན་པའི་བདུད་རྩིའི་ཆར། སེམས་ལ་འབེབས་མཁས་བླ་མ་འདུད། སེམས་ཚོལ་བདེ་སྡུག་མྱོང་བ་གིས། སེམས་ཅན་ཀུན་ལ་དངོས་གྱུར་ཀྱང་། སེམས་ཀྱི་ངོ་བོ་ཇི་ལྟར་ཤེས། སེམས་ཚེ་མཁས་རྣམས་སྣ་ཚོགས་སྨྲ། ད་ང་ཚོ་ནམ་རྒྱུན་ཤེས་པ་ཟེར་མཁན་དེ་རང་བློ་ལྐོག་ཏུ་གྱུར་པའི་གང་ཟག་མེད་ལབ་དགོས་ཡོད་དོ། ད་དེ་ངས་ལབ་དགོས་རེད། རང་བློ་ལྐོག་ཏུ་གྱུར་པའི་གང་ཟག་མེད་ཟེར་དུས་ག་འདྲ་གི་གསུང་གི་ཡོད་ན། ད་མྱོང་ཚོར་དེ་རེད་བ། མྱོང་ཚོར་དེ། མགོ་ལ་ཅིག་གཞུས་ན་ཚོར་བ་ན་ཚ་ཅིག་བཏང་གི་རེད་བ། ད་དེ་མྱོང་ཚོར་དེ་ལྐོག་ཏུ་གྱུར་མཁན་གང་ཟག་མེད་གསུང་དགོས་ཀྱི་རེད་མ་གཏོགས། སེམས་ཁོ་རང་གི་ངོ་བོ་ག་རེ་རེད་ཟེར་དུས་གང་ལ། དེ་ནི་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཐལ་འགྱུར་བ། སྔགས་བླ་མེད་ཀྱི་བར་དུ། དེང་གི་ཚན་རིག་བར་དུ། རྒྱང་འཕེན་པ་ནས་བཟུང་སྟེ་སྣ་མིན་སྣ་ཚོགས་སེ་བཤད་བཞག་རེད་བ། ད་དེ་ནི་ལྐོག་ཏུ་མ་གྱུར་ག་འདྲ་རེད། ད་ལྐོག་ཏུ་གྱུར་པ་ནི་ལྐོག་ཏུ་གྱུར་པ་ཅིག་རེད་བྱུང་། སེམས་ཟེར་མཁན་དེ། དེ་འདྲ་ཡིན་ཙང་རྗེ་བཙུན་ཆེན་པོ་ཞི་བ་ལྷ་གིས་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་སྡུག་བསྔལ་ཇི་ལྟར་འཆང་ཟེར་ཡ་དེ་རེད་བ། སེམས་ཀྱི་གསང་བའི་གནས་ལུགས་དེ་རྟོགས་ཁག་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་ཙང་དེ་ངའི་སེམས་ཀྱི་ངོ་ལ་ད་རང་བློ་ལྐོག་ཏུ་གྱུར་པའི་གང་ཟག་མེད་ཟེར་ཡ་གི་ཚབ་དེ་ལ་དེ་ག་རེ་ཟེར་ན། ཁོ་མྱོང་ཚོར་བདེ་སྡུག་མངོན་དུ་གྱུར་པ་རེད་མ་གཏོགས། སེམས་ཀྱི་ངོ་བོ་དེ་ང་ཚོ་ལྐོག་ཏུ་གྱུར་དེ་རེད་ཟེར་དེ་ལབ་གི་ཡོད། སེམས་ཚེ་མཁས་རྣམས་སྣ་ཚོགས་སྨྲ། ད་དེ་སེམས་དེ་ཐོགས་རེག་མེད་པ་དེ་ག་རེ་ཟེར་ན། ད་མདོ་མང་པོ་ཡོད་རེད། ད་དེ་མདོ་ངས་དེ་ནི་མགོ་ལ་ཏོག་ཙམ་དྲངས་ཡོད། ད་དེ་མང་པོ་འདུག་བ། ད་དེང་སང་ཞེ་དྲག་མཇལ་ཡ་འདུག་དེ་ན་ཅིག་རོབ་ཙམ་ཅིག་ཞུས་བཞག་ཡོད་དེ་རེད། སེམས་ནི་ད་སེམས་ཀྱི་མཚན་ཉིད་འདུས་པའི་སྐད་ཆ་རེད། སེམས་ཀྱི་ཐོགས་རེག་དབྱིག་སེམས་ནི་ཐོགས་རེག་དབྱིག་སོགས་ཀྱི། སེམས་མེད་གཟུགས་ཅན་ལས་འདས་ཀྱང་། སེམས་ཀྱི་སྣང་ཡུལ་སྣང་སྣ་ཚོགས་ལ། སེམས་ནི་ཐོགས་པ་མེད་པར་འཇུག་ཟེར། སེམས་ཟེར་མཁན་དེ་ཐོགས་པའི་རེག་བྱ་དང་བྲལ་བ། དབྱིབས་དང་ཁ་དོག་སོགས་མེད་པ། ཡིན་ནའང་ཡུལ་སྣ་མིན་སྣ་ཚོགས་ལ་ཐོགས་པ་མེད་པར་འཇུག་འགྲོ་མཁན་གྱི་སེམས་ཀྱི་ཁོ་ངོ་བོ་དེ་འདྲ་འདུག་ད་སེམས་བྱུང་ཟེར་ནི་ག་རེ་ཟེར་ན། སེམས་ལས་འཕྲལ་དུ་བྱུང་བ་དང་། སེམས་དང་མཚུངས་པར་ལྡན་པ་ཡི། སེམས་བྱུང་རྣམ་གྲངས་མཐའ་ཡས་པ། སེམས་ཀྱི་འཁོར་དང་ལྡན་པ་ཡིན། སེམས་ནི་མྱོང་བ་གསལ་རིག་ཙམ། སེམས་ཀྱི་རྒྱུ་ལ་ཐོག་མཐའ་མེད། སེམས་དེ་མི་བརྟན་འགྱུ་ཆེ་ཡང་། སེམས་ཀྱི་རྟེན་ནི་བརྟན་པ་ཡིན་ཟེར། དེ་གལ་ཆེན་པོ་ཅིག་མཐོང་དགོས་རེད། ངས་ད་གིན་བོད་ས་བཅད་ནང་ཡོད། སེམས་ཟེར་མཁན་དེ་མྱོང་བ་གསལ་རིག་ཙམ་གྱི་རེད་ཟེར། ངས་སེམས་ཀྱི་མཚན་ཉིད་བཞག་དུས། ཤེས་པའི་མཚན་ཉིད་བཞག་དུས་གསལ་ཞིང་རིག་པ་ཤེས་པའི་མཚན་ཉིད། རིག་པ་བློ་ཡི་མཚན་ཉིད་ཟེར་འདྲ། ཡུལ་རིག་པ་བློ་ཡི་མཚན་ཉིད་ཟེར་སྟངས་མོ་གཅིག་དེ་ངས་དེ་ཡ་ཅག་ཡ་ཅག་རེད་དྲན་གྱི་འདུག་ང་རང་གི་ནམ་རྒྱུན་བསམ་ཚུལ་ལ་མྱོང་བ་གསལ་རིག་གི་མྱོང་བ་ཟེར་དེ་གསལ་རིག་ཟེར་གཉིས་རྒྱག་གི་འདུག་བསམ་གྱི་རེད། མྱོང་བ་གསལ་རིག་ཟེར་དུས་སྒང་ལ་ཤེས་པའི་གི་མཚན་ཉིད་ལ་ཆ་ཚང་། མྱོང་བ་ཟེར་དུས་ཚོར་བའི་གི་ཆ་ནས། གསལ་ཟེར་དུས་སྒང་ལ་རང་ཤེས་གསལ་བ། བྱེད་ལས་གསལ་བ། རིག་ཟེར་དུས་ཡུལ་སྒྲོ་འདོགས་བཅད་པ། མྱོང་བ་གསལ་རིག་གི་ངོ་བོ་དེ་ཤེས་པའི་མཚན་ཉིད་ཟེར་ཏེ། སེམས་ནི་མྱོང་བ་གསལ་རིག་ཙམ། སེམས་ཀྱི་རྒྱུན་ལ་ཐོག་མཐའ་མེད་ཟེར་ད་གིན་ཞུས་པ་དེ་རེད། སེམས་ཀྱི་རྒྱུན་ལ་ཐོག་མཐའ་མེད། སེམས་དེ་མི་བརྟན་འགྱུ་ཆེ་ཡང་། སེམས་ཀྱི་རྟེན་ནི་བརྟན་པ་ཡིན་ཟེར་ཏེ། སེམས་ཟེར་ཡ་དེ་གི་འགྱུར་བ་དེ་ཧ་ཅང་ཆེན་པོ་རེད། ནམ་མཁའི་གློག་ནང་བཞིན་གྱི་རེད། དཔེ་སེམས་ཟེར་དེ་ཁོ་དཔེ་བསྡད་རྒྱུ་མེད་མཁན་སྤྲེའུ་ནང་བཞིན་གྱི་ར་ཁོ། སེམས་ཕར་རྒྱུན་གཏན་ནས་གནས་རོགས་བྱེད་ཀྱི་མི་འདུག་བ། ཁ་སང་རིན་པོ་ཆེ་གིས་གསུངས་སོང་། འཛམ་བུ་གླིང་གི་སེམས་རྩེ་གཅིག་པ་དེ་སྐར་མ་45་མ་གཏོགས་གནས་ཐུབ་ཀྱི་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ཙང་འཛམ་བུ་གླིང་གི་སློབ་ཚན་གང་ག་སྐར་མ་45་བཞག་ཡ་དེ་རེད་ཟེར་བ། ད་ང་ཚོ་གི་ཞི་གནས་ཐོབ་པ་ཡིན་ན་དེ་ནི། སེམས་དེ་ནི་ཞི་གནས་ཐོབ་པའི་མཚམས་འདྲ་དེ་ལྔ་བྱས་པ་ཡིན་ན། ཉི་མ་གཅིག་གི་དེ་ནི་ག་རེ་རེད། དྲུག་ཆ་གཅིག་གི་གནས་ཐུབ་པ་བྱུང་བ་ཡིན་ན་ནི་ཞི་གནས་ཐོབ་པའི་རྟགས་ཡིན་གསུངས་ཡོད་རེད་བ། ད་ང་ཚོ་མདོ་ཕྱོགས་ནས་བཤད་པ་ཡིན་ན་ཤེས་སྦྱང་གི་སེམས་མེད་ཟེར་བཤད་ཡོད་རེད་བ། མ་ཚད་སྔགས་ཕྱོགས་ནས་བཤད་པ་ཡིན་ན་དེ་ཅི་རིགས་ཀྱི་ཕྲ་རགས་ཤེས་ཡོང་དུས་སྒང་ལ་ནི་སེམས་ཉིན་ཞག་གཅིག་ལ་དྲུག་ཆ་གཅིག་དམིགས་པ་རྩེ་གཅིག་ཏུ་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་ས་ལེ་བསྡད་ཀྱི་འདུག་ན་ནི་ཞི་གནས་འགྲུབ་པ་རེད་ཟེར་ནས། དྲུག་ཆ་གཅིག་ཟེར་དུས་ཕལ་ཆེར་ཆུ་ཚོད་4་རེད། དེ་འདྲའི་དེ་ད་ཁོ་དགོངས་པ་བྱེད་མཁན་གྱི་མི་ལ་མ་གཏོགས་ཡོང་གི་ཡོད་མ་རེད། ནམ་རྒྱུན་ང་ཚོ་སེམས་དེ་ཧ་ཅང་འགྱུ་ཆེ་བ་རེད། ནམ་མཁའི་གློག་ནང་བཞིན་གྱི་རེད། ཡིན་ན་ཡང་སེམས་ཀྱི་རྟེན་ནི་བརྟན་པ་ཡིན་ཟེར་དེ། མི་ཚོ་གིས་ལབ་ཀྱི་ཡོད་རེད་ད། སེམས་ཟེར་ཡ་དེ་སྐྱེ་བ་ཐོག་མ་མེད་པར་འགྲོ་གི་མི་འདུག་ཁོ་སེམས་ད་ལྟ་རྟག་ཏུ་གློག་དང་མི་རྟག་པ་རེད་འདུག་བ། གློག་ནང་བཞིན་རེད་འདུག་བ་ཟེར་གྱི་ཡོད་རེད། སེམས་དེ་གང་ཟག་སོ་སོར་བཞག་ནས་གང་ཟག་རྟག་པ་རེད། སེམས་མི་རྟག་པ་རེད་ཟེར་མཁན་དེ་འདྲ་ཡོད་རེད། ད་ལྟ་ཨ་མཆོག་རྟག་པ་དགག་པའི་སྐབས་དུ་ཁོས་ལབ་ཀྱི་ཡོད་བ། སེམས་མི་རྟག་པ་རེད་དེ་ཨ་མཆོག་རྟག་པ་ཡིན་ཟེར་ཡང་བསྐྱར་ལབ་འདུག་ར་ཁོ། ཨ་ཅོ་ལྟ་བུ་ལ་སྐྱེ་བ་ལ་དེ་པ་དགག་དགོས་ཡོད་པ་དེ་ཡིན་ཙང་དེ་ལས་སེམས་ཀྱི་རྟེན་ནི་བརྟེན་པ་ཡིན་ཟེར་ཏེ་སེམས་ཀྱི་རྟེན་བརྟེན་པ་ཟེར་ཏེ་ག་རེ་ད་དེ་གལ་ཆེན་པོ་ཅིག་རེད་དོ། ང་ཚོ་མི་གི་རྣལ་འབྱོར་ངོ་སོ་སྒྲུབ་པའི་རིམ་པ་ཁ་ཐུག་སླེབས་ཡོང་དུས་ནི་སེམས་ཁོ་རང་ད་ལྟ་གནས་སྐབས་ལ་ག་འདྲ་གི་ཀུན་སྤྱོད་ཆེ་བ་བློ་ནང་བཞིན་ཡིན་ན་ཡང་རྟེན་བརྟེན་པ་ཞེས་པ་ཅིག་རེད་ཟེར་གྱི། རྟེན་བརྟེན་པ་ག་རེ་ན་གོང་གསལ་འབད་རྩོལ་རྐྱང་མ་ལ་མ་ལྟོས་པའི་སེམས་ཀྱི་ཡོན་ཏན་དེ་ཁོ་རྟེན་བརྟེན་པ་ཡིན་ཙང་རེད། གཟུགས་ཅན་གཞན་གྱི་དངོས་པོ་ལས་ཁོ་གོམས་པ་སླེབས་ཡ་མི་འདུག་ཨ། ཁོ་ལ་དེ་གོམས་པ་ཉམས་ཡག་གི་རྟེན་ཡོད་མ་རེད། སེམས་ཀྱི་འབད་རྩོལ་ག་ཚད་བྱས་པ་ཡིན་ན་འཕྲོ་བརླག་འགྲོ་གི་མ་རེད། བསྐྱར་ཡང་བསྐྱར་འགོ་བཙུགས་དུས། ཁོ་དཀའ་ལས་ཐོལ་པ་རྒྱག་གི་མ་རེད། རང་བཞིན་རང་གི་ངང་གིས་ཡོང་གི་འདུག་ཨ། དེ་རྟེན་བརྟེན་པ་ཟེར་དེ་རྣལ་འབྱོར་ངོ་སོ་རིག་པའི་ད་ཉམས་ལེན་དང་ད་ལྟའི་ཚེ་ཐུང་པོ་ལས་ལས་ཡོང་དུས་དངོས་ཡོང་གི་རེད་བ། འོ་དེ་ཅིག་ཞུ་གི་ཡོད། ད་དེ་ནི་མ་འགྲིག་གི་འདུག་དེ་ཚོ་ཀློག་དགོས་མི་འདུག་སེམས་རྣམ་ཤེས་དོན་གཅིག་ཅིང་། སེམས་ཀྱི་ཡུལ་གྱི་ངོ་བོ་དང་། སེམས་རྒྱུད་ཁྱད་པར་རིག་པ། ད་དེ་ཚོ་དོན་གཅིག་རེད། སེམས་དང་སེམས་རྒྱུད་རྫས་གཅིག་མིན་ས། ཁོ་ནི་སེམས་སེམས་རྒྱུད་ནི་རྫས་གཞན་མིན་ཟེར་རྫས་གཅིག་པ་རེད། ཁོ་རང་གཅིག་ངོ་བོ་ཆ་ནས་གཅིག་བྱེད་ལས་ཀྱི་ཆ་ནས་བཞག་དགོས་ཟེར་དེ་རེད། ད་དེ་འགྲིག་འདུག་ད་ང་ཚོ་སེམས་དེ་རྣམ་རྟོག་གིས་བསླད་ཚེ་སེམས་ལ་ཉོན་མོངས་དཔག་མེད་དང་། སེམས་པའི་ལས་ཀྱི་འཆིང་ཐག་གིས་སེམས་ཅན་བཙོན་རར་འཆིང་བ། ད་དེ་ཚོ་དེ་རེད་ཀྱི་རེད། ད་འགྲིག་འདུག་འགྲེལ་བཤད་ཞུ་དགོས་མི་འདུག་སེམས་ཀྱི་རང་བཞིན་འོད་གསལ་ཡང་། སེམས་རྒྱུད་ཉོན་མོངས་ཀྱིས་བསྒྲིབས་ནས། སེམས་ཅན་སྡུག་བསྔལ་མི་འདོད་ཀྱང་། སེམས་ཀྱི་ཨ་ནི་སྡུག་བསྔལ་གནས་ལ་སྦྱར་ཟེར་ཡ་དེ། དེ་ད་གིན་ངས་སེམས་ཀྱི་རང་བཞིན་འོད་གསལ་བ་དེ་ད་ཚིགས་བཅད་དེ་ནང་མ་ཞུས་པའི་སྐད་ཆ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་ན་ཡང་ད་ག་རེ་མགོ་ལོག་བཙལ་དེ་རེད་ཟེར་ན། སེམས་རྒྱུད་ཉོན་མོངས་ཀྱིས་བསྒྲིབས་པ་རེད། སེམས་རྒྱུད་ཉོན་མོངས་དེ་ཚོ་གིས་ད་དུང་སེམས་རང་བཞིན་འོད་གསལ་བ་ཡིན་ན་ཡང་སེམས་རྒྱུད་ཉོན་མོངས་ཀྱིས་བསྒྲིབས་པ་རེད་མ་གཏོགས་སེམས་ཁོ་རང་རང་བཞིན་འོད་གསལ་བ་ཡིན་ཙང་དེ་སྐྱོན་མི་འདུག་ཡིན་ན་ཡང་ད་སྐྱོན་གང་ག་སེམས་རྒྱུད་ཉོན་མོངས་ཀྱིས་བསྒྲིབས་བཞག་འདུག་སེམས་ཅན་སྡུག་བསྔལ་མི་འདོད། སེམས་ཅན་སུ་ཡིན་ན་སྡུག་བསྔལ་མི་འདོད་པ་རེད་དེ། སེམས་ཀྱིས་སྡུག་བསྔལ་ལ་སྦྱར་བཞག་རེད་བ། སྡུག་བསྔལ་མི་འདོད་པ་རེད་དེ་སེམས་ཀྱིས་སྦྱར་དགོས་རེད་བ། དེ་ཙང་། ད་སེམས་ཚོར་སྡུག་སེམས་ཚོར་སེམས་གདུང་བར་མ་གསུམ། ད་ཚོར་བ་བཏང་སྙོམས་གསུམ་རེད། སེམས་ཀྱི་ཚུལ་མིན་མྱོང་བའི་ཚེ། ད་སེམས་ཉིད་ཉོན་མོངས་དེ་གིས་ག་འདྲ་སེ་སེམས་ཉོན་མོངས་ལ་སྦྱར་གི་འདུག་ཟེར་ན། སེམས་ཚོར་སེམས་གདུང་བར་མ་གསུམ། སེམས་ཀྱི་ཚོར་བ་སེམས་གདུང་བར་མ་གསུམ། སེམས་ཀྱི་ཚུལ་མིན་མྱོང་བའི་ཚེ། ད་ང་ཚོ་ཚོར་བའི་གི་མྱོང་སྟངས་ཀྱི་ཆ་ནས་སྐྱོན་ཤོར་གི་ཡོད་ར། ཉོན་མོངས་སྐྱེ་སྟངས་དེ། ཚོར་བ་གསུམ་པོ་དེ་གི་མྱོང་སྟངས་ཕྱིན་ཅི་ལོག་ཚུལ་མིན་ཡིད་བྱེད་ཀྱིས་མྱོང་འགྲོ་དུས་ཕྱིན་ནི་ན་སེམས་དེ་འཁྲུག་བཞག་པ་རེད། ད་ཁོ་འབར་བཞག་པ་རེད་བ། བྱས་ཙང་དེ་སེམས་ཀྱི་ཚུལ་མིན་མྱོང་བའི་ཚེ། སེམས་ལ་དུག་གསུམ་ཉོན་མོངས་ཀྱིས། སེམས་ཁམས་ཀུན་ནས་དཀྲུགས་པ་ཡིན། ད་སེམས་ཁམས་ཀུན་ནས་དཀྲུགས་པ་དེ། ཚོར་བ་མྱོང་དུས་སྐབས་གཟབ་གཟབ་བྱེད་དགོས་ཤོར་ང་ཚོ། བདེ་བ་ཡོང་པའི་སྐབས་སུ་མྱོང་སྟངས་དེ་དང་སྡུག་བསྔལ་ལ་མྱོང་སྟངས་དང་བར་མ་མྱོང་སྟངས་ཀྱི་སྐབས་སུ། ཨ་ནི་ཚུལ་མིན་ཡིད་བྱེད་འང་གནས་ཚུལ་དང་མི་མཐུན་པ། དེ་ལས་ལྷག་པའང་དེ་ལས་ཆད་པའང་དེ་ལས་གོ་བ་ག་འདྲ་ཞིག་བྱས་སོང་ན། ཨ་ནི་ཁོ་ཉོན་མོངས་སེམས་ཁམས་དཀྲུགས་ཚར་ད་ཁོ། འོ་དེ་གཅིག་མདོར་ན་སེམས་དེ་མ་ཐུལ་ན། ཨ་ནི་སེམས་ལ་སྡུག་བསྔལ་རྒྱུན་མི་འཆད། སེམས་དེ་འདུལ་ལུགས་ཁྱད་པར་ཡང་། སེམས་ཀྱི་གནས་ལུགས་ཤེས་ནས་ཡིན་ཟེར་དེ་རེད་ད། ད་འོ་ན་སེམས་དེ་ཉོན་མོངས་ཀྱི་དབང་དུ་འགྲོ་སྡུག་བསྔལ་རྒྱག་དགོས་ཡོད་ན། ད་སྡུག་བསྔལ་སེལ་སྟངས་ག་རེ་རེད་ཟེར་ན། གཞན་དག་གས་མ་རེད། ཕྱི་ལོགས་མ་རེད། ནང་སེམས་ཀྱི་གནས་ལུགས་ཤེས་ནས་ཡིན་ཟེར། ད་ངས་སྤྱོད་འཇུག་ནང་གི་ད་ལྟ་དྲང་ཡག་གི་དགོངས་པ་དེ་ཡིན་པའི་སྐད་ཆ་རེད། སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ། འོ་བྱུང་འདོད་ཀྱང་དེ་དག་དོན་མེད་བྱས་ན་ཆང་ཟེར་ཡ་དེ་རེད། སེམས་ཀྱི་གནས་ལུགས་ཤེས་པའི་སྒོ་ནས་སྡུག་བསྔལ་མེད་པ་བཟོ་ཡ་དང་སེམས་ཀྱི་བདེ་སྐྱིད་འཚོལ་དགོས་ཀྱི་འདུག་ཟེར་ཡ་དེ་རེད། འོ་དེ་བྱས། ད་སེམས་ཅན་འགྲོ་དྲུག་ཕྱོགས་མེད་ཡང་། སེམས་དེ་བཟང་ངན་གྱིས་བྱས་ཤིང་། ད་ང་ཚོ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཡག་མི་ཡག་དེ་ག་རེ་གིས་བཟོས་བཞག་རེད་ཟེར་ན། ང་ཚོ་མི་ནང་ནས་ཆ་བཞག་པ་ཡིན་ན་ད་མི་ཕྱོགས་མེད་ཡང་མང་པོ་ཡོང་གི་ཡོད་རེད། དེ་སེམས་ཀྱིས་རང་བྱས་པ་རེད་ཟེར་དེ་རེད། སེམས་ཅན་འགྲོ་དྲུག་ཕྱོགས་མེད་ནི། སེམས་དེ་བཟང་ངན་ལས་བྱུང་ཞིང་། སེམས་ཅན་སངས་རྒྱས་བྱས་པ་ཡང་། སེམས་དེ་ཉིད་ཀྱིས་བྱས་པ་ཡིན། སེམས་ཅན་དེ་སངས་རྒྱས་ཀྱིས་བྱས་པ་ཡང་སེམས་ཀྱིས་བྱས་པ་རེད་བ་ད། ད་སེམས་ཅན་སྡུག་བསྔལ་ཇི་སྙེད་པ། ད་དེ་འགྲིག་འདུག་ད་དེ་མང་པོ་ཀློག་མི་དགོས་འདུག་ད་དེ་བསླབ་བྱ་སོགས་ལ་ཆགས་དེ་ཞིག་ད། དེ་བྱས། ད་དེ་སེམས་བཟང་ངན་ལ་བརྟག་པའི་རབ་བྱེད་ཟེར་ཅིག་ལབ་བཞག་དེ་དེ་བྱས། ད་དེ་གཅིག་ཙམ་དང་དེ་ང་དེ་འགྲེལ་བཤད་གཅིག་ཞུ་ཡོད། སེམས་བཟང་སེམས་དཔའ་ཆེན་པོ་ལ་སེམས་སྡུག་བསྔལ་ཡོད་མ་ཡིན། སེམས་དཔའི་སེམས་ཀྱི་བདེ་བ་དེ་སེམས་དང་འབྲེལ་བའི་ལུས་ལ་ཕན་ཟེར་ཏེ། ད་དེ་རིང་ཁ་སང་ར་འཕྲོད་ཀྱི་ཡོང་གི་ཡོད། ར་འཕྲོད་ཀྱི་ཡོད་རེད་དེ། སེམས་བཟང་སེམས་དཔའ་ཆེན་པོ་ཟེར་བྱང་ཆུབ་ཀྱི་སེམས་སྒོམ་དེ་ངས་སྦྱིན་པ་ཡིན་ན། ཁོར་སེམས་ལ་སྡུག་བསྔལ་རྩ་ནས་ཡོད་མ་རེད། སེམས་ལ་སྡུག་བསྔལ་མེད་པ་ཙམ་དུ་མ་ཟད་སེམས་ཀྱི་བདེ་སྐྱིད་ཀྱིས་ལུས་ལ་ཡང་ཕན་གྱི་ཡོད་རེད་ཟེར་ཏེ། ད་སེམས་ཀྱི་ཚོར་བ་གིས་ལུས་ལ་ཕན་སྟངས་ག་རེ་རེད་ཟེར་དུས། སེམས་དཔའི་སེམས་ཀྱི་བདེ་བ་དེ་སེམས་དང་འབྲེལ་བའི་ལུས་ལའང་ཕན། ད་དེ་རིང་ཁ་སང་སྙིང་རྗེ་བསྒོམས་པ་ཡིན་ན། ཨ་ནི་སོ་སོ་གི་གཟུགས་པོ་ལ་ཡང་ཨོ་སེམས་ཀྱིས་ནི་གཅིག་ཕན་ནས་འཕྲོད་བསྟེན་ཡག་པོ་ཆགས་ཀྱི་འདུག་ཟེར་ནས་ད། དེང་སང་དེ་ནི་ཨ་རི་གི་མཐོ་རིམ་སློབ་གྲྭ་མང་པོ་ནས་ཡང་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གཙོ་བོ་རེད། སྙིང་རྗེ་བསྒོམས་ནས་ད་ཁོ་རང་འཛིན་གྲྭ་འདྲ་བ་སོགས་བཟོས་འདུག་བ། སྒོམ་འདུག་བ་ད། དེ་ག་རེ་བྱས་ན་ཁོ་ཚོ་གི་དེ་ནི་འོད་སྟོང་འཁྲུགས་པ་གི་བརྒྱུད་ནས་ཧ་གོ་གི་ཡོད་རེད་བ། དྲན་པ་ཉེར་བཞག་དང་སྙིང་རྗེ་སྒོམ་མཁན་གང་ཟག་ལ་ཡང་སོ་སོ་གཟུགས་པོ་ལ་ཚ་རླུང་གིས་ཕན་གི་འདུག་ཟེར་ནས་མངོན་སུམ་གྱིས་ར་འཕྲོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ནང་གཞུང་ནས་བཤད་བྱ་ངེས་ཀྱི་སེམས་ཀྱི་བློ་སྦྱོང་གི་རིན་ཐང་དང་ཧ་ཅང་ཚད་མཐོན་པོ་ཞེ་པོ་ཅིག་སླེབས་བསྡད་རེད། དེ་འདྲ་ཡི་སྐབས་ལ་ང་རང་ཚོ་ཡང་བཤད་པ་ཙམ་མ་ཡིན་པ་གང་ཟག་སྒེར་སོ་སོ་ནས་ཨ་ནི་དཔེ་མྱོང་དགོས་ཡ་དེ་རེད་དེ། མྱོང་ཚོར་རེ་བྱས་ཅིག་སྙིང་རྗེ་སྒོམ་ནས་ཚོར་བ་རེ་ཅིག་བྱེད་དགོས་འདུག་གཟུགས་པོ་ལ་ཅིག་ཕན་དགོས་འདུག་ཟེར་ཡ་འདྲ། ཅིག་བྱེད་དགོས་ཡ་འདི་ཏན་ཏན་རེད་དྲན་གྱི་འདུག་མ་གཏོགས་པ་བཤད་ནས་ཅིག་ཡོད་རེད་བྱུང་ཡོད་རེད་ཟེར་ནས་རྐྱང་རྐྱང་ལབ་ནས་མཚན་གཞི་མཛུབ་གུ་བཙུགས་ཀྱི་མེད་དུས་སྒང་ལ་ཅིག་ ཡང་མགོ་ནག་པོ་འདྲ་ཅིག་ཆགས་དགོས་ཟེར་བ། འོ་དེ་འདྲ་བྱས་ནི་ཡིན་ཙང་དེ་སེམས་དང་འབྲེལ་བའི་ལུས་ལ་ཕན་ཟེར། ད་ལྟ་ང་ཚོ་ལམ་རིམ་ཆེན་མོ་ནང་ལ་ཡོད། ང་ཚོ་དེ་ར་སྤྲོད་གསལ་པོ་གཅིག་ག་རེ་ཟེར་ན། ད་ལྟ་ཞི་གནས་ཁ་ཐུག་འདི་ལ་གཅིག་གཟིགས་དང་། ལམ་རིམ་ཆེན་མོ་ནང་གསུངས་ཡོད་རེད། ཞི་གནས་འགྲུབ་ཡོང་དུས་ལུས་ཤིན་སྦྱངས་ཀྱི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ་ནས་གསུངས་འདུག་བ། དང་པོ་ལུས་ཤིན་སྦྱངས་ཐོབ་དགོས་རེད་བ། ལུས་ཤིན་སྦྱངས་སེམས་ཤིན་སྦྱངས། ཤིན་སྦྱངས་ནི་གིས་ཟིན་དགོས་རེད་བ། དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཤིན་སྦྱངས་མ་ཟིན་ན་ཁོ་དགུ་པ་སྙོམས་འཇུག་གི་ཏིང་འདོད་སེམས་རགས་པ་ཆགས་འདུག་བ། ཤིན་སྦྱངས་ཀྱིས་ཟིན་པ་ད་ཁོ་གོང་མའི་སེམས་ཆགས་པ་རེད་བ། ཞི་གནས་ཆགས་པ་རེད་བ། ད་འོ་ན་ཤིན་སྦྱངས་ཀྱིས་ཟིན་པའི་སྔ་རོལ་དུ་རྟགས་ག་རེ་ཡོད་རེད་ཟེར་ན། ཨ་ནི་ལུས་ཤིན་སྦྱངས་ཀྱི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ་ནས་གསུངས་འདུག་བ། བྱས་ཙང་ད་སེམས་ཀྱི་དྲན་པ་ཉེར་བཞག་པ་ཞི་གནས་ཡང་དེ་འདྲ་ཅིག་གིས་ལུས་ལ་ག་རེ་ཟེར་གི་རེད་དེ། རླུང་ཁྱབ་དགོས་ཟེར། རླུང་དུ་ང་ཚོ་ཡ་འཚོ་རླུང་། ཨོག་སི་ཇན་ཟེར་གི་འདུག་བ། འཚོ་རླུང་ཟེར་མཁན་དེ་གཟུགས་པོ་ལ་དགོས་ཡག་གི་རླུང་དེ་རེད། དེ་ག་ཚོད་ཡོད་པ་ཡིན་ན་ན་ཚ་མེད་ཡག་དང་འགུལ་སྐྱོད་བདེ་ཡག་དང་སྐྱིད་པོ་དེ་དེ་ལ་ཡོད་ཟེར་ཡག་གི་རླུང་དེ་རེད་དེ། ལམ་རིམ་ཆེན་མོ་ནང་ལ་གསལ་པོ་ཞེ་དྲག་ཅིག་འདུག་དེ་ང་ཚོ་ཅིག་དོ་སྣང་བྱེད་དགོས་ཡག་དེ་རེད། སྔས་མ་ང་ཚོ་དེ་རྟགས་གསལ་ཆེ་མེད། ཨ་ནི་དེ་ཁོ་ཤ་རེ་ལོག་ཤ་རོ་ད། ཤིན་སྦྱངས་ཀྱི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ་ཟེར་དུས་ཀ་དོ་སྣང་བྱེད་ཀྱི་རླུང་འགྲང་ངས་གནད་འགག་ཆོད་མ་ར། ཁོ་འགྲང་དགོས་ས་ར་ཆེ་མ་ར་དེ་ག་ལ། སོ་སོ་དགོངས་དེ་ན་ཁོ་བརྟག་དཔྱད་བྱེད་ཆོག་ར། དེ་ནི་ཆེ་མེད་དེ་འདྲའི་ལྷག་འགྲོ་འདུག་བ། ད་དེ་ལམ་རིམ་ཆེན་མོ་མང་པོ་ཀློག་ནས་དེ་ད་དེ་འདྲའི་གི་གནས་སྐབས་ལ་ཞི་གནས་ཅིག་མི་ཚོ་གི་ལབ་འོང་དེ། ཨ་ད་དེ་དང་མཐུན་པ་འདི་ཡ་ཅིག་འདུག་ཨ་བསམ་བསམ་བྱེད། མི་ཚོ་གི་དེང་སང་འཕྲུལ་ཆས་ཀྱི་དེ་ནི་སྒོམ་རྒྱག་ན་རླུང་གི་འཚོ་རླུང་འཕེལ་གི་འདུག་ཟེར་ཡ་དེ་ང་ཚོ་ལམ་རིམ་ཆེན་མོ་ནས་སྔས་མ་ནས་ཐག་བཅད་ནས་གསལ་པོ་འདུག་བ། དེ་ལས་དོ་སྣང་བྱེད་མཁན་ཡོད་མ་རེད་མ་གཏོགས་ཁྱེད་རང་ཚོ་གསར་པ་ག་རེ་མི་འདུག་ང་ཚོ་སྔས་མ་ནས་གསུངས་ཚར་རྒྱུ་ཅིག་རེད་ཟེར་ནས་ཕར་ལབ་དགོས་ཡ་རེད། གསར་རྙེད་ག་རེ་མི་འདུག་ཁོ། འོ་དེ་ནི་གཅིག་རེད། དེ་ཙང་སེམས་དཔའ་སེམས་དཔའི་གང་ཟག་ལ་སེམས་ཁུར་འགྲོ་ཡོད་མ་ཡིན། སེམས་དེ་རྟག་ཏུ་འཁྲུལ་པ་ནི་ད་དེ་འགྲིག་འདུག་དེ་མི་དགོས་བྱེད། ད་ང་ཚོ་ཡང་གཅིག་དེ་བསམ་བཏང་དགོས་གཅིག་སེམས་དེ་ཇི་ཙམ་ཕྲ་ན་ནི་སེམས་ཀྱི་གཉིས་སྣང་ལོག་པ་དང་། སེམས་རྒྱུད་དེ་ནི་རྟེན་གྱི་གཞི། སེམས་དེ་ཀུན་ཁྱབ་ཀུན་གྱི་བདག་ཟེར་ཏེ། ད་དེ་གནད་འགག་ཆེན་པོ་ཅིག་མཐོང་གི་ཡོད། ག་རེ་ཟེར་ན་ང་ཚོ་སྔགས་དང་འབྲེལ་བའི་སྒོ་ནས་བཤད་ཡོང་དུས་ཙམ་པ། སེམས་དེ་ཧ་ཅང་གི་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་དུས་ནུས་པ་ཆེ་རུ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 ་སོང་གི་ཡོད་རེད། ག་རེ་ཟེར་ན་ད་ང་ཚོ་ནང་གཞུང་ནས་གཙོ་བོ་དེ་གསུང་གི་ཡོད་རེད། ག་རེ་ཟེར་ན། བསྐྱེད་རིམ་དང་རྫོགས་རིམ་གྱི་སྐབས་ལ་གསུང་ཡོང་དུས་སྒང་ལ་ཀུན་རྟོག་བརྒྱད་ཅུ་གང་གང་ཕར་འགག་ནས། ཤིན་ཏུ་ཕྲ་བའི་རླུང་རླུང་སེམས་ཕྲ་མོ་ཟེར་མཁན་དེ་ང་ཚོ་མི་ཤི་བྱས་པ་ཡིན་ན་མི་ཤི་འགྲོ་དུས་སྒང་ལ་ཐུགས་དམ་བཞུགས་མཁན་སྐབས་ལ། འཆི་སེམས་ཕྲ་མོ་ཅིག་ཡོད་རེད་བ། དེ་ལ་རླུང་སེམས་ཕྲ་མོ་ཟེར་གི་རེད་བ། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ག་དུས་མངོན་དུ་གྱུར་གི་རེད་ཟེར་ན་ང་ཚོ་ཤི་འགྲོ་དུས་གྱུར་གི་ཡོད་རེད། དེ་འདྲའི་གི་མངོན་དུ་བྱེད་ཡག་གི་ཤེས་པ་དེ་ཕྲ་ཤོས་དེ་རེད། ཕྲ་ཤོས་ཀྱི་ཤེས་པ་དེ་ལ་གཉིས་སྣང་ཆོས་ནི་གང་ག་ལོག་ཚར་རེད་ཟེར་གི་རེད། ངོ་སེམས་ལ་ཕྲ་རགས་མང་པོ་གསུངས་ཡོད་གི་རེད། དབང་ཚོགས་ཀྱི་ཤེས་པ་དེ་འགག་ཀུན་རྟོག་བརྒྱད་ཅུ་ཐམས་ཅད་འགག་དེ་ནས་རྣམ་མཁྱེན་ཐོབ་སོགས་རིམ་གྱིས་འགག་ཐམས་ཅད་སྟོང་པ་འོད་གསལ་གཉུག་མ་ལྷན་སྐྱེས་པའི་ཡེ་ཤེས་མངོན་དུ་གྱུར་པའི་གནས་སྐབས་ན་དུས་ནམ་ཡང་ཉོན་མོངས་སྐྱེ་དགོས་མ་རེད། ཉོན་མོངས་དང་འདྲེས་མྱོང་མ་རེད། དེ་འདྲའི་གི་སེམས་དེ་བེད་སྤྱོད་བཏང་ནས་ཨ་ནི་སྟོང་ཉིད་རྟོགས། ལྷར་སྐྱེས་པ་ཡིན་ཙང་ཨ་ནི་ཟུང་འཇུག་གོ་འཕང་ཚེ་གཅིག་སྙིགས་དུས་ཀྱི་ཚེ་དུས་གཅིག་ལ་ཐོབ་ཐུབ་ཀྱི་རེད་ཟེར། ད་སེམས་དེ་ནུས་པ་ཞེ་པོ་ཅིག་ཡོད་ཟེར་གི་རེད། སེམས་དེ་དང་མཉམ་དུ་ཤིན་ཏུ་ཕྲ་བའི་རླུང་སྙིང་རླུང་དེ་དང་ཁོ་ནི་ནུས་པ་ཆེ་ཤོས། རྟེན་དང་བརྟེན་པའི་དཀྱིལ་འཁོར་གང་ག་སྤྲོད་ཡོང་ཡ། ནུས་པ་ཆེ་ཤོས་དེ་སེམས་ཕྲ་ཤོས་ནང་ཕར་ཡོད་ཟེར་གི། རླུང་ཕྲ་ཤོས་དང་སེམས་ཕྲ་ཤོས་ནང་ལ་ནུས་པ་ཆེ་ཤོས་དེ་བརྩི་གི་ཡོད་རེད། ང་ཚོ་བླ་མ་མཆོད་པ་ནང་ལ་དབྱེར་མེད་ལྟེ་བ་ཀུན་ཁྱབ་ཀུན་གྱི་བདག་ཟེར་བ་དེ་རེད། དེ་འདྲའི་གི་སེམས་ཀྱི་བདག་ཉིད་དེ་ང་ཚོ་མངོན་དུ་གྱུར་ཡག་གི་དོན་དག་དེ་ནི་སྔགས་བླ་མེད་སྐབས་སུ་ཨ་ནི་གཟུགས་པོ་ཡར་གསོ་དགོས་ཡ་དང་། ཨ་ནི་དེ་འདྲའི་གི་བསྡུ་རིམ་བྱེད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་ག་རེ་དང་མཐུན་གི་འདུག་ཟེར་ན། ཚན་རིག་པ་གི་དེང་སང་གི་དངོས་པོ་ཐམས་ཅད་ཀྱི་ནུས་པ་ཆེ་ཤོས་དེ་ཕྲ་ས་ནས་ཕར་འདུག་བ། དེ་ཁོ་རང་དངོས་པོའི་བཤད་ལུགས་ཅིག་རེད་དྲན་དགོས་རེད་ངས། དཔེར་ན་ངས་ད་གིན་ཞུས་པ་ནང་བཞིན་ཨེ་ཊམ་བོམ་ཟེར་ཡ་དེ་ནུས་པ་ཆེ་ཤོས་ཀྱི་ཤུགས་དེ་ག་པར་ཡོད་ཟེར་ན་ཤིན་ཏུ་ཕྲ་ཤོས་འདི་ཡོད་རེད་མ་གཏོགས་རི་དང་ཞིག་རྡོ་ཆེན་པོ་ཅིག་གཞུས་ནི་མ་རེད་ད། ཤིན་ཏུ་ཕྲ་ཤོས་ཕྲ་ཤོས་ཀྱི་ཕྲ་ཕུང་གཅིག་གི་ནང་ནས་ནུས་པ་ཆེ་ཤོས་དེ་སྟོན་གྱི་འདུག་བ། དེ་ནང་བཞིན་ང་ཚོ་སོ་སྐྱེ་གང་ཟག་ལ་ཡང་ཤིན་ཏུ་ཕྲ་ཡི་སེམས་ཀྱི་ནང་ནས་ནུས་པ་ཆེ་ཤོས་དེ་བེད་སྤྱོད་བཏང་དགོས་ཀྱི་འདུག་བ། ད་ང་ཚོ་ཨེ་ཊམ་བོམ་བཟོ་དུས་ཨེ་ཊམ་སྔོག་དགོས་པ་ནང་བཞིན། ང་ཚོ་གི་སངས་རྒྱས་ས་ལ་ཉོན་མོངས་གང་ག་ལ་ཨེ་ཊམ་བོམ་དེ་དེ་དུས་རྒྱག་དགོས་འདུག་བ། ཉོན་མོངས་རྒྱག་གི་ཨེ་ཊམ་བོམ་དེ་ཤིན་ཏུ་ཕྲ་ཡི་སེམས་དེ་གི་ཕྲ་མོ་དེ་གི་བོམ་དེ་རེད་འདུག་ད་ག་འདྲ་མི་འདྲ་དེ་རེད་གསུངས་གསུངས་ཡོད་རེད། ད་ཀུན་རྟོག་བརྒྱད་ཅུ་གང་ག་བཙན་བཀག་བྱས་ནས། བཙན་ཐབས་སུ་སེམས་དེ་གནད་དུ་བསྣུན་ནས་མངོན་དུ་བྱས་ནས། ཨ་ནི་བསྐལ་པ་གྲངས་མེད་པ་གི་ཚོགས་ཐམས་ཅད་སྐད་ཅིག་སྐད་ཅིག་ལ་རྫོགས་འགྲོ་ཡ་དེ། ཉོན་མོངས་བསྐལ་པ་གྲངས་མང་པོ་ལ་མགོ་གནོན་དགོས་ཡ་གང་ཞིག་སྐད་ཅིག་གི་ནང་ལ་ད་མུན་ཁུང་ན་སྒྲོན་མེ་སྤར་ནང་བཞིན་གསུང་དགོས་རེད་བ། ད་དེ་ངས་དེང་སང་ཚན་རིག་པ་གི་བཤད་སྟངས་འགྲོས་ཀྱི་རིག་པའི་འགྲོས་དེ་གཅིག་པ་གཅིག་རྐྱང་རེད་དྲན་དགོས་རེད། དེ་འདྲ་ཡིན་ཙང་ད་དེ་ངས་འདི་ནས་མ་བསྡུས་པའི་སྐད་ཆ་རེད། ད་གསལ་པོ་སྐད་ཆ་ཐུག་གི་མི་ཤེས་ཏེ། སེམས་དེ་ཀུན་ཁྱབ་ཀུན་གྱི་བདག་ཟེར་ནུས་པ་ཆེན་པོ་ཡིན་པ་དེ། འོ་འདི་རེད་རེད། ད་སེམས་ཅན་ཀུན་ལ་ངེས་རྙེད་པའི་གཉུག་སེམས་ལྷན་སྐྱེས། ད་ངས་ད་ལྟ་ང་ཚོ་སེམས་ཀྱི་བརྟག་དཔྱད་བྱེད་པའི་སྐབས་ལ་ཡང་ད་རྣམ་པ་ཚོ་ད་ལྟ་སྔགས་ཟེར་རྒྱུ་ཡིན་གྱི་རེད་མང་ཆེ་བ་ཞིག་མ་གཏོགས་སྔགས་ཀྱི་ནང་ལ་ཕར་འགྲོ་དགོས་རེད་མ་གཏོགས་འགྲེལ་བཤད་མཐར་ཕྱིན་པ་ངོ་མ་དེ་ད་ཁག་པོ་ཞིག་རེད་ཡོད་རེད། མདོ་སྔགས་ཟུང་འབྲེལ་གྱི་ཐོག་ནས་འོ་འགྲོ་ནས་དེ་ནི་ དགོས་ས་འདུག་དེ་ཡིན་ཙང་ང་ཚོ་གཉུག་སེམས་ལྷན་སྐྱེས་དེ་སྨྱུག་མའི་གླིང་དུ་སྨྱུག་ལུང་དང་སྨྱུག་མའི་གི་སེམས་ལ་ཡང་དོ་སྣང་བྱེད་དགོས་ཧ་ཅང་གལ་ཆེན་པོ་མཐོང་དགོས་རེད། དེ་ཡིན་ཙང་སེམས་ཅན་ཀུན་ལ་ཉེར་གནས་པའི་ད་དེ་འདྲ་དེ་སེམས་ཅན་ཚང་མ་ལ་ཡོད་རེད་ཟེར་གི་ཡོད་རེད་ད། སེམས་ཅན་ཐམས་ཅད་སངས་རྒྱས་ཐུབ་ཡག་གི་གནས་འདྲ་དེ་སྔགས་ནང་དེ་བརྩི་བསྡད་ཡོད་རེད། སེམས་རང་བཞིན་གནས་རིགས་ཡང་བརྩི་གི་རེད། སེམས་བདེ་སྟོང་བརྩི་གི་རེད། གཙོ་བོ་དེ་གཉུག་སེམས་ཕྲ་མོ་དེ་སངས་རྒྱས་སར་གཏུགས་ཐུབ་རེད་མ་གཏོགས་རོ་ལག་པ་རགས་པ་གློ་བུར་བ་ཤེས་པ་གང་ཡང་སངས་རྒྱས་སར་འགྲོ་གི་མ་རེད། འགག་དགོས་རེད། དེ་ཡིན་ཙང་ངས་སེམས་ཅན་ཀུན་ལ་ཉེར་གནས་པའི། གཉུག་སེམས་ལྷན་སྐྱེས་ཡེ་ཤེས་དང་། སེམས་དང་ཟུང་འཇུག་སྨྱུག་མའི་ལུང་། སེམས་ཁམས་སངས་རྒྱས་འབྱུང་བའི་གཏེར་ཟེར་དེ་ལབ་དགོས་ཡོད། ད་དེ་ག་རེ་ཟེར་ན་དེ། གསང་བའི་རྣལ་འབྱོར་ཆེན་པོ་གི་སེམས་ཀྱི་བཞོན་པ་སྨྱུག་མའི་ལུང་། སེམས་དཔའ་ཆེན་པོས་མཚན་པའི་གི་སེམས་ཀྱི་དབྱིངས་ནས་འཆར་བ་ཡིན་ཟེར་དེ་རེད། སེམས་ཀྱི་རྟེན་འབྲེལ་ཟབ་ཆོས་ཡང་། ད་དེ་ངས་གནད་འགག་ཅིག་མཐོང་གི་ཡོད་དེ་ཡང་། སེམས་ཀྱི་རྟེན་འབྲེལ་ཟབ་ཆོས་དག་སེམས་ལས་གཞན་པའི། སེམས་ལས་གཞན་ལ་ཡོད་མ་ཡིན། སེམས་ནི་ཇི་ལྟར་ཆེས་ཕྲ་བ་སེམས་ཀྱི་ནུས་པ་བསམ་མི་ཁྱབ་ཟེར། ད་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཤེས་བྱ་ཐམས་ཅད་ལ་རྟེན་ཅིང་འབྲེལ་བར་འབྱུང་བ་རེད་དེ། རྟེན་འབྲེལ་གྱི་ཟབ་ཆོས་ཡོད་ན་མེད་ན་དེ་སེམས་ཀྱི་སྟེང་ལ་འདུག་ཟེར་གི་རེད་ད། སེམས་ཀྱི་སྟེང་དུ་རྟེན་ཅིང་འབྲེལ་བར་འབྱུང་ཡ་གི་རྒྱ་ཆེ་བ་ལས། སེམས་ལས་གཞན་པའི་དངོས་པོ་གང་ལ་ཡང་ཡོད་མ་རེད་ཟེར་ནས་ད། སེམས་ཀྱི་སྟེང་དུ་རྟེན་ཅིང་འབྲེལ་བར་འབྱུང་བ་དེ་གིས་བརྟན་གཡོ་ཐམས་ཅད་དབང་དུ་གྱུར། ད་ང་ཚོ་ནང་པ་སངས་རྒྱས་པའི་བཤད་སྟངས་རེད་ད་དེ། ཁམས་གསུམ་ཐམས་ཅད་སེམས་ཀྱིས་བྱས་པ་ཡིན་ཟེར་དུས་སྒང་ལ་སེམས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཧ་ཅང་གི་དཔེ་རྒྱ་ཆེ་པོ། རང་གི་སེམས་ཙམ་དུ་མ་ཟད་ངའི་སེམས་དང་འབྲེལ་བའི་ཁྱེད་རང་ཚོ་ལ་ཡང་འགྱུར་བ་མང་པོ་ཅིག་བཏང་ཐུབ་ཀྱི་ཡོད་རེད་ཟེར་གི་རེད། དཔེར་ན། ང་ཚོ་མཛོད་ན་ཡོད་བསྡད་པ་ནང་བཞིན་རེད། རྒྱ་མཚོ་ནང་གི་སྲོག་ཆགས་ཆེན་པོ་དེ་རྒྱ་མཚོ་ནང་གནས་ཀྱི་རེད་ཟེར། སྒོ་ང་དེ་ཡི་གེ་བྱེ་མ་ནང་ལ་ཡང་བཏང་བཞག་རེད། ཨ་ནི་རྒྱ་མཚོ་ནང་གནས་པའི་སྲོག་ཆགས་ཆེན་པོ་གི་མེས་སྒོ་ང་བྲད་ན་སྒོ་ང་མི་རུལ་ཞིང་། མེས་སྒོ་ང་མ་བྲད་ན་སྒོ་ང་རུལ་འགྲོ་རེད་ཟེར་རེད། ད་སྔས་མ་སྔས་མ་ནས་གསུངས་ཚར་རེད། ད་དེ་རིང་ཁ་སང་དཔྱད་པ་བྱས་ཏེ་ད་ག་རང་ཆགས་དགོས་རེད་ཟེར་རེད། རུས་སྦལ་དེ་ཚོ་གི་སྒོ་ང་དེ་བྱེ་མ་ནས་ཡར་བཞག་ཁོ་རང་རྒྱ་མཚོ་ནས་མར་འགྲོ་བཞག་དགོས་འདུག་བ། བྱ་ཐིག་གི་ནང་བཞིན་རུང་གི་མི་འདུག་བ། ཡིན་ན་ཡང་ཨ་མ་དེ་གི་ཡི་གེ་སྒོ་ང་དེ་འཐོམ་ནས་བརྩེ་སེམས་ཡོད་ན་སྒོ་ང་དེ་སྐྱེ་ཡོང་གི་འདུག་བ། ད་ཚན་རིག་པ་གི་བརྟག་དཔྱད་བྱས་ནས་སྒོ་ང་དང་ཨ་མ་གཉིས་ནི་འབྲལ་མེད་དོན་ཤེས་སོགས་ནས་ཁོ་མ་མཐོང་བ་སོགས་ནས་བྲལ་དུས་སྒང་ལ་ཨ་མ་དེ་གི་ད་སྒོ་ང་བརྗེད་ནས་ད་ཡོད་མ་རེད་དྲན་ནས་ཁོ་རང་ཁོ་རང་གི་ཅིག་བློས་བཏང་བཞག་དུས་སྒང་ལ་ཕ་གི་རུལ་འགྲོ་གི་འདུག་ཟེར་གི་རེད། དེ་འདྲ་ཡིན་ཙང་རྫས་ཐ་དད་པ་ཕ་གི་གི་སྒོ་ང་ཅིག་འདི་ནས་བསམ་བློ་བརྩེ་བ་ཅིག་གིས་ཟིན་གི་ཡོད་ན། ད་ང་རང་ཚོ་འདི་ངེད་ཀྱི་ཅིག་བསྔོ་བ་སྨོན་ལམ་དང་བྱམས་སྙིང་རྗེ་ལ་སོགས་པ་ཅིག་བྱེད་དུས་སྒང་ལ། དེ་བརྩེ་བའི་ཆགས་ས་གི་སེམས་ཅན་ལ་ཡ་མི་ཕན་རྒྱུ་མཚན་མི་འདུག་ཨ། ད་ག་ནང་བཞིན་ང་ཚོ་གི་རྟེན་གྱི་གང་ཟག་གི་བསམ་བློ་བཏང་དུས་སྒང་ལ་ད་ལྟ་ང་ཚོ་སྐྱེས་པ་མ་ཡིན་གྱི་གཟུགས་ཅན་ལ་འཕོ་འགྱུར་འགྲོ་གི་འདུག་ཨ། དེ་མ་ཡིན་གྱི་རྒྱུད་ཀྱིས་མ་བསྡུས་པའི་ཁམས་ཤེས་རིག་རགས་པ་དེ་ཚོ་ལ་ཡ་ཟིན་པ་དེ་ད་ནང་ཆོས་ནས་བཤད་པ་ཡིན་ཟེར་བ་རེད་བ། དཔེར་ན་གང་ཟག་ཅིག་གིས་བྱང་ཆུབ་ཀྱི་སེམས་བྱས་ན་ཨ་ནི་སྟོང་གསུམ་ཐམས་ཅད་ཀྱི་གཡོ་ཡོང་ཡ་དང་། ཉི་མའི་འོད་དེ་ཚོ་མག་མོག་པོ་ཆགས་འགྲོ་ཡ་དེ་འདྲའི་གི་ཡོད་རེད་བ། མེ་ཏོག་གི་ཆར་བབས་ཡོང་ཡ། འོ་ད་དེ་འདྲའི་ཡ་མཚན་པོ་འདི་རུ་ཡོད་རེད་བ། དེ་ཚོ་ད་སེམས་དང་ཕར་ཕྱོགས་ཀྱི་ཁམས་གསུམ་གང་ག་ལ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཚད་དེ་རིང་ཁ་སང་ཚན་རིག་པ་གིས་དེ་ནི་ཀོན་ཊོ་ཕེ་སི་གི་དཔྱད་པ་བྱེད་མཁན་དེ་ཚོ་གིས་ཕར་ཕྱོགས་ཀྱི་རྡུལ་དངོས་པོ་དེ་ཚོ་གི་ག་རེ་ཡིན་མིན་དེ་སེམས་ལ་རག་ལས་ཀྱི་འདུག་ཟེར་མཁན་མང་པོ་གསུང་གི་རེད་བ། དེ་འདྲའི་གི་ཚན་རིག་གི་གྲུབ་དོན་ལ་བརྟེན་ནས་སེམས་ཙམ་པའི་ལྟ་བ་དེ་སྐད་གྲགས་ཆེ་པོ་ཆགས་རེད་བ། སེམས་ཀྱི་བདག་ཉིད་ཙམ་སེམས་ཀྱིས་ཕར་བཟོས་བཞག་རྒྱུ་ཅིག་ཡིན་པ་དེ་གསལ་པོ་བྱས་ནས་ཡོང་གི་ཡོད་རེད། ཚན་རིག་གི་གྲུབ་དོན་ནང་ལ་ཡོང་གི་རེད། ཁ་སང་རིན་པོ་ཆེ་གིས་གསུང་ཆོས་གསུངས་སོང་ཨ། དེ་རིང་ཁ་སང་ཚེ་དེང་གི་ཚན་རིག་པ་དེ་ཚོ་གིས་ཅིག་སེམས་ཙམ་པའི་ལྟ་བ་དང་མཐུན་པ་གི་གྲུབ་དོན་མང་པོ་ཡོང་གི་ཡོད་རེད་ཟེར་ནས་ཁ་སང་གསུང་ཆོས་ནང་ལ་ཡང་གསུངས་སོང་ཨ། དེ་འདྲ་ཡིན་ཙང་དེ་ཁོ་སེམས་ཙམ་པའི་ནང་བཞིན་སེམས་ཀྱི་བདག་ཉིད་ཡིན་དགོས་སྐད་ཆ་མི་འདུག་ཁོ་སེམས་དང་ལས་རྒྱུ་འབྲས་ཀྱི་འབྲེལ་བ་འཇོག་ཡོད་ཆོག་གི་འདུག་རྟེན་ཅིང་འབྲེལ་བར་འབྱུང་ཡོད་ཆོག་གི་འདུག་བྱས་ཙང་སེམས་ཀྱི་སྟེང་དུ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ནང་ཤོག་ནས་བཤད་པ་ཡིན་ན་ད་དེ་ལས་ཟབ་དེ་ལས་རྒྱ་ཆེ་བ་ཅིག་མེད་པ་རེད། དེ་འདྲ་ཡིན་ཙང་ང་ཚོ་སྟོང་རྟེན་འབྱུང་ཤ་ཟེར་ཡ་དེ་གཙོ་བོ་སེམས་ཀྱི་སྟེང་དུ་ཡིན་ཟེར་ནས། སྤྱོད་འཇུག་ཆེན་མོ་གི་ད་ལྟ་དྲངས་བསྡད་པ་དེ་མ་ཚད་ད་དེ་ནི་སེམས་རང་བཞིན་གནས་རིགས་དང་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་སངས་རྒྱས་ཀྱི་རྩལ་དུ་སྟོན་ས་གི་འཁོར་ལོ་ཐ་མའི་གི་རྒྱུད་བླ་མའི་གི་དགོངས་འགྲེལ་ནང་ནས་ཡང་དེ་རེད་བ་ད། སེམས་ཀྱི་གནས་ལུགས་ལ་བལྟ་དགོས་པ་དང་སེམས་ཀྱི་སྟེང་དུ་གནས་ལུགས་དེ་ཡང་ཀུན་རྫོབ་ཀྱི་གནས་ལུགས་དོན་དམ་གྱི་གནས་ལུགས་བཅས་ཀྱི་གསུང་དགོས་རེད་བ། དཔེར་ན་ང་ཚོ་རི་བོ་དགེ་ལྡན་པའི་དགེ་ལྡན་ཕྱག་རྒྱ་ཆེན་པོ་ཆ་བཞག་པ་ཡིན་ན་ཡང་སེམས་ཀྱི་དང་པོ་ཀུན་རྫོབ་ཀྱི་གནས་ལུགས་ལ་སྒོམ། དེ་ནས་དོན་དམ་གྱི་གནས་ལུགས་ལ་སྒོམ། དེ་འདྲ་བྱས་ནས་སེམས་ནི་བདེ་བ་ཆེན་པོ་ཡེ་ཤེས་ཆོས་སྐུའི་ངོ་བོ་ལ་སྐྱེ་ཡག་གི་དེར་གསུངས་ཡོད་རེད་བ། དེ་ཡིན་ཙང་སེམས་ཀྱི་དེ་དེ་རྟེན་འབྲེལ་དེ་ཧ་ཅང་གི་དཔེ་རྒྱ་ཆེན་པོ་དེ་གཏིང་ཟབ་པོ་ཡིན་པ་ཅིག་ལ་ཡང་ངོས་འཛིན་ཡོད་པའི་དེ་ནི་ཟེར་གི་རེད་བ། ད་རྒྱབ་རྟེན་གྱི་ལུང་ཚད་མ་ལ་བརྟེན་ནས་ཀྱི་རིགས་པ་སྤུངས་ས་ཅིག་དང་ཤུགས་རྒྱག་ས་ཅིག་རེད་དྲན་གྱི་འདུག་འོ་རྣམ་པ་ཚོ་ཞུ་ཡ་གཅིག་དེ་ཡིན། ང་དེ་ཤོ་ལོ་ཀ་དེ་དེ་རེད། སེམས་ཀྱི་རྟེན་འབྲེལ་ཟབ་ཆོས་ལས་ལྟར་ཟེར་གི་རེད་ད། སེམས་ལས་གཞན་པའི་སེམས་ལས་གཞན་པ་ཡོད་མ་ཡིན། སེམས་ནི་ཇི་ལྟར་ཆེས་ཕྲ་བ། སེམས་ཀྱི་ནུས་པ་བསམ་མི་ཁྱབ། སེམས་ལས་བྱུང་བའི་ཉེས་པ་ཀུན། སེམས་ཀྱི་དབྱིངས་སུ་ཟད་དགོས་པས། སེམས་ཀྱིས་སེམས་ལ་རབ་བརྟགས་ཏེ། སེམས་ཀྱི་གནས་ལུགས་ཤེས་པ་དགོས་ཟེར་ཏེ། ད་གའི་སྤྱོད་འཇུག་ཆེན་མོ་དགོངས་པ་འདི་རེད། ད་ང་རང་ཚོ་སེམས་ཀྱི་ད་ཤེས་པའི་རྣམ་གཞག་བཤད་བསྡད་པ་ཡིན་ཙང་སེམས་ཀྱི་གནས་ལུགས་ལ་དཔྱད་དགོས་དེ་གལ་ཆེན་པོ་ཡིན། ད་ག་རེ་ཟེར་ན་སེམས་ལས་བྱུང་བའི་ཉེས་པ་དེ་སེམས་ཁོ་རང་ལས་ཚུར་བཟོ་ཆོག་གི་ཉེས་པ་དེ་སེམས་ཁོ་རང་དེ་དུ་ཕར་མེད་པ་བཟོ་དགོས་རེད་བ། སེམས་ལས་མར་བཟོས་བཞག་རྒྱུ་གི་ཉེས་པ་དེ་གཞན་དག་ཅིག་གིས་མེད་པ་བཟོ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་ཁོ་སེམས་འདུལ་བ་ནི་བདེ་བ་འདྲེན། སེམས་འདུལ་བ་ནི་ལེགས་པ་སྟེ་ཟེར་ཡ་ད། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་དེ་གསུང་དགོས་ས་དེ་རེད། ཁ་ཕྱོགས་བསྟན་ས་འདྲ་ཡོད་ན་མེད་ན་འདི་དེ་རེད་འདུག་བ། སེམས་ལས་བྱུང་བའི་ཉེས་པ་དེ་སེམས་ཀྱི་དེ་ནི་སྙིང་ལ་ཕར་ཟེར་དགོས་པ་ཡིན་ཙང་སེམས་ལ་བརྟག་གི་རེད། སེམས་ལ་བརྟག་དཔྱད་བྱེད་དགོས་འདུག་ཟེར་དེ་ངས་གལ་ཆེན་པོ་ད་དེ་སེམས་ཀྱི་གནས་ལུགས་ཤེས་པ་དགོས་ཟེར་དེ་རེད། འོ་ད་དེ་ནི་ད་ད་གིན་གི་འགྲོ་ཚར་ཡ་དེ་རེད། དེ་ངས་མར་ཀློག་བཞག་འགྲིག་དེ། སེམས་དེ་ཐོག་མ་མེད་པ་ནས་སེམས་ཀྱི་རྒྱུ་ལས་མ་བྱུང་ཞིང་། སེམས་དེ་བེམ་པོ་ལས་བྱུང་ན། སེམས་དེ་རྒྱུ་མེད་ཉིད་དུ་ཐལ་ཟེར་ད་གིན་ཞུས་ཚར་བ་དེ་རེད། ད་སེམས་ཁོ་རང་ཐོག་མ་མེད་པ་དེ་སེམས་ཀྱི་རྒྱུ་ལས་མ་བྱུང་བ་ཅིག་བེམ་པོ་ས་དང་། དེ་རྫས་རྒྱུར་གྲུབ་བསྡད་པ་ཡིན་ན་ཨ་ནི་སེམས་དེ་རྒྱུ་མེད་པའི་ཐལ་བ་འདུག་ཟེར་ད་གིན་ཞུས་ཚར་བ་དེ་རེད། སེམས་ནི་བློ་ལྟ་འཛིན་ལྟ་ཙམ། སེམས་ཀྱི་ངོ་བོ་རྫོགས་ན་ནི། སེམས་ལ་གོམས་པའི་རྩལ་སོགས་ཏེ། སེམས་ཀྱིས་སེམས་ལ་ཇི་ལྟར་བྱ་ཟེར། ད་ཚན་རིག་པ་གིས་ལབ་ཀྱི་ཡོད་རེད། སེམས་ཟེར་མཁན་དེ་ལོགས་ཀ་ང་ཚོ་ནང་པ་སངས་རྒྱས་པའི་བཤད་པ་ནང་བཞིན་ཡོད་མི་འདུག་ཁོ་འཛིན་ལྟ་ལོག་ཚར་གྱི་རེད། ལག་པ་འདི་ནས་རིག་འགྲོ་དུས། མདའ་ཅིག་ཡར་འགྲོ་དགོས་རེད། ཀླད་པ་ནང་སྤྲད་ཀྱི་འདུག་འདི་ནི་གཅིག་བྱེད་དགོས་དགོས་ན་ཀླད་པ་ནང་མདའ་ཕྲན་གྱིས་མར་འགྲོ་དགོས་དོན་དེ་ག་བྲིས་ཡོང་གི་འདུག་ཟེར་གྱི་ཡོད་རེད་བ། དེ་མི་ཚོ་ར་འཕྲོད་དགོས་རེད་ཟེར་བ་ལབ་ཀྱི་ཡོད་རེད། རེད་དེ་དེ་སེམས་དང་འབྲེལ་བའི་རྫས་ཅིག་ཡིན་གྱི་རེད་མ་གཏོགས་སེམས་རང་ལབ་ན་འགྲིག་གི་མི་འདུག་ཟེར་གྱི་རེད། དེ་ངས་ག་རེ་བྱས་ཟེར་ན། སེམས་དེ་འཛིན་ལྟ་བློ་ལྟ་ཙམ། སེམས་ཀྱི་ངོ་བོ་རྫོགས་ན། སེམས་ཀྱི་གོམས་པའི་རྩལ་སོགས་ཏེ། སེམས་ཀྱིས་སེམས་ལ་ཇི་ལྟར་བྱ་ཟེར་ད། ད་ང་རང་ཚོ་སེམས་བཟོ་བཅོས་གཏོང་ནས་སྒོམ་རྒྱག་ནས། སེམས་ལ་སེམས་ཀྱི་བཟོ་ལྟ་སྤྲད་དགོས་རེད་བ། འཛིན་ལྟ་བློ་ལྟ་ཡིན་ན། ཨ་ནི་ང་ཚོ་སེམས་ཀྱི་ཕར་ཁོ་ལ་ག་རེ་ཟེར་སྤྲད་དགོས་རེད། འཛིན་ལྟ་བློ་ལྟ་ཁོ་རང་རྫས་ལ་བརྟེན་ཚུར་ཡོང་དགོས་རེད་མ་གཏོགས་སེམས་ཀྱིས་ཕར་བསླབ་བྱ་རྒྱག་ས་རག་མི་འདུག་བ། སེམས་ཀྱིས་སེམས་ལ་དེ་འགྲོ་གི་མི་འདུག་ཟེར་གི། དེ་མ་ཚད་པ་ཁོ་ཚོ་འཛིན་ལྟ་བློ་ལྟ་དེ་མིག་གིས་མཐོང་གི་ཡོད་ར་ཕ་གི། ངའི་རིགས་པ་གཉིས་པ་དེ་ཡིན། འཛིན་ལྟ་བློ་ལྟ་དེ་འཕྲུལ་ཁང་ནང་ལ་ཤར་གི་ཡོད་རེད། ཕར་མཐོང་གི་ཡོད་རེད། ཡ་ད་ཁྱོད་སེམས་པ་སྐྱོ་གི་འདུག་ཁྱོད་ངུ་གི་འདུག་ཁོ་སེམས་སྐྱིད་གི་འདུག་ཟེར་ཡ་དེ་འཛིན་ལྟ་བློ་ལྟ་ལ་དཔོག་ཐུབ་པའི་དབང་དུ་བྱས་ན་ཡང་། མཐོང་ཡ་དེ་ངེད་ཀྱི་མིག་ཤེས་རེད། མྱོང་ཡ་དེ་ཁོ་གི་ཚོར་བ་རེད། དེ་ནི་གཅིག་པ་ག་རེ་སོང་། དེ་ངས་འགལ་འདུ་ཆེན་པོ་ཞིག་བརྩི་གི་ཡོད་དེ། དེ་ནས་སེམས་ཀྱི་མྱོང་བ་ཅི་བྱེད་པ། སེམས་ནི་འཁྲུལ་འཁོར་ཡོ་བྱད་ལས། སེམས་སུ་འདོད་པའི་རྫས་གཞན་དུ། སེམས་ཀྱི་མངོན་སུམ་ཅིས་མ་མཐོང་། འོ་དེ་རེད། ཁོ་རང་ཚོ་གི་སེམས་སུ་འདོད་དེ་ངེད་ཀྱི་འཛིན་ལྟ་བློ་ལྟ་དེ་འཁྲུལ་འཁོར་གྱི་བརྒྱུད་ནས་དབང་ཤེས་ཀྱིས་མཐོང་གི་ཡོད་རེད། ཨ་ནི་སེམས་ཀྱི་མྱོང་བ་དེ་ག་རེ་བྱས་མཐོང་མ་རེད་ཟེར། མྱོང་བ་མཐོང་གི་མ་རེད་བ། སེམས་ན་ཚ་ཡོད་མཁན་གྱིས་ངའི་འཕྲུལ་ཆས་ཀྱིས་བལྟ་ཡོང་དུས། འཛིན་ལྟ་བློ་ལྟ་ལ་བརྟེན་ནས་ཁོ་སེམས་ན་ཚ་སླེབས་ཤག་ཟེར་ཡ་དེ། འཛིན་ལྟ་བློ་ལྟ་གིས་ངའི་དབང་ཤེས་ཀྱིས་མཐོང་པ་རེད་མ་གཏོགས་མྱོང་ཡ་ཁོས་མྱོང་བསྡད་ཡོད་རེད། ཁོའི་མྱོང་ཚོར་དེ་ངས་མཐོང་ཡ་གཉིས་རྦད་དེ་ཁ་ཁ་རེད་སོང་། གཅིག་མྱོང་བ་རེད། གཅིག་གཟུགས་རེད། དེ་ནི་གཅིག་ཡིན་ཟེར་ན་རྩ་བ་ནས་འགྲིག་མ་སོང་། ངས་ཟེར་ན་དེ་ནི་འབྲེལ་བ་ཡོད་པ་ཅིག་རེད་མ་གཏོགས་གཅིག་འདོད་ཀྱི་མི་འདུག་དེ་རྩ་བ་ནས་འགྲིག་གི། གཅིག་དབང་ཤེས་ལ་ཚོར་དུ་མཐོང་ཐུབ་ཀྱི་རེད། གཅིག་དེ་ཀུན་ཡིད་ཤེས་ཀྱིས་མྱོང་བསྡད་རེད། ད་དེ་ནི་གཅིག་ག་འདྲ་ཟེར་རེད། ད་ཁོང་ཚོ་གི་ཐག་གང་ག་དེར་བཅད་གི་འདུག་དེ་ངས་དེ་འགལ་འདུ་ཆེ་ཤོས་ཅིག་མཐོང་གི་ཡོད་རེད། དེ་བྱས། དེ་ནི་མ་ཚད་པར་སེམས་དེ་སྐྱེ་དུས་ཕྲ་ཕུང་ཞིག་སེམས་ནི་རྡུལ་ཙམ་ལས་གྲུབ་ན། སེམས་ལ་ཉེར་ལེན་མེད་པ་དང་། སེམས་ནི་ལྟོས་པ་མེད་པར་འགྱུར་ཟེར་ད་གིན་ཞུས་ཚར་བ་དེ་རེད། སེམས་དེ་ད་ཁོ་རང་སེམས་མེད་བེམ་པོ་ཅིག་ལས་སྐྱེས་པ་རེད་ཟེར་ན། ལས་གྲུབ་ན་སེམས་ཀྱི་ཉེར་ལེན་མེད་པ་དང་། ཨ་ནི་སེམས་དེ་ལྟོས་པ་མེད་པར་འགྱུར་ཟེར། ལྟོས་གྲུབ་ཀྱི་རིགས་པ་ལ་འགལ་འགྲོ་གི་འདུག་ཟེར་ཡ་དེ་རེད། ད་སེམས་དེ་སླེབས་དུས་གཟུགས་ཡིན་ན། སེམས་ཚོར་སེམས་ཀྱི་མྱོང་བ་བཞིན། དབང་མངོན་སེམས་ཀྱིས་ཅིས་མ་མཐོང་། སེམས་ནི་གཟུགས་ཅན་ཡིན་ཕྱིར་རོ་ཟེར། ད་ཁྱེད་རང་ཚོ་སེམས་དེ་དབང་ད་འཛིན་ལྟ་བློ་ལྟ་ཙམ་གྱི་གཟུགས་ཅན་ཅིག་ཡིན་དགོས་ཀྱི་ཡོད་ན། ཨ་ནི་དེ་འདྲའི་གི་མྱོང་ཚོར་དེ་དབང་ཤེས་ཀྱིས་མ་མཐོང་ག་རེ་རེད། ཁོ་གཟུགས་ཅན་རེད་བ་ཟེར་ནས། འོ་རྟགས་གསལ་གཉིས་པ་དེ་བཏང་དེ་རེད། ད་དེ་རེད། ད་དེ་ནས་མར་གལ་ཆེ་ཤོས་གཅིག་ང་ཚོ་སེམས་རྩེ་གཅིག་པའི་ཞི་གནས་དེ་ལ་ཡ་གལ་ཆེན་པོ་རེད་དྲན་དགོས་རེད། ད་ནང་ཆོས་ངས། ག་རེ་ཟེར་ན་ང་ཚོ་སེམས་དེ་ད་ཚན་རིག་པ་ལ་དཔང་རྟགས་སྟེར་ཡ་ཡོད་ན་མེད་ན་ཅིག་འགྲེལ་བཤད་མ་ཡིན་པ་དངོས་སུ་ཡིན་པ་ཡིན་ན། ང་ཚོ་གནའ་སྔ་མོ་ད་རྗེ་བཙུན་མི་ལ་རས་པ་ལྟ་བུ་དང་གི་ཞི་གནས་ལྷག་མཐོང་སྒྲུབ་ཚར་མཁན་གྱི་མི་ལ་ཡ་ནམ་མཁའ་ལ་འཕུར་ཟེར་མཁན་འདྲ་ཡོད། དེ་འདྲ་ཡོད་རེད། ཏན་ཏན་ཡོད་རེད། ནམ་མཁའ་ལ་འཕུར་མཁན། དེ་ང་ཚོ་གི་མི་ཆོས་ཀྱི་སྐར་མ་ཐོག་རང་ལ་ཡ་བྱུང་ཤག་ངས་ནམ་རྒྱུན་ཡི་སྒྲུང་མང་པོ་བཤད་དེ་རེད། ཕིང་ཕ་ཟེར་མཁན་ཁོ་མིང་ཐོག་ཕིང་ཕ་བཏགས་བཞག་ཡོད་རེད། མི་གི་ཚོགས་ཕུལ་ས་དེ་ལ་བཞུགས་བསྡད་འདུག་ཁོ་གྲྭ་པ་གྲྭ་རྐྱང་རེད་འདུག་ཨ། གྲྭ་པ་གྲྭ་རྐྱང་ཡིན་དུས་སྒང་ལ་ཡང་མི་ཚོ་གི་ཁོ་ལ་མི་འདྲ་བ་བྱས་ན་ཁོ་ལ་ཅིག་མིང་ཐོག་བཏགས་རེད་མ་གཏོགས་ཅིག་བརྩི་གི་མ་རེད་དོ། འདི་དགེ་བཤེས་འདྲ་ཅིག་བླ་མ་མིང་ཡིན་མཁན་ཅིག་ཡིན་ན་ནི་གྲུབ་རྟགས་རེད། རྫུ་འཕྲུལ་རེད། ཞེ་པོ་ཅིག་ཡར་སྒྲོ་བཏགས་རེད་བ། ད་ང་ཚོ་གི་གོམས་གཤིས་རེད་ཅིག་འདུག་བ། དེ་ཡིན་ཙང་ཁོ་གྲྭ་པ་དཀྱུས་མ་ཅིག་རེད། དེ་ཡིན་ཙང་ནི་ཕ་གི་མཁན་རིན་པོ་ཆེ་གིས་ཡར་ཚོགས་ལ་མར་བླ་མ་མཆོད་པ་ཚོགས་བགྱིས་པ་དེ་ལ་གདན་ཕྱོགས་དང་འབྲེལ་བ་ཡིན་ཙང་སྤྱན་འདྲེན་གྱི་མགོ་ལ་ཡར་ཕིང་ཟེར་ཡ་བརྗོད་རེད། ཕིང་སྒྲ་དེ་བརྒྱབ་པའི་སྐབས་སུ་ཁོ་ནམ་མཁའ་ལ་ཡར་འཕགས་ནས་གྲུ་གང་ཟེར་གྱི་ནམ་མཁའ་ལ་ཡར་འཕགས་ནས་ནི་བཞུགས་དེ་རེད། ཨ་ནི་བཞུགས་དུས་དུས་སྒང་ལ་ཁོ་ལ་ཡར་མིང་ཐོག་ཕིང་ཕ་བཏགས་ཤག་ཁོ་ལ་ཕིང་ཕ། ཕིང་ཟེར་ཡ་གི་སྒྲ་ཁ་ཐུག་ཕ་ཡིན་ཙང་ཕིང་ཕ་བཏགས་རེད། མི་དེ་མཚན་ངོ་མ་དེ་ཕིང་ཕ་མ་རེད། ཁོ་བསམ་འགྲུབ་དར་རྒྱས་ཟེར་གི་རེད། བསམ་འགྲུབ་དར་རྒྱས་ཟེར་ཡ་དེ་རེད། ད་དེ་མི་ཚོ་ཟེར་ན་ནང་ཆོས་བྱིན་རླབས་བྱ་དུས་ད་དེ་ཡང་ལྷག་ཤག་ནང་ཆོས་བྱིན་རླབས་ཟེར་དུས་དེ་རྐྱེན་བྱས་སུ་ད་ནང་ཆོས་བྱིན་རླབས་བྱ་ཡོང་དུས་སྒང་ལ་ཨ་ནི་དེ་རླངས་པ་བྱས་རེད་ཟེར་གི་འདུག་ཨ་ནི་དེ་ཁང་པ་སྒང་ལ་སྒམ་ཕྱེ་ནས་བཞག་ཐུབ་ཀྱི་མ་རེད་ཟེར་ཡ་གི་འདི་འདུག་ག་རེ་ཟེར་ན་ཁོ་གཏུམ་མོ་ཞེ་པོ་ཅིག་སྒོམ་དུས་དྲོད་ཡོད་རེད་ཟེར་ནས་སྒམ་ག་ཚད་བཞག་ན་རྒན་བསམ་འགྲུབ་དར་རྒྱས་ཁང་པ་སྒང་ལ་སྒམ་བཞག་ཐུབ་མ་རེད་ཟེར་ཡ་དང་། ནང་ཆོས་བྱིན་རླབས་ལ་བྱིན་རླབས་རྒྱག་ཡོང་དུས་ཁོས་ཡོང་རེད་ཟེར་ཡ་འདྲ། ལབ་ཡི་འདུག་དེ་ནམ་རྒྱུན་ཕྱག་དཔེ་ཡོངས་གྲགས་དེ་འདྲའི་མཁས་པ་མིན་ཙང་ནི་མི་ཚོ་གི་དེ་ཙམ་གི་སྐད་གྲགས་ཆེན་པོ་བརྩི་གི་ཡོད་ས་མ་རེད། ཕིང་ཕ་ཕིང་ཕ་ཟེར་མིང་འདོགས་རེ་བཏགས་བསྡད་ས་རེད། ཡིན་ནའི་རིག་གནས་གསར་བརྗེ་གི་སྔོན་ལ་རྒྱ་མི་གི་དེ་ནི་འཐབ་འཛིང་རྒྱག་ཡ་གི་དེ་འདྲ་ཅིག་ལ་ཁྲིད་རོགས་བྱེད་དུས་སྒང་ལ་ནི། ཁོང་དེ་ནི་སྒྲུབ་ཕུག་དེ་འདྲའི་ཁང་པ་ཅིག་ནང་ནས་སྒོ་ནང་ལོགས་ནས་མར་བརྒྱབ་ནས། ཨ་ནི་གྲོངས་ཚར་རེད། ཨ་ནི་མི་ཚོ་གི་ད་ག་རེ་བྱེད་ཡིན་ན་བསམ། གཞུག་མ་སྒོ་ཡར་བཤགས་འགྲོ་དུས་སྒང་ལ་ནང་ལ་ཡ། དེ། ག་ས་ན་བཟའ་དེ་མ་གཏོགས་ག་གི་ལྷག་ཡོད་མ་རེད། གང་གང་ཕེབས་ཚར་རེད། སྐུ་གདུང་ལྷག་མེད་ཕེབས་མཁན་ཅིག་རེད། དེ་ཙམ་མིན་དེ་གཞུག་མ་ཡ་དེ་འདྲ་ག་རེ་ཟེར་དགོས་རེད། ད་སྐུ་གདུང་ལྷག་མེད་ཕེབས་མཁན་ཅིག་རེད་འདུག་བ། ཕིང་ཕ་ཚོ་དེ་འདྲ་ཡོད་རེད། ད་དེ་ཡིན་ཙང་། ཨོ་ག་རེ་ཟེར། ད་ང་ཚོ་སེམས་ཞི་གནས་འདྲ་ཅིག་སྒོམ་ནས་ཉམས་ལེན་བྱེད་མཁན་དང་རྟོགས་པ་བྱེད་མཁན་ཅིག་ཡོད་པ་ཡིན་ན་ནི་ད་དངོས་གནས་སྟོན་ཡ་ཡོད་ན་སྟོན་རན་པའི་སྐབས་འདྲ་ཅིག་རེད་དྲན་གྱི་འདུག་ད། དེ་ནི་ཁོ་རིག་པ་མང་པོ་དང་དཀའ་ལས་མང་པོ་རྒྱག་མི་དགོས་ཀྱི་ད་ག་རང་ནི་ཐག་ཆོད་འགྲོ་ཡ་ཅིག་འདུག་བ། དེ་འདྲ་ཅིག་ཡིན་ཙང་ངས་འདི་ཞི་གནས་སྐོར་ལས་གལ་ཆེན་པོ་ཡིན་ཙང་། འོ་ད་དེ་ལོ་རྒྱུས་དང་འབྲེལ་སྒོ་ནས་མར་ཅིག་ཞུ་དེ་རེད། དེ་རེད། སེམས་གནས་རྩེ་གཅིག་ལ་བརྟེན་ཚེ། སེམས་ཀྱི་དབང་རྩ་དབང་བསྒྱུར་བའི་སེམས་སུ་འདོད་པའི་དབང་རྩ་དེ། སེམས་དང་ཐ་དད་གྲུབ་ཕྱིར་རོ་ཟེར་དེ་རེད། ངས་ཞི་གནས་དེ་འདྲའི་འགྲོ་ཡོང་དུས་བསམ་པ་ཟེར་དགོས་རེད། སེམས་གནས་རྩེ་གཅིག་ལ་གནས་ཚེ། སེམས་དེ་གནས་ལ་ཡ་རྩེ་གཅིག་པ་གནས་ཚེ་སེམས་ཀྱི་དབང་རྩ་ལ་དབང་བསྒྱུར་འགྲོ་གི་འདུག་ཟེར་ནས་ད་ཚན་རིག་པ་གིས་ལབ་དགོས་རེད་དེ། སྒོམ་རྒྱག་པའི་གནས་སྐབས་ན་དབང་རྩ་ལ་དབང་བསྒྱུར་གི་འདུག་ཟེར་བ་རེད་བ། དབང་རྩ་ལ་དབང་བསྒྱུར་མཁན་དང་དབང་བསྒྱུར་མཁན་གཉིས་དེ་ཐ་དད་རེད་བ་ཟེར་དགོས་དེ་རེད་ད། གཟུགས་ཅན་བཀག་དེ་རེད་ད། ངས་གཟུགས་ཅན་བཀག་དེ་རེད། གཙོ་བོ་དེ་ཚན་རིག་པ་གིས་བཤད་དེ་ཡ་གི་གཟུགས་ཅན་བཀག་པའི་སྐད་ཆ་རེད། སེམས་ཀྱི་དབང་རྩ་ལ་དབང་བསྒྱུར་བ་ཡིན་ཙང་སེམས་སུ་འདོད་པའི་དབང་རྩ་དེ་སེམས་དང་ཐ་དད་གྲུབ་ཕྱིར་རོ། ཁོ་དབང་བསྒྱུར་བྱ་སྒྱུར་བྱེད་མངོན་སུམ་གྲུབ་པ་ཡིན་ཙང་ཐ་དད་རེད་བ། སེམས་དེ་ཐོག་མ་མེད་པ་ནས་སེམས་ལ་ཆགས་སོགས་གོམས་པ་བཞིན། སེམས་ཀྱི་ཡོན་ཏན་བརྩེ་སོགས་ཀྱིས། སེམས་ལ་ངང་གིས་སྐྱེ་མི་འགྱུར། ད་དེ་ངས་ད་གིན་ཞུས་ཚར་བ་དེ་རེད། སེམས་ཅན་འཁོར་བའི་ཆོས་ཅན་རེད། འཁོར་བ་ལས་གྲོལ་ཡ་ཡོད་མ་རེད་ཟེར་གིན་འདི་གིས་དེ་འདྲ་གསུང་གི་ཡོད་རེད། ད་དེ་ལ་ངས་ལན་དེ་ག་རེ་རྒྱག་དགོས་ཟེར་ན་ད་གིན་ནི་དེ་ཞུ་ཡ་དེ་རེད། སེམས་ཀྱི་ཉེས་ཚོགས་གློ་བུར་བ། སེམས་ལ་རྒྱུ་ཚོགས་ཚང་སླ་བ་གི་རེད་ཟེར། མ་གཏོགས་སེམས་ཀྱི་ཡོན་ཏན་དང་ཁོ་སེམས་ཀྱི་རང་བཞིན་ཡིན་པའི་རྒྱུ་མཚན་གྱིས་ཆགས་སོགས་སྐྱེས་པ་མ་རེད། སེམས་ལ་ཆགས་སོགས་ཉོན་མོངས་ཀྱི་ཁོ་རྒྱུ་རྐྱེན་དེ་ཚོགས་སླ་པོ་འདུག་བ། དེའི་ཆ་ནས་རེད། སེམས་ལ་ངང་གིས་འབྱུང་གྱུར་ཀྱང་། སེམས་ལ་ཁོ་རང་ངང་གིས་ཏུ་འབྱུང་གི་རེད། ཉོན་མོངས་དེ་ཚོ་རེད། ཁོ་གོམས་པའི་དབང་གིས་རེད། སེམས་ཅན་འཁོར་བའི་ཆོས་ཅན་མིན། ད་ག་རེ་རེད་ཟེར་ན། སེམས་དང་ཡིད་ཀྱི་ཡུལ་དག་ལ། སེམས་ཀྱིས་ལེགས་པར་བརྟགས་པའི་ཚེ། སེམས་ཀྱི་ཉེས་ཚོགས་འགྲིག་པ་དང་། སེམས་ཀྱི་ཡོན་ཏན་འཕེལ་བ། འོ་དེ་གི་ཁྱད་པར་བྱེད་ཀྱི་འདུག་སེམས་ཀྱི་བརྩེ་སོགས་དེ་སེམས་ཀྱི་རང་བཞིན་ཡིན་པ་དང་། སེམས་ཀྱིས་སྐྱེས་པའི་ཉོན་མོངས་པ་དེ་སེམས་ཀྱི་རང་བཞིན་མ་ཡིན་པ་གློ་བུར་བ་ཡིན་པ་དེ་ག་རེ་བརྟག་དཔྱད་བྱེད་ཐུབ་ཀྱི་འདུག་ཟེར་ན། སེམས་ཀྱི་ཡུལ་དང་སེམས་ཀྱི་ངོ་བོ་ལ་བརྟག་དཔྱད་བྱེད་དུས་སྒང་ལ་ཉོན་མོངས་གང་ག་བས་ཡལ་འགྲོ་གི་འདུག་ཨ། ཁོང་ཁྲོ་འདྲ་ཅིག་ལངས་མེད་ན་ཁོང་ཁྲོ་ལངས་སའི་གི་ཡུལ་དང་ལངས་མཁན་གྱི་རྒྱུ་མཚན་གྱིས་བརྟག་འོང་དུས་ཁོང་ཁྲོ་ཡལ་འགྲོ་གི་འདུག་ཨ། སྙིང་རྗེ་དང་བྱམས་པ་དང་ལ་སོགས་པ་འདི་གི་ཡུལ་ལ་དཔྱད་པ་ག་ཚོད་བྱས་ན་ཁོ་ཆེར་ཆེར་འགྲོ་གི་འདུག་ཨ། སྙིང་རྗེ་ཡིན་ན་ང་ཚོ་དགོངས་དོན་སྐྱེ་འོང་འདུག་ཨ། སྙིང་རྗེ་མེད་པ་ཡིན་ན་སྙིང་རྗེ་ཡོད་ན་བསམ་པ་གྱི་མོས་པ་སླེབས་འོང་འདུག་ཨ། དེ་ག་དུས་སླེབས་ན་བསམ་བསམ་གྱི་ཕ་ཡི་དང་བ་སླེབས་གི་འདུག་ཨ། ཤེས་རབ་ཀྱི་ཆ་དང་བློ་དོན་མཐུན་གྱི་ཆ་དེ་ཡུལ་ལ་བརྟག་དཔྱད་བྱས་ནས་ག་ཚོད་ཚོད་དཔྱད་པ་བྱས་འོང་དུས་ཁོ་ལ་ཡང་འབར་ཡོང་གི་འདུག་ཨ། ཉོན་མོངས་པ་གི་རིགས་གང་ག་ཁོ་བརྟག་དཔྱད་བྱས་ནས་ཡུལ་དང་ཡུལ་ཅན་ལ་བརྟག་དཔྱད་བྱས་པའི་སྐབས་སུ་ཁོ་ཡལ་འགྲོ་གི་འདུག་ཁོ་མེད་པ་ཆགས་འགྲོ་གི་འདུག་ཨ། དེ་གི་ག་རེ་མཚོན་འོང་ཟེར་ན། དྲི་མ་གློ་བུར་བ་དེ་དེ་ད་ག་རང་ཁ་གྲག་ཚར་རེད། སེམས་ཁོ་རང་རང་བཞིན་དེ་བརྩེ་བ་ཡིན་པ། ཁོ་མ་སྐྱེས་ཙང་བརྩེ་བ་ད་དེ་ཀྱང་རྒྱལ་བ་ཡིད་བཞིན་ནོར་བུ་གི་དེང་སང་སེམས་ཅན་གྱི་རང་བཞིན་དེ་ཁོ་བྱམས་བརྩེ་ཡིན་པ་གྱི་སྒྲུབ་གནང་གི་འདུག་ཨ། ཁོ་ཡི་སྟོན་འཇུག་གི་རིགས་པ་ལས་ད། ཚན་རིག་པ་དེ་ཚོ་ལ་ཡང་ཐལ་བ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་གིས་དེ་བཏང་གནང་བ་རེད་བ། སྐུ་མདུན་ཡོད་པའི་ཚན་རིག་སྐད་གྲགས་ཆེན་པོ་གི་མཚན་སྙན་པ་འགྲོ་བའི་གཅིག་དེ་རེད་བ། སྒྲེན་མར་ཟེར་མཁན་མཁས་པ་དེ་གིས། ཁོ་ཡི་སྟོན་འཇུག་གི་རིགས་པ་དེ་ནང་ལ་རྒྱལ་བ་རིན་པོ་ཆེ་གཅིག་ལྷག་བཞག་འདུག་ཁྱེད་རང་ཟེར་ནས། ང་ཚོ་སེམས་ཅན་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་རང་བཞིན་དེ་བརྩེ་བ་རེད་འདུག་བ། བརྩེ་བ་ཟེར་མཁན་དེ་ཡོད་ན་གང་ག་མཁོ་གི་འདུག་དེ་གྲོང་པའི་ཚུལ་ཆེད་ལ་འདུག་ཆོས་ལུགས་ཀྱི་བཟོ་བཅོས་རེད་མི་འདུག་ལྟ་གྲུབ་ཀྱི་བཟོ་བཅོས་རེད་མི་འདུག་མིའི་བཟོ་བཅོས་རེད་མི་འདུག་སྨྲ་ཤེས་དོན་མི་གོ་མཁན་གྲོང་པའི་ཚུལ་ཆེད་ལ་ངང་གིས་འདུག་བརྩེ་བ་ཅིག་འདུག་དེ་ང་ཚོ་མི་རྣམ་དཔྱོད་ཅན་གྱིས་ཡར་རྒྱས་གཏང་དགོས་ཀྱི་འདུག་དེ་སེམས་ཅན་གྱི་ཁོའི་རང་བཞིན་ཁོ་རང་ཕ་གིའི་རྩ་བའི་རང་བཞིན་ཡིན་ཙང་། ཨ་ནི་ཁོ་མ་གཏོགས་ཁོ་ཚོ་གི་འདོད་ཆགས་དེ་ཚོ་དེ་དགོས་ཡ་དང་ཁོང་ཁྲོ་དགོས་ཡ་སྐད་ཆ་དེ་ཚོ་མི་འདུག་ཁོང་ཁྲོ་འདོད་ཆགས་ལ་མེད་ན་ཡང་ང་ཚོ་སྙིང་རྗེ་དང་འཚོ་ཐུབ་ཀྱི་འདུག་ཁོ་ཚོ་འདོད་ཆགས་དེ་མེད་ན་འཚོ་ཐུབ་ཀྱི་མི་འདུག་ལབ་དགོས་རེད་ད། འདོད་ཆགས་སྙིང་རྗེ་དབྱེ་བ་མ་ཕྱེ་བའི་སྐད་ཆ་རེད་དེ། མ་གཏོགས་འདོད་ཆགས་ལ་ཞེན་པའི་བརྩེ་བ་ཡོད་པ་ཡིན་ན་འཚོ་ཐུབ་ཀྱི་རེད། བརྩེ་བའི་དབང་གིས་ཁོ་གཅིག་ལ་གཅིག་བརྟེན་ཡོང་གི་རེད། ཁོ་ཚོ་འདོད་ཆགས་ཡོད་པ་ཡིན་ཙང་ང་ཚོ་གང་ག་རུག་རུག་བྱེད་དགོས་འདུག་ཟེར་གྱི་རེད། འདོད་ཆགས་མེད་པ་ཡིན་ན་དེ་ནི་ཁ་འཐོར་ནས་བསྡད་རེད་ཟེར་གྱི་རེད། འོ་དེ་གསུང་གི་ཡོད་རེད་ད། ད་དེ་དབྱེ་འབྱེད་དེ་དེ་འདྲ་བཏང་ཡིན་ཙང་ད་དེ་ངས། ཨོ་དེ་བྱས་ད་དེ་ད་གའི་ཆོས་ཅན་དེ་ང་ཚོ་རྣམ་འགྲེལ་ནང་ལ་ཕན་དུ་ཡོད་རེད། དོགས་གཅོད་དུ་ཡོད་རེད། དེ་ལས་དེ་གའི་ག་རེ་ཟེར་གྱི་རེད། ད་ངས་གི་པ། ཨོ་ལན་འདྲ་དེ་ཞུས་པའི་སྐད་ཆ་རེད་དེ། བརྟག་དཔྱད་བྱས་ནས་དེར་བ་སེམས་དེ་གནས་ལུགས་དང་མཐུན་པའི་ཚེ་སེམས་ཀྱི་ཡོན་ཏན་འཕེལ་གྱི་འདུག་ཟེར། སེམས་ནི་གནས་ལུགས་དང་མཐུན་ཚེ་སེམས་ཀྱི་ཡོན་ཏན་འཕེལ་བ་དང་། སེམས་དེ་གནས་ལུགས་ལས་གོལ་ན་སེམས་ཀྱི་ཉེས་ཚོགས་སྐྱེ་བ་ཡིན་ཟེར། དེ་རེད་ད་རྡོག་རྡོག་ད་གཅིག་དངོས་པོ་གནས་སྟངས་དང་མཐུན་འགྲོ་དུས་སེམས་སྡུག་པ་གང་སྐྱེ་འདུག་དངོས་པོ་གནས་སྟངས་དང་མཐུན་ཡོང་དུས་སེམས་ཡག་ག་འཕེལ་འགྲོ་གི་འདུག་དེ་རེད་ད་རྡོག་རྡོག་དེ་ཆ་ནི་ཁ་ཅིག་གྲག་གི་ཡོད་རེད། ད་དེ་ནས་མ་གཞན་དག་སེམས་ངོ་བོ་ཉིད་གྲུབ་སྟེ་ཐལ་བ་ཧམ་ད་དེ་མི་དགོས་པ་བྱེད་ཀྱི་དེ། ད་དེ་ནི་འགྲིག་ས་རོ། ད་ང་ཚོ་ཡང་བག་ཆགས་དེ་ངས་གལ་ཆེ་པོ་ཅིག་རེད་དྲན་དགོས་རེད། ནམ་རྒྱུན་རྒྱུན་དུ་སེམས་ཀྱི་བག་ཆགས་ཟེར་མཁན་ད་གིན་ངས་མགོ་ལ་ཡ་དེ། སེམས་ཙམ་མ་ཚད་པར་དངོས་པོ་ཡོངས་སུ་རྫོགས་པ་ལ་ཡ་ཁོ་རང་རྡུལ་གཟུགས་ཀྱི་ངོ་བོ་ལོག་པའི་འོག་ཏུ་ནུས་པ་གཅིག་དང་ནུས་པ་དེ་སླར་ཡང་རྡུལ་གཟུགས་ཀྱི་ངོ་བོ་སྐོར་ར་བརྒྱབ་བསྡད་པ་དེ་ང་ཚོ་སེམས་ཀྱི་སྟེང་དུ་ཉིན་རེའི་འཚོ་བའི་ནང་ལ་ཧ་གོ་ཡ་གི་སེམས་མངོན་གྱུར་བ་བག་ལ་ཉལ། བག་ལ་ཉལ་ཡི་ནུས་པ་དེ་སླར་ཡང་སེམས་ཀྱི་ངོ་བོ་ལ་འགྲོ། དེ་འདྲའི་སྐོར་ར་བརྒྱབ་བསྡད་པ་ཡིན་ཙང་ཨ་ནི་སྐྱེ་བ་ཐོག་མ་མེད་པ་དེ་ཡ་དེ་གི་ཕལ་ཆེར་འགྲུབ་ཡོང་གི་འདུག་དེ་རིང་བག་ལ་ཉལ་མཁན་དེ་སང་ཉིན་སད་ཀྱི་མི་འདུག་གནངས་ཉིན་སད་ཀྱི་མི་འདུག་ལོ་20་གི་རྗེས་ལ་སད་ཡ་འདུག་རིགས་ཁ་ཤས་ནི་ལོ་15་གཞུག་གུ་ལ་སད་ཆོག་གི་འདུག་དཔེར་ན་ང་ཚོ་བོད་ནས་ཡོང་མཁན་མི་ཅིག་ཡིན་ན། ཤེས་པ་ཁ་ཤས་ད་ལྟ་བག་ལ་ཉལ་ནས་མངོན་དུ་གྱུར་ཡོད་མ་རེད། ལོ་20་30་ཕར་ཕྱིན་པ་ཡིན་ན་གཞི་ནས་ཅིག་མངོན་དུ་གྱུར་ཡོང་གི་རེད་ཡང་། ད་འདི་ང་འདིར་ཅིག་འགྲོ་མྱོང་ཨ་བསམ་པ་ཅིག་དེ་བར་དུ་ཁོ་བག་ལ་ཉལ་དུས་རུ་ནུས་པ་རེད་དེ། ཁོ་བསླུ་བ་མེད་པ་མངོན་དུ་ཡོང་ཡ་དེ་ཁོ་བག་ཆགས་ཟེར་མཁན་དེ་བྱས་པ་རེད། དེ་འདྲ་ཡིན་ཙང་བག་ཆགས་སད་ཡག་གི་རྐྱེན་ཅིག་དགོས་འདུག་བ་མ་གཏོགས་བག་ཆགས་ཡོད་ཚད་གང་ག་ད་ལྟ་སད་པའི་ཁྱབ་པ་མི་འདུག་བ། རྐྱེན་དེ་དང་དེ་འཕྲད་འོང་དུས་ནི་ཅིག་སད་ཡོང་བ་ཅིག་འདུག་བ། དེ་ཡིན་ཙང་ངེད་ཀྱི་སེམས་ལ། སེམས་ནི་འགགས་ལ་གྱུར་པའི་ཚེ་སེམས་ཀྱིས་བཞག་པའི་ནུས་པ་དེ་སེམས་འགགས་ཡུན་རིང་ལོན་པས་ཀྱང་སེམས་སུ་སླར་ཡང་གསལ་བ་ཡིན་ཟེར་ཏེ། རྩ་བའི་དམ་བཅའ་དེ་རེད། ད་ང་ཚོ་ནང་པ་གི་འགྲོ་སྟངས་དེ་རེད་བ་དེ། སེམས་ཅན་སྐྱེ་བོ་ཕལ་ཆེར་ལ་སེམས་ནི་ཕན་ཚུན་ཆེས་སྐད་ཡང་སེམས་ཀྱི་བག་ཆགས་མཐུ་བརྟས་པས་སེམས་ནི་མིག་ལ་གཟུགས་བཞིན་གསལ། ད་དེ་ཡང་རྟོགས་པ་མཐོན་པོ་སྐད་ཆ་དེ་རེད། དེ་བྱས། སེམས་ནི་གློག་བཞིན་འགྱུ་ཆེ་ཡང་སེམས་ཀྱི་རྟེན་ནི་བརྟན་པ་དང་ད་གིན་ཅིག་འགྲོ་ཚུལ་སེམས་ལ་གོམས་པའི་བག་ཆགས་ལས་སེམས་ཉིད་རིམ་གྱིས་གསལ་བ་ཡིན་ཟེར་ཡ་དེ་དེ་རེད་ད། སེམས་ཀྱི་བག་ཆགས་ཀྱི་སྐོར་གྱི་ནུས་པ་དེ་ཤེས་ཁ་བྱེད་དགོས་རེད། སེམས་ཟེར་ཡ་དེ་གློག་ནང་བཞིན་འགྱུ་ཆེ་པོ་ཞིག་རེད་དེ་ཁོ་ག་ཚོད་འགྱུ་ཆེ་ནས་བག་ལ་ཉལ་ན་ཡང་ནུས་པ་རེ་རེ་བཞག་དགོས་ཡོད་རེད། འཕྲོ་བརླག་འགྲོ་དགོས་ཡོད་མ་རེད། བག་ཆགས་ནུས་པ་དེ་འཕྲོ་བརླག་མི་འགྲོ་ཡ་དེ་ཁོ་རྟེན་བརྟན་པའི་རྒྱུ་མཚན་གྱིས་རེད་ཟེར་ཏེ་སེམས་རྟེན་བརྟན་པ་དང་སེམས་ལ་གོམས་པའི་བག་ཆགས་དེ་སེམས་ཉིད་རིམ་གྱིས་གསལ་བ་ཡིན་ཟེར། ཡང་བསྐྱར་ཕར་བཞག་ཡག་གི་ནུས་པ་དེ་སེམས་མ་རེད་དེ་ཡང་བསྐྱར་རྐྱེན་འཕྲད་ན་སེམས་ཀྱི་ངོར་ཚུར་གསལ་གྱི་རེད་ཟེར་ཡ་དེ་གི་ད་ང་ཚོ་དེ་སྐོར་ར་རྒྱག་བསྡད་པ་དེ་མ་འགྲུབ་ན་ནི་ཤི་ཡི་འོག་ཏུ་སེམས་ཡོད་པ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད་བ། ཁོ་འགག་འགྲོ་གི་ཡོད་རེད་དེ་རྩ་མེད་འགྲོ་བྱ་དགོས་ཟེར་གྱི་ཡོད་རེད་བ། དེ་བག་ཆགས་ཀྱི་སྟེང་ནས་མ་ཅིག་འགྲོ་ཡ་མེད་ན་དྲན་ནི་རེད། ད་ཕལ་ཆེར་འགྲིག་ས་རེད། དུས་ཚོད་ཚང་སོང་། ལགས་སོ། ད་དེ་ནི་མ་སྡོམ་ཟེར་ན་མཇུག་སྡོམ་ཟེར་ནི་དམིགས་བསལ་ཆེ་མེད་ད། དེ་འདྲ་ཅིག་ཞུ་ཡ་ཡིན་ལགས་སོ། ཡ་ཡ་ད་ང་ཚོས་དེ་བཞིན་ཡིན་ད་ག་སོ། ད་ལྟ་རྒན་ངག་དབང་སྐལ་བཟང་གིས་ཚད་མ་རྣམ་འགྲེལ་གྱི་རྩ་བ་ནང་བཞིན་གྱི་རྩ་བ་ཡོད་རོ། ད་དེ་རང་འགྲེལ་མ་བརྩམས་ན་རྣམ་འགྲེལ་རྩ་བ་ནང་བཞིན་རེད་ལས་སླ་པོ་གོ་ས་མ་རེད་ད། རེད་ཡང་བསྐྱར་རང་འགྲེལ་གྱི་རྩ་བ་ཤེས་ས་རེད་ཟེར། ད་དཔའ་ཤོད་དེ་སུ་ཅི་ཆོས། ཨ་ནི་རྗེས་ལ་ཡང་བསྐྱར་ཕེབས། ཨ་ནི་ཡི་གེ་ཨ་ར་བཀོད་ས་གི་དེ་ག་རེ་ཡིན་དེ་འཕྲོ་ཐིག་འདྲ་དྲང་མོ་འདོན་གི་ཕོག་དུས་སྒང་ལ་ཡང་བསྐྱར་ནུས་པ་ཅིག་ཆུ་གི་མར་ཐོན་ཡོང་གི་འདུག་བ། རླངས་གཟུགས་ནི་ཡང་བསྐྱར་ཆུ་གི་ངོ་སྐོར་ར་བརྒྱབ་བསྡད་པ་དེ། རླུང་ལས་ཆུ་དང་ཆུ་ལས་རླུང་ཡིན་དེ་སྐོར་ར་བརྒྱབ་བསྡད་པ་དེ་རང་ང་ཚོ་མཐོང་གི་འདུག་བ། ང་ཚོ་བོད་པའི་ཨ་ར་བཀོད་གི་རེད་བ། ཨ་ར་བཀོད་མཁན་གྱི་རིགས་པ་དེ་ཕར་བསམ་བཏང་ན་ད་ག་རང་རེད། ཨ་ར་གི་ཉེར་ལེན་ལ། ཨ་ར་ཁོ་རང་ཡིན་གྱི་མ་རེད་དེ་ཁོ་གི་ཉེར་ལེན་དེ་ཁོ་སྐོར་ར་བརྒྱབ་སྟངས་བརྗོད་རེད་བ། གཟུགས་ཅན་དངོས་པོ་གང་ག་ལ་དེ་འདྲ་སྐོར་ར་བརྒྱབ་སྡོད་དགོས་རེད། དེ་འདྲ་ལ་བརྟེན་ནས་དེ་ནི་ཡོང་གི་ཡོད་རེད། དེ་ཚོ་ཚང་མ་རྐྱེན་གཙོ་བོ་ང་ཚོ་གི་ཟེར་ན་ད་ལས། སོ་སོ་གི་ལས་ཀྱི་སྟོབས་ཀྱིས་ཡོང་གི་ཡོད་རེད། ལས་ཀྱི་སྟོབས་ཀྱིས་སྐད་ཆ་དེ་བཤད་མ་ཐུབ་ན་ཁོ་ཚོ་ག་རེ་བསམ་གི་ཡོད་རེད། ཚན་རིག་པ་གི་དེར་ཁ་སང་དཔེ་ག་རེ་ཚད་རྡུལ་རིག་པའི་རྣམ་གཞག་ཡིན་གཅིག་ལབ་གི་འདུག་ཀོན་ཊམ་ཕི་སིག་ཡིན་གཅིག་ལབ་གི་འདུག་དེ་གི་དཔྱད་པ་ནང་ཕར་འགྲོ་དུས་བསམ་པ། ང་ཚོ་སྲོག་ཆགས་ཆགས་དགོས་ཡ། བསམ་བློ་འདི་འདྲ་ཡོང་དགོས་ཡ། འཇིག་རྟེན་ཁམས་འདི་འདྲ་གྲུབ་དགོས་ཡ་གི་དཔེ་གསང་ཡིག་གི་གནད་འདྲ་དེ་ཕར་དཔྱད་དེ་དཔྱད་འགྲོ་དུས་སྒང་ཁོ་ཚོ་གང་གི་དཔེ་དེ་ཧོན་ཐོར་ནས། ད་དེ་འདྲ་ཡོང་ཡ་དེ་ག་རེ་རེད་ཟེར་ཡོང་སྟངས་ད་དཔེ་ཅིག་ང་ཚོ་གི་སྤྱི་ཚོགས་ལ་ཁོ་ཚོ་སྒྲིག་འཛུགས་བཙན་པ་ཡག་པ་འཐུས་སྒོ་ཚང་བ་དེ་འདྲ་ཡོད་རེད། ད་དེ་དཔེ་དེ་ཁོ་རང་བློ་ཡུལ་ལས་འདས་འགྲོ་མཁན་དེ་འདྲ་ཆགས་ཡོང་དུས་སྒང་ལ་ཨང་སི་ཊི་ལྟ་བུ་དེ་གི་ཡ་ནི་འཇིག་རྟེན་བཀོད་པ་པོ་ལ་ཡ་གདེང་འཇོག་མང་པོ་བྱས་ཡོད་རེད་ཁོས། ང་ཚད་རྡུལ་རིག་པའི་རྣམ་གཞག་ཤེས་པའི་སྐབས། འཇིག་རྟེན་བཀོད་པ་པོ་ལ་ཡིད་ཆེས་ཆེ་རུ་འགྲོ་སོང་ཟེར་ཡོད་རེད། ང་ཚོ་གི་ཡང་ཅིག་ཨང་སི་ཊི་གི་དེ་མཁས་པ་དེ་གི་ང་ཚོ་ནང་པ་ལ་ཡ་མ་འོངས་པ་ཚན་རིག་གི་མཉམ་དུ་འགྲོ་ཐུབ་མཁན་གི་ཆོས་ལུགས་ཅིག་ཡིན་ན་ནང་པ་ཡིན་པས་ཁྱབ་གི་རེད་ཟེར་ཡ་དེ་ཁོས་ལྟོས་གྲུབ་སྤྱི་དང་བྱེ་བྲག་གི་རྣམ་གཞག་ཤེས་པའི་སྐབས་སུ་ནང་པས་བཤད་བཞག་མཁན་ལྟོས་གྲུབ་ལ་ཧང་སངས་ནས་མ་འོངས་པ་ཚན་རིག་མཉམ་དུ་གོམ་པ་རྒྱག་ཐུབ་མཁན་ཡིན་ན་ནང་པ་གི་ཆོས་ལུགས་དེ་རེད་ཟེར། ཡང་ཕྱིས་སུ་ཁོས་ཚད་རྡུལ་རིག་པའི་རྣམ་གཞག་སྐོར་ལ་དཔྱད་ཡོང་དུས་སྒང་ལ། ཨ་ནི་ཤིན་ཏུ་ཕྲ་བའི་རྡུལ་ཕྲན་གྱི་ནང་ལ་དངོས་པོ་ཡོང་ཡག་གི་འཐུས་སྒོ་ཚང་ལུགས་ཚང་སྟངས་དེ་ལ་ཧོན་ཐོར་ནས། ད་འཇིག་རྟེན་བཀོད་པ་པོ་ཅིག་མེད་ན་དེ་ག་འདྲ་སེ་ཡོང་ཤེས་ཀྱི་རེད་ཟེར་ཡག་གི་ཧོན་ཐོར་ནས་ཧང་སངས་ནས་འཇིག་རྟེན་བཀོད་པ་པོ་ལ་ཡིད་ཆེས་སླེབས་སོང་ཟེར་ཡོད་རེད་ད། བྱས་ཙང་མ་སོང་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོ་གི་ཨང་སི་ཊི་གི་ལུང་དེ་བསྒྲགས་ནས་ཚན་རིག་དང་མཐུན་པ་མཐུན་ལུགས་ཞེ་པོ་བཤད་ཡག་འདུག་བ་མི་ཚོ་ལ་ཡང་། ཆོས་ལུགས་གང་ག་གི་ཚན་རིག་དང་མཐུན་པ་དེ་སྒྲུབ་ཏུ་ཤོར་ད་ལྟ། འོ་དེ་འདྲས་རེད། དེ་འདྲས་ཡིན་ཙང་ད་དེ་ག་རེ་ཟེར་གི་རེད། དེ་ད་དེ་ས་བཅད་ཀྱི་ཁོག་འདྲ་དེ་ངས་ཁ་སང་དེ་ནི་མ་སྣང་བ་ཅི་ཅི་བྱས་ནས་ཚིགས་བཅད་ཀྱི་ཐོག་ནས་མ་ཅིག་ ཞུས་བཞག་ཡོད། ད་དེ་ག་ཚོད་འགྲོ་འགྲོ་གྱི་མ་ཀློག་བཞག་གི་ཡིན། དེ་ད་གལ་ཆེ་ཤོས་འདྲ་དེ་ངས་ད་སྙིང་བསྡུས་འདྲ་དེ་དེ་མཐོང་འདུག་གི་ཡོད། ད་ལྟ་འདི་ཞུ་ཡ་དེ་ཡིན། དེ་བྱས་ནས་ངས་འདི་ན་ཕྱོགས་སྔ་ཁ་ཤས་ཀྱིས་མ་ཚིག་གཅིག་ཐོག་ནས་ཡང་བ་སྣང་བ་གཅིག་གཅིག་ཁ་ཤས་ཡོད། ད་དེ་དང་པོ་ངས་འདི་མ་གཅིག་མཆོད་བརྗོད་དེ་ད་ག་རེ་ཟེར་དགོས་རེད། སྐལ་བ་བཟང་བཟང་མཆོག་ནས་སེམས་ཀྱི་གསང་བའི་གནས་ལུགས་ཀུན། སེམས་ཀྱིས་མངོན་སུམ་གཟིགས་པ་བཞིན། སེམས་ཅན་ཀུན་ལ་སྟོན་མཛད་པའི། སེམས་དུ་སངས་རྒྱས་དེ་ལ་འདུད་ཟེར། སེན་མོ་འབྱུང་ལ་མཆིས་པ་ཡི། སེམས་དཔའ་ཆེན་པོའི་བློ་ཡིས་དེ། སེམས་ཀྱི་གཏིང་ནས་ཕྱག་བགྱིའོ། སེམས་ལ་གནང་བ་སྩལ་དུ་གསོལ་ཟེར། ད་སྒྲ་གཅན་སྒྲ་གཅན་མ་སེམས་སེམས་རྐྱང་རྐྱང་བཞག་ཡོད་རེད། ད་དེ་དོན་དག་ཏག་ཏག་གི་འགྲོ་གི་མིན་མི་ཤེས། ད་ད་ག་སེ་མ་བྲིས་ཤག་སེམས་ཀྱི་གནས་ལུགས་དག་པའི་དབྱིངས། སེམས་བཟང་ཆུ་མཚོ་སྟུག་པོ་ལས། སེམས་ལ་ཕན་པའི་བདུད་རྩིའི་ཆར། སེམས་ལ་འབེབས་མཁས་བླ་མར་འདུད། སེམས་ཚོལ་བདེ་སྡུག་མྱོང་བ་གིས། སེམས་ཅན་ཀུན་ལ་དངོས་གྱུར་ཀྱང་། སེམས་ཀྱི་ངོ་བོ་ཇི་ལྟར་ཤེས། སེམས་ཚེ་མཁས་རྣམས་སྣ་ཚོགས་སྨྲ། ད་ང་ཚོ་ནམ་རྒྱུན་ཤེས་པ་ཟེར་མཁན་དེ་རང་བློ་ལྐོག་ཏུ་གྱུར་པའི་གང་ཟག་མེད་ལབ་དགོས་ཡོད་དོ། ད་དེ་ངས་ལབ་དགོས་རེད། རང་བློ་ལྐོག་ཏུ་གྱུར་པའི་གང་ཟག་མེད་ཟེར་དུས་ག་འདྲ་རེད་གསུང་གི་ཡོད་ན། ད་མྱོང་ཚོར་དེ་རེད་བ། མྱོང་ཚོར་དེ། མགོ་ལ་གཅིག་གཞུས་ན་ཚོར་བ་ན་ཚ་ཅིག་བཏང་དགོས་རེད་བ། ད་དེ་མྱོང་ཚོར་དེ་ལྐོག་ཏུ་གྱུར་མཁན་གང་ཟག་མེད་གསུང་དགོས་ཀྱི་རེད་མ་གཏོགས། སེམས་ཁོ་རང་གི་ངོ་བོ་ག་རེ་རེད་ཟེར་དུས་སྒང་ལ། དེ་ནི་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཐལ་འགྱུར་བ། སྔགས་བླ་མེད་ཀྱི་བར་དུ། དེང་གི་ཚན་རིག་པ་དང་རྒྱང་འཕེན་པ་ནས་བཟུང་སྟེ་སྣ་མིན་སྣ་ཚོགས་སེམས་བཤད་བཞག་རེད་བ། ད་དེ་ནི་ལྐོག་ཏུ་མ་གྱུར་ག་འདྲ་རེད། ད་ལྐོག་ཏུ་གྱུར་པ་ནི་ལྐོག་ཏུ་གྱུར་པ་ཅིག་རེད་བྱུང་། སེམས་ཟེར་མཁན་དེ། དེ་འདྲ་ཡིན་ཙང་རྗེ་བཙུན་ཆེན་པོ་ཞི་བ་ལྷ་གིས་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་སྡུག་བསྔལ་ཇི་ལྟར་འཆང་ཟེར་ཡ་དེ་རེད་བ། སེམས་ཀྱི་གསང་བའི་གནས་ལུགས་དེ་རྟོགས་ཁག་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་ཙང་དེ་ངའི་སེམས་ཀྱི་ངོ་ལ་ད་རང་བློ་ལྐོག་ཏུ་གྱུར་པའི་གང་ཟག་མེད་ཟེར་ཡ་གི་ཚབ་དེ་ལ་དེ་ག་རེ་ཟེར་ན། ཁོ་མྱོང་ཚོར་བདེ་སྡུག་མངོན་དུ་གྱུར་པ་རེད་མ་གཏོགས་སེམས་ཀྱི་ངོ་བོ་དེ་ང་ཚོ་ལྐོག་ཏུ་གྱུར་དེ་རེད་ཟེར་དེ་ལབ་གི་ཡོད། སེམས་ཚེ་མཁས་རྣམས་སྣ་ཚོགས་སྨྲ། ད་དེ་སེམས་དེ་ཐོགས་རེག་མེད་པ་དེ་ག་རེ་ཟེར་ན། ད་མདོ་མང་པོ་ཡོད་རེད། ད་དེ་མདོ་ངས་དེ་ནི་མགོ་ལ་ཏོག་ཙམ་དྲངས་ཡོད། ད་དེ་མང་པོ་འདུག་བ། ད་དེང་སང་ཞེ་དྲག་མཇལ་ཡ་འདུག་དེ་ན་ཅིག་རོབ་ཙམ་ཅིག་ཞུས་བཞག་ཡོད་དེ་རེད། སེམས་ནི་ད་སེམས་ཀྱི་མཚན་ཉིད་འདུས་པའི་སྐད་ཆ་རེད། སེམས་ཀྱི་ཐོགས་རེག་དབྱིག་སེམས་ནི་ཐོགས་རེག་དབྱིག་སོགས་ཀྱི། སེམས་མིན་གཟུགས་ཅན་ལས་འདས་ཀྱང་། སེམས་ཀྱི་སྣང་ཡུལ་སྣང་སྣ་ཚོགས་ལ། སེམས་ནི་ཐོགས་པ་མེད་པར་འཇུག་ཟེར། སེམས་ཟེར་མཁན་དེ་ཐོགས་པའི་རེག་བྱ་དང་བྲལ་བ། དབྱིབས་དང་ཁ་དོག་སོགས་མེད་པ། ཡིན་ནའང་ཡུལ་སྣ་མིན་སྣ་ཚོགས་ལ་ཐོགས་པ་མེད་པར་འཇུག་འགྲོ་མཁན་གྱི་སེམས་ཀྱི་ཁོ་ངོ་བོ་དེ་འདྲ་འདུག་ད་སེམས་བྱུང་ཟེར་ནི་ག་རེ་ཟེར་ན། སེམས་ལས་འཕྲལ་དུ་བྱུང་བ་དང་། སེམས་དང་མཚུངས་པར་ལྡན་པ་ཡི། སེམས་བྱུང་རྣམ་གྲངས་མཐའ་ཡས་པ། སེམས་ཀྱི་འཁོར་དུ་ལྡན་པ་ཡིན། སེམས་ནི་མྱོང་བ་གསལ་རིག་ཙམ། སེམས་ཀྱི་རྒྱུད་ལ་ཐོག་མཐའ་མེད། སེམས་དེ་མི་བརྟན་འགྱུ་ཆེ་ཡང་། སེམས་ཀྱི་རྟེན་ནི་བརྟན་པ་ཡིན་ཟེར། དེ་གལ་ཆེན་པོ་ཅིག་མཐོང་དགོས་རེད། ངས་ད་གིན་བོད་ས་བཅད་ནང་ཡོད། སེམས་ཟེར་མཁན་དེ་མྱོང་བ་གསལ་རིག་ཙམ་གྱི་རེད་ཟེར། ངས་སེམས་ཀྱི་མཚན་ཉིད་བཞག་དུས། ཤེས་པའི་མཚན་ཉིད་བཞག་དུས་གསལ་ཞིང་རིག་པ་ཤེས་པའི་མཚན་ཉིད། རིག་པ་བློ་ཡི་མཚན་ཉིད་ཟེར་འདྲ། ཡུལ་རིག་པ་བློ་ཡི་མཚན་ཉིད་ཟེར་སྟངས་མོ་གཅིག་དེ་ངས་དེ་ཡ་ཅག་ཡ་ཅག་རེད་དྲན་གྱི་འདུག་ང་རང་གི་ནམ་རྒྱུན་བསམ་ཚུལ་ལ་མྱོང་བ་གསལ་རིག་གི་མྱོང་བ་ཟེར་དེ་གསལ་རིག་ཟེར་གཉིས་རྒྱག་གི་འདུག་བསམ་གྱི་རེད། མྱོང་བ་གསལ་རིག་ཟེར་དུས་སྒང་ལ་ཤེས་པའི་གི་མཚན་ཉིད་ལ་ཆ་ཚང་། མྱོང་བ་ཟེར་དུས་ཚོར་བའི་གི་ཆ་ནས། གསལ་ཟེར་དུས་སྒང་ལ་རང་བཞིན་གསལ་བ། བྱེད་ལས་གསལ་བ། རིག་ཟེར་དུས་ཡུལ་སྒྲོ་འདོགས་བཅད་པ། མྱོང་བ་གསལ་རིག་གི་ངོ་བོ་དེ་ཤེས་པའི་མཚན་ཉིད་ཟེར་ཏེ། སེམས་ནི་མྱོང་བ་གསལ་རིག་ཙམ། སེམས་ཀྱི་རྒྱུད་ལ་ཐོག་མཐའ་མེད་ཟེར་ད་གིན་ཞུས་པ་དེ་རེད། སེམས་ཀྱི་རྒྱུད་ལ་ཐོག་མཐའ་མེད། སེམས་དེ་མི་བརྟན་འགྱུ་ཆེ་ཡང་། སེམས་ཀྱི་རྟེན་ནི་བརྟན་པ་ཡིན་ཟེར་ཏེ། སེམས་ཟེར་ཡ་དེ་གི་འགྱུར་བ་དེ་ཧ་ཅང་ཆེན་པོ་རེད། ནམ་མཁའི་གློག་ནང་བཞིན་གྱི་རེད། དཔེ་སེམས་ཟེར་དེ་ཁོ་དཔེ་བསྡད་རྒྱུ་མེད་མཁན་སྤྲེའུ་ནང་བཞིན་གྱི་ར་ཁོ། སེམས་ཕར་རྒྱུན་གཏན་ནས་གནས་རོགས་བྱེད་ཀྱི་མི་འདུག་བ། ཁ་སང་རིན་པོ་ཆེ་གིས་གསུངས་སོང་། འཛམ་བུ་གླིང་གི་སེམས་རྩེ་གཅིག་པ་དེ་སྐར་མ་45་མ་གཏོགས་གནས་ཐུབ་ཀྱི་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ཙང་འཛམ་བུ་གླིང་གི་སློབ་ཚན་གང་ག་སྐར་མ་45་བཞག་ཡ་དེ་རེད་ཟེར་བ། ད་ང་ཚོ་གི་ཞི་གནས་ཐོབ་པ་ཡིན་ན་དེ་ནི། སེམས་དེ་ནི་ཞི་གནས་ཐོབ་པའི་མཚམས་འདྲ་དེ་སྔགས་བྱས་པ་ཡིན་ན། ཉི་མ་གཅིག་གི་དེ་ནི་ག་རེ་རེད། དྲུག་ཆ་གཅིག་གི་གནས་ཐུབ་པ་བྱུང་བ་ཡིན་ན་ནི་ཞི་གནས་ཐོབ་པའི་རྟགས་ཡིན་གསུངས་ཡོད་རེད་བ། ད་ང་ཚོ་མདོ་ཕྱོགས་ནས་བཤད་པ་ཡིན་ན་ཤེས་སྦྱང་གི་སེམས་མེད་ཟེར་བཤད་དེ་ཡོད་རེད་བ། མ་ཚད་སྔགས་ཕྱོགས་ནས་བཤད་པ་ཡིན་ན་དེ་བསྐྱེད་རིམ་གྱི་ཕྲ་རགས་བཤད་ཡོང་དུས་སྒང་ལ་ནི་སེམས་ཉིན་ཞག་གཅིག་ལ་དྲུག་ཆ་གཅིག་དམིགས་པ་རྩེ་གཅིག་ཏུ་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་ས་ལེ་བསྡད་ཀྱི་འདུག་ན་ནི་ཞི་གནས་འགྲུབ་པ་རེད་ཟེར་ནས། དྲུག་ཆ་གཅིག་ཟེར་དུས་ཕལ་ཆེར་ཆུ་ཚོད་4་རེད། དེ་འདྲའི་དེ་ད་ཁོ་སྒོམ་པ་བྱེད་མཁན་གྱི་མི་ལ་མ་གཏོགས་ཡོང་གི་ཡོད་མ་རེད། ནམ་རྒྱུན་ང་ཚོ་སེམས་དེ་ཧ་ཅང་འགྱུ་ཆེ་བ་རེད། ནམ་མཁའི་གློག་ནང་བཞིན་གྱི་རེད། ཡིན་ན་ཡང་སེམས་ཀྱི་རྟེན་ནི་བརྟན་པ་ཡིན་ཟེར་དེ། མི་ཚོ་གི་ལབ་གི་ཡོད་རེད་ད། སེམས་ཟེར་ཡ་དེ་སྐྱེ་བ་ཐོག་མ་མེད་པར་འགྲོ་གི་མི་འདུག་ཁོ་སེམས་ད་ལྟ་རྟག་ཏུ་གློག་དང་མི་རྟག་པ་རེད་འདུག་བ། གློག་ནང་བཞིན་རེད་འདུག་བ་ཟེར་གི་ཡོད་རེད། སེམས་དེ་གང་ཟག་སོ་སོར་བཞག་ནས་གང་ཟག་རྟག་པ་རེད། སེམས་མི་རྟག་པ་རེད་ཟེར་མཁན་དེ་འདྲ་ཡོད་རེད། ད་ལྟ་ཨ་མཆོག་རྟག་པ་དགག་པའི་ཁ་ཐུག་ཁོས་ལབ་གི་ཡོད་བ། སེམས་མི་རྟག་པ་རེད་དེ་ཨ་མཆོག་རྟག་པ་ཡིན་ཟེར་ཡང་བསྐྱར་ལབ་འདུག་ར་ཁོ། ཨ་མཆོག་རྟག་པ་ལ་བྱེད་པ་རེད་དེ་པ་དགག་གི་ཡོད་བ། དེ་ཡིན་ཙང་དེ་ལས་སེམས་ཀྱི་རྟེན་ནི་བརྟན་པ་ཡིན་ཟེར་ཏེ། སེམས་ཀྱི་རྟེན་བརྟན་པ་ཟེར་ཏེ་ག་རེ། ད་དེ་གལ་ཆེན་པོ་ཅིག་རེད་འདུག་བ། ང་ཚོ་མི་གི་རྣལ་འབྱོར་ངོ་སོ་སྒྲུབ་པའི་རིམ་པ་ཁ་ཐུག་སླེབས་ཡོང་དུས་ནི་སེམས་ཁོ་རང་ད་ལྟ་གནས་སྐབས་གནས་སྐབས་ལ་ག་འདྲ་གི་ཁོ་འགྱུ་ཆེ་བ་གློག་ནང་བཞིན་ཡིན་ན་ཡང་རྟེན་བརྟན་པ་ཞེ་པོ་ཅིག་རེད་ཟེར་གྱི། རྟེན་བརྟན་པ་ག་རེ་ན་གོང་གསལ་འབད་རྩོལ་བཅོས་མ་ལ་མ་ལྟོས་པའི་སེམས་ཀྱི་ཡོན་ཏན་དེ་ཁོ་རྟེན་བརྟན་པ་ཡིན་ཙང་རེད། གཟུགས་ཅན་གཞན་གྱི་དངོས་པོ་ལས་ཁོ་གོམས་པ་སླེབས་ཡ་མི་འདུག་ཨ། ཁོ་ལ་དེ་གོམས་པ་ཉར་ཡ་གི་རྟེན་ཡོད་མ་རེད། སེམས་ཀྱིས་འབད་རྩོལ་ག་ཚད་བྱས་པ་ཡིན་ན་འཕྲོ་བརླག་འགྲོ་གི་མ་རེད། བསྐྱར་ཡང་བསྐྱར་འགོ་བཙུགས་དུས། དཀའ་ལས་ཐོལ་པ་རྒྱག་གི་མ་རེད། རང་བཞིན་རང་གི་ངང་གིས་ཡོང་གི་འདུག་བ་ཟེར། དེ་རྟེན་བརྟན་པ་ཟེར་དེ་རྣལ་འབྱོར་དངོས་སུ་རིག་པའི་ད་ཉམས་ལེན་དང་ད་དེ་སེམས་མཐོན་པོ་ལ་སླེབས་ཡོང་དུས་དངོས་ཡོང་གི་རེད་བ། འོ་དེ་ཅིག་ཞུ་གི་ཡོད། ད་དེ་ནི་མ་འགྲིག་གི་འདུག་དེ་ཚོ་ཀློག་དགོས་མི་འདུག་སེམས་རྣམ་ཤེས་དོན་གཅིག་ཅིང་། སེམས་ཀྱི་ཡུལ་གྱི་ངོ་བོ་དང་། སེམས་རྒྱུད་ཁྱད་པར་རིག་པ། ད་དེ་ཚོ་དོན་གཅིག་རེད། སེམས་དང་སེམས་རྒྱུད་རྫས་གཅིག་མིན་ས། ཁོ་ནི་སེམས་སེམས་རྒྱུད་ནི་རྫས་གཞན་མིན་ཟེར། རྫས་གཅིག་པ་རེད། ཁོ་རང་གཅིག་ངོ་བོ་ཆ་ནས་གཅིག་བྱེད་ལས་ཀྱི་ཆ་ནས་བཞག་དགོས་ཟེར་དེ་རེད། ད་དེ་འགྲིག་འདུག་ད་ང་ཚོ་སེམས་དེ་རྣམ་རྟོག་གིས་བསླད་ཚེ། སེམས་ལ་ཉོན་མོངས་དཔག་མེད་དང་། སེམས་པའི་ལས་ཀྱི་འཆིང་ཐག་གིས། སེམས་ཅན་བཙོན་རར་འཆིང་བ། ད་དེ་ཚོ་དེ་རེད་ཀྱི་རེད། ད་འགྲིག་འདུག་འགྲེལ་བཤད་ཞུ་དགོས་མི་འདུག་སེམས་ཀྱི་རང་བཞིན་འོད་གསལ་ཡང་། སེམས་རྒྱུད་ཉོན་མོངས་ཀྱིས་བསྒྲིབས་ནས། སེམས་ཅན་སྡུག་བསྔལ་མི་འདོད་ཀྱང་། སེམས་ཀྱི་ཨ་ནི་སྡུག་བསྔལ་གནས་ལ་སྦྱར་ཟེར་ཡ་ཀྱང་། དེ་ད་གིན་ངས་སེམས་ཀྱི་རང་བཞིན་འོད་གསལ་བ་དེ་ད་ཚིགས་བཅད་དེ་ནང་མ་ཞུས་པའི་སྐད་ཆ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་ན་ཡང་། ད་ག་རེ་མགོ་ལོག་བཙལ་དེ་རེད་ཟེར་ན། སེམས་རྒྱུད་ཉོན་མོངས་ཀྱིས་བསྒྲིབས་པ་རེད། སེམས་རྒྱུད་ཉོན་མོངས་དེ་ཚོ་གི་ད་དུང་སེམས་རང་བཞིན་འོད་གསལ་བ་ཡིན་ན་ཡང་སེམས་རྒྱུད་ཉོན་མོངས་ཀྱིས་བསྒྲིབས་པ་རེད་མ་གཏོགས། སེམས་ཁོ་རང་རང་བཞིན་འོད་གསལ་བ་ཡིན་ཙང་། དེ་སྐྱོན་མི་འདུག་ཡིན་ན་ཡང་ད་སྐྱོན་གང་ག་སེམས་རྒྱུད་ཉོན་མོངས་ཀྱིས་བསྒྲིབས་བཞག་འདུག་སེམས་ཅན་སྡུག་བསྔལ་མི་འདོད། སེམས་ཅན་སུ་ཡིན་ན་སྡུག་བསྔལ་མི་འདོད་པ་རེད་དེ། སེམས་ཀྱིས་སྡུག་བསྔལ་ལ་སྦྱར་བཞག་པ། སྡུག་བསྔལ་མི་འདོད་པ་རེད་དེ་སེམས་ཀྱིས་སྦྱར་དགོས་རེད་བ། དེ་ཙང་། ད་སེམས་ཚོར་སེམས་གདུང་བར་མ་གསུམ། ད་ཚོར་བ་བཏང་སྙོམས་གསུམ་རེད། སེམས་ཀྱི་ཚུལ་མིན་མྱོང་བའི་ཚེ། ད་སེམས་ཉིད་ཉོན་མོངས་དེ་གིས་ག་འདྲ་སེ་སེམས་ཉོན་མོངས་ལ་སྦྱར་གི་འདུག་ཟེར་ན། སེམས་ཚོར་སེམས་གདུང་བར་མ་གསུམ། སེམས་ཀྱི་ཚོར་བ་སེམས་གདུང་བར་མ་གསུམ། སེམས་ཀྱི་ཚུལ་མིན་མྱོང་བའི་ཚེ། ད་ང་ཚོ་ཚོར་བའི་གི་མྱོང་སྟངས་ཀྱི་ཆ་ནས་སྐྱོན་ཤོར་གི་ཡོད་ར། ཉོན་མོངས་སྐྱེ་སྟངས་དེ། ཚོར་བ་གསུམ་པོ་དེ་གི་མྱོང་སྟངས་ཕྱིན་ཅི་ལོག་ཚུལ་མིན་ཡིད་བྱེད་ཀྱིས་མྱོང་འགྲོ་དུས་ཕྱིན་ནས་ད་སེམས་དེ་འཁྲུག་བཞག་པ་རེད། ད་ཁོ་འབར་བཞག་པ་རེད་བ། བྱས་ཙང་དེ་སེམས་ཀྱི་ཚུལ་མིན་མྱོང་བའི་ཚེ། སེམས་ལ་དུག་གསུམ་ཉོན་མོངས་ཀྱིས། སེམས་ཁམས་ཀུན་ནས་དཀྲུགས་པ་ཡིན། ད་སེམས་ཁམས་ཀུན་ནས་དཀྲུགས་པ་དེ། ཚོར་བ་མྱོང་དུས་སྐབས་གཟབ་གཟབ་བྱེད་དགོས་ཤེས་རེད་ང་ཚོ། བདེ་བ་ཡོང་བའི་སྐབས་སུ་མྱོང་སྟངས་དེ་དང་སྡུག་བསྔལ་ལ་མྱོང་སྟངས་དང་བར་མ་མྱོང་སྟངས་ཀྱི་སྐབས་སུ། ཨ་ནི་ཚུལ་མིན་ཡིད་བྱེད་ཡང་གནས་ཚུལ་དང་མི་མཐུན་པ། དེ་ལས་ལྷག་པའམ་དེ་ལས་ཆད་པའམ་དེ་ལས་གོ་བ་ག་འདྲ་ཞིག་བྱས་སོང་ན། ཨ་ནི་ཁོ་ཉོན་མོངས་སེམས་ཁམས་དཀྲུགས་ཚར་ད་ཁོ། འོ་དེ་གཅིག་མདོར་ན་སེམས་དེ་མ་ཐུལ་ན། ཨ་ནི་སེམས་ལ་སྡུག་བསྔལ་རྒྱུན་མི་འཆད། སེམས་དེ་འདུལ་ལུགས་འཆད་པ་ཡང་། སེམས་ཀྱི་གནས་ལུགས་ཤེས་ནས་ཡིན་ཟེར་དེ་རེད་ད། ད་འོ་ན་སེམས་དེ་ཉོན་མོངས་ཀྱི་དབང་དུ་འགྲོ་སྡུག་བསྔལ་རྒྱག་དགོས་ཡོད་ན། ད་སྡུག་བསྔལ་སེལ་སྟངས་ག་རེ་རེད་ཟེར་ན། གཞན་དག་གས་མ་རེད། ཕྱི་ལོགས་མ་རེད། ནང་སེམས་ཀྱི་གནས་ལུགས་ཤེས་ནས་ཡིན་ཟེར། ད་ངས་སྤྱོད་འཇུག་ནང་གི་ད་ལྟ་དྲང་ཡག་གི་དགོངས་པ་དེ་ཡིན་པའི་སྐད་ཆ་རེད། སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ། བྱུང་འདོད་ཀྱང་དེ་དག་དོན་མེད་བྱས་ན་ཆང་ཟེར་ཡ་དེ་རེད། སེམས་ཀྱི་གནས་ལུགས་ཤེས་པའི་སྒོ་ནས་སྡུག་བསྔལ་མེད་པ་བཟོ་ཡ་དང་སེམས་ཀྱི་བདེ་སྐྱིད་འཚོལ་དགོས་ཀྱི་འདུག་ཟེར་ཡ་དེ་རེད། འོ་འདི་བྱེད། ད་སེམས་ཅན་འགྲོ་དྲུག་ཕྱོགས་མེད་ཡང་། སེམས་དེ་བཟང་ངན་གྱིས་བྱས་ཤིང་། ད་ངེད་ཚོ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཡག་མི་ཡག་དེ་ག་རེ་གིས་བཟོས་བཞག་རེད་ཟེར་ན། ང་ཚོ་མི་ནང་ནས་ཆ་བཞག་པ་ཡིན་ན་ད་མི་ཕྱོགས་མེད་ཡང་མང་པོ་ཡོང་གི་ཡོད་རེད། དེ་སེམས་ཀྱིས་རང་བྱས་པ་རེད་ཟེར་དེ་རེད། སེམས་ཅན་འགྲོ་དྲུག་ཕྱོགས་མེད་ནི། སེམས་དེ་བཟང་ངན་ལས་བྱུང་ཞིང་། སེམས་ཅན་སངས་རྒྱས་བྱེད་པ་ཡང་། སེམས་དེ་ཉིད་ཀྱིས་བྱས་པ་ཡིན། སེམས་ཅན་དེ་སངས་རྒྱས་ཀྱིས་བྱས་པ་ཡང་སེམས་ཀྱིས་བྱས་པ་རེད་བ་ད། ད་སེམས་ཅན་སྡུག་བསྔལ་ཇི་སྙེད་པ། ད་དེ་འགྲིག་འདུག་ད་དེ་མང་པོ་ཀློག་མི་དགོས་འདུག་ད་དེ་བསླབ་བྱ་སོགས་ལ་ཆགས་དེ་ཅི་ད། དེ་བྱེད། ད་དེ་སེམས་བཟང་ངན་ལ་བརྟག་པའི་རབ་བྱེད་ཟེར་ཅིག་ལབ་བཞག་དེ་དེ་བྱེད། ད་དེ་གཅིག་ཙམ་དང་དེ་ང་དེ་འགྲེལ་བཤད་ཅིག་ཞུ་ཡོད། སེམས་བཟང་སེམས་དཔའ་ཆེན་པོ་ལ། སེམས་སྡུག་བསྔལ་ཡོད་མ་ཡིན། སེམས་དཔའི་སེམས་ཀྱི་བདེ་བ་དེ། སེམས་དང་འབྲེལ་བའི་ལུས་ལ་ཕན་ཟེར་ཏེ། ད་དེ་རིང་ཁ་སང་ར་འཕྲོད་ཀྱི་ཡོང་གི་ཡོད། ར་འཕྲོད་ཀྱི་ཡོད་རེད་དེ། སེམས་བཟང་སེམས་དཔའ་ཆེན་པོ་ཟེར་བྱང་ཆུབ་ཀྱི་སེམས་སྒོམ་དེ་ངས་སྦྱིན་པ་ཡིན་ན། ཁོར་སེམས་ལ་སྡུག་བསྔལ་རྩ་ནས་ཡོད་མ་རེད། སེམས་ལ་སྡུག་བསྔལ་མེད་པ་ཙམ་དུ་མ་ཟད་སེམས་ཀྱི་བདེ་སྐྱིད་ཀྱིས་ལུས་ལ་ཡང་ཕན་གྱི་ཡོད་རེད་ཟེར་ཡ་དེ་རེད། ད་སེམས་ཀྱི་ཚོར་བ་གིས་ལུས་ལ་ཕན་སྟངས་ག་འདྲ་རེད་ཟེར་དུས། སེམས་དཔའི་སེམས་ཀྱི་བདེ་བ་དེ་སེམས་དང་འབྲེལ་བའི་ལུས་ལའང་ཕན། ད་དེ་རིང་ཁ་སང་སྙིང་རྗེ་སྒོམ་པ་ཡིན་ན། སོ་སོ་གི་གཟུགས་པོ་ལ་ཡང་ཨོག་སི་ཇན་ནི་གཅིག་ཕན་ནས་འཕྲོད་བསྟེན་ཡག་པོ་ཆགས་ཀྱི་འདུག་ཟེར་ནས། ད་དེང་སང་དེ་ནི་ཨ་རི་གི་མཐོ་རིམ་སློབ་གྲྭ་མང་པོ་ནས་ཡང་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གཙོ་བོ་རེད། སྙིང་རྗེ་སྒོམ་ནས་ད་ཁོ་རང་འཛིན་གྲྭ་འདྲ་བ་སོགས་བཟོས་འདུག་བ། སྒོམ་འདུག་བ་ད། དེ་ག་རེ་བྱས་ན་ཁོ་ཚོ་གི་དེ་ནི་འོད་སྟོང་འཁྲུགས་པ་གི་བརྒྱུད་ནས་ཧ་གོ་གི་ཡོད་རེད་བ། དྲན་པ་ཉེར་བཞག་དང་སྙིང་རྗེ་སྒོམ་མཁན་གང་ཟག་ལ་ཡང་སོ་སོ་གཟུགས་པོ་ལ་ཚ་རླུང་དེ་ཕན་གི་འདུག་ཟེར་ནས་མངོན་སུམ་གྱིས་ར་འཕྲོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ནང་གཞུང་ནས་བཤད་བཞག་མཁན་གྱི་སེམས་ཀྱི་བློ་སྦྱོང་གི་རིན་ཐང་དང་ཧ་ཅང་ཚད་མཐོན་པོ་ཞེ་པོ་ཅིག་སླེབས་བསྡད་རེད། དེ་འདྲ་ཡི་སྐབས་ལ་ང་རང་ཚོ་ཡང་བཤད་པ་ཙམ་མ་ཡིན་པ་གང་ཟག་སྒེར་སོ་སོ་ནས་ཨ་ནི་དཔེ་མྱོང་དགོས་ཡ་དེ་རེད་དེ། མྱོང་ཚོར་རེ་བྱས་ཅིག་སྙིང་རྗེ་སྒོམ་ནས་ཚོར་བ་རེ་ཅིག་སྐྱེ་དགོས་འདུག་གཟུགས་པོ་ལ་ཅིག་ཕན་དགོས་འདུག་ཟེར་ཡ་འདྲ། ཅིག་བྱེད་དགོས་ཡ་དེ་ཏན་ཏན་རེད་དྲན་གྱི་འདུག་མ་གཏོགས་པ་བཤད་ནས་ཅིག་ཡོད་རེད་བྱུང་ཡོད་རེད་ཟེར་ནས་རྐྱང་རྐྱང་ལ་ནི་མཚན་གཞི་མཛུབ་གུ་བཙུགས་ཀྱི་མེད་དུས་སྒང་ལ་ཅིག་ཡང་ངོ་གནོང་པོ་འདྲ་ཅིག་ཆགས་དགོས་ཟེར་བ། འོ་དེ་འདྲ་བྱས་ནས་ཡིན་ཙང་དེ་སེམས་དང་འབྲེལ་བའི་ལུས་ལ་ཕན་ཟེར། ད་ལྟ་ང་ཚོ་ལམ་རིམ་ཆེན་མོ་ནང་ལ་ཡོད། ང་ཚོ་དེ་ར་སྤྲོད་གསལ་པོ་གཅིག་ག་རེ་ཟེར་ན། ད་ལྟ་ཞི་གནས་ཁ་ཐུག་འདི་ལ་གཅིག་གཟིགས་དང་། ལམ་རིམ་ཆེན་མོ་ནང་གསུངས་ཡོད་རེད། ཞི་གནས་འགྲུབ་ཡོང་དུས་ལུས་ཤིན་སྦྱངས་ཀྱི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ་ནས་གསུངས་འདུག་བ། དང་པོ་ལུས་ཤིན་སྦྱངས་ཐོབ་དགོས་རེད་བ། ལུས་ཤེས་བྱ་སེམས་ཤེས་བྱ་ཤེས་བྱ་གཉིས་ཀྱིས་ཟིན་གྱི་རེད་བ། སྒོམ་པ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཤེས་བྱ་གིས་མ་ཟིན་ན་ཁོ་སྒོམ་པ་སྙོམས་འཇུག་གི་ཏིང་ངེ་འདོད་སེམས་རགས་པ་ཆགས་འདུག་བ། ཤེས་བྱ་གིས་ཟིན་པ་དང་ཁོ་གོང་མའི་སེམས་ཆགས་པ་རེད་བ། ཞི་གནས་ཆགས་པ་རེད་བ། ད་འོ་ན་ཤེས་བྱ་གིས་ཟིན་པའི་སྔ་རོལ་དུ་རྟགས་ག་རེ་ཡོད་རེད་ཟེར་ན། ཨ་ནི་ལུས་ཤེས་བྱ་གི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ་ནས་གསུངས་འདུག་བ། བྱས་ཙང་ད་སེམས་ཀྱི་དྲན་པ་ཉེར་བཞག་པ་ཞི་གནས་ཡང་དེ་འདྲ་ཅིག་གིས་ལུས་ལ་ག་རེ་ཟེར་གི་རེད་དེ། རླུང་ཁྱབ་ཀྱི་ཟེར། རླུང་དུ་ང་ཚོ་ཡ་འཚོ་རླུང་ཨོག་སི་ཇན་ཟེར་གི་འདུག་བ། འཚོ་རླུང་ཟེར་མཁན་དེ་གཟུགས་པོ་ལ་དགོས་ཡག་གི་རླུང་དེ་རེད། དེ་ག་ཚོད་ཡོད་པ་ཡིན་ན་ན་ཚ་མེད་ཡག་དང་འགུལ་སྐྱོད་བདེ་ཡག་དང་སྐྱིད་པོ་དེ་དེར་ཡོད་ཟེར་ཡག་གི་རླུང་དེ་རེད་དེ། ལམ་རིམ་ཆེན་མོ་ནང་ལ་གསལ་པོ་ཞེ་དྲག་ཅིག་འདུག་དེ་ང་ཚོ་ཅིག་དོ་སྣང་བྱེད་དགོས་ཡག་དེ་རེད། སྔས་མ་ང་ཚོ་དེ་རྟགས་གསལ་ཆེ་མེད། ཨ་ནི་དེ་ཁོ་ཤ་རེ་ལོག་ཤ་རོགས་ད། ཤེས་བྱ་གི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ་ཟེར་དུས་ཀ་དོ་སྣང་བྱེད་ཀྱི་རུང་འདྲ་ངས་གནད་འགག་ཆོད་མ་རག་ཁོ་འདྲ་དགོས་སར་ཕྱིན་མ་རག་དེ་ག་ལ་སོ་སོ་དགོངས་དེ་ན་ཁོ་བརྟག་དཔྱད་བྱེད་ཆོག་རེད། དེ་ནི་ཕྱི་མའི་དེ་འདྲའི་ལྷག་འགྲོ་འདུག་བ། ད་དེ་ལམ་རིམ་ཆེན་མོ་མང་པོ་ཀློག་ནས་དེ་ད་དེ་འདྲའི་གི་གནས་སྐབས་ལ་ཞི་གནས་ཅིག་མི་ཚོ་གི་ལབ་འོང་དེ། ད་དེ་དང་མཐུན་པ་འདི་ཡ་གཅིག་འདུག་ཨ་བསམ་བསམ་ཅིག་མི་ཚོ་གི་དེང་སང་འཕྲུལ་ཆས་ཀྱི་དེ་ཉིད་སྒོམ་བྱས་ན་རླུང་གི་འཚོ་རླུང་འཕེལ་གི་འདུག་ཟེར་ཡ་དེ་ང་ཚོ་ལམ་རིམ་ཆེན་མོ་ནས་སྔས་མ་ནས་ཐག་བཅད་ནས་གསལ་པོ་འདུག་བ། དེ་ལས་དོ་སྣང་བྱེད་མཁན་མ་རེད་མ་གཏོགས་ཁྱེད་རང་ཚོ་གསར་པ་ག་རེ་མི་འདུག་ང་ཚོ་སྔན་མ་ནས་གསུངས་ཚར་རྒྱུ་ཅིག་རེད་ཟེར་ནས་ཕར་ལབ་དགོས་ཡ་རེད། གསར་རྙེད་ག་རེ་མི་འདུག་ཁོ། འོ་དེ་ནི་གཅིག་རེད། དེ་ཙང་སེམས་དཔའ་སེམས་དཔའི་གང་ཟག་ལ་སེམས་ཁུར་འགྲོ་ཡོད་མ་ཡིན། སེམས་དེ་རྟག་ཏུ་འཁྲུལ་པ་ནི་ད་དེ་འགྲིག་འདུག་དེ་མི་དགོས་པ་བྱེད། ད་ང་ཚོ་ཡང་གཅིག་དེ་བསམ་བཏང་དགོས་གཅིག་སེམས་འདི་ཇི་ཙམ་ཕྲ་ན་ནི་སེམས་ཀྱི་སྙིང་ནང་ལོག་པ་དང་། སེམས་རྒྱུད་དེ་ནི་རྟེན་གྱི་གཞི། སེམས་དེ་ཀུན་ཁྱབ་ཀུན་གྱི་བདག་ཟེར་ཏེ། ད་དེ་གནད་འགག་ཆེན་པོ་ཅིག་མཐོང་གི་ཡོད། ག་རེ་ཟེར་ན་ང་ཚོ་སྔགས་དང་འབྲེལ་བའི་སྒོ་ནས་བཤད་ཡོང་དུས་ཙམ་པ། སེམས་དེ་ཧ་ཅང་གི་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་དུས་ནུས་པ་ཆེ་རུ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 ་སོང་གི་ཡོད་རེད། ག་རེ་ཟེར་ན་ད་ང་ཚོ་ནང་གཞུང་ནས་གཙོ་བོ་དེ་གསུང་གི་ཡོད་རེད། ག་རེ་ཟེར་ན། བསྐྱེད་རིམ་དང་རྫོགས་རིམ་གྱི་སྐབས་ལ་གསུང་ཡོང་དུས་སྒང་ལ་ཀུན་རྟོག་བརྒྱད་ཅུ་གང་གང་ཕར་འགག་ནས། ཤིན་ཏུ་ཕྲ་བའི་རླུང་གཉུག་སེམས་ཕྲ་མོ་ཟེར་མཁན་དེ་ང་ཚོ་མི་ཤི་བྱས་པ་ཡིན་ན་མི་ཤི་འགྲོ་དུས་སྒང་ལ་ཐུགས་དམ་བཞུགས་མཁན་སྐབས་ལ། འཆི་སེམས་ཕྲ་མོ་བརྗོད་རེད་བ། དེ་ལ་གཉུག་སེམས་ཕྲ་མོ་ཟེར་གི་རེད་བ། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ག་དུས་མངོན་དུ་གྱུར་གི་རེད་ཟེར་ན་ང་ཚོ་ཤི་འགྲོ་དུས་གྱུར་གི་ཡོད་རེད། དེ་འདྲའི་གི་མངོན་དུ་བྱེད་ཡག་གི་ཤེས་པ་དེ་ཕྲ་ཤོས་དེ་རེད། ཕྲ་ཤོས་ཀྱི་ཤེས་པ་དེ་ལ་གཉིས་སྣང་ཆོས་ནི་གང་ག་ལོག་ཚར་རེད་ཟེར་གི་རེད། ངོ་སེམས་ལ་ཕྲ་རགས་མང་པོ་གསུངས་ཡོད་གི་རེད། དབང་ཚོགས་ཀྱི་ཤེས་པ་དེ་འགག་ཀུན་རྟོག་བརྒྱད་ཅུ་ཐམ་ཅིག་འགག་དེ་ནས་རྣམ་ཤེས་ཐོབ་སོགས་རིམ་གྱིས་འགག་ཐམས་ཅད་སྟོང་པ་འོད་གསལ་གཉུག་མ་ལྷན་སྐྱེས་པའི་ཡེ་ཤེས་མངོན་དུ་གྱུར་པའི་གནས་སྐབས་ན་དུས་ནམ་ཡང་ཉོན་མོངས་སྐྱེ་དགོས་མ་རེད། ཉོན་མོངས་དང་འདྲེས་མྱོང་མ་རེད། དེ་འདྲའི་གི་སེམས་དེ་བེད་སྤྱོད་བཏང་ནས་ཨ་ནི་སྟོང་ཉིད་རྟོགས། ལྷར་སྐྱེས་པ་ཡིན་ཙང་ཨ་ནི་ཟུང་འཇུག་གོ་འཕང་ཚེ་གཅིག་སྙིགས་དུས་ཀྱི་ཚེ་དུས་གཅིག་ལ་ཐོབ་ཐུབ་ཀྱི་རེད་ཟེར། ད་སེམས་དེ་ནུས་པ་ཞེ་པོ་ཅིག་ཡོད་ཟེར་གི་རེད། སེམས་དེ་དང་མཉམ་དུ་ཤིན་ཏུ་ཕྲ་བའི་རླུང་གཉུག་རླུང་དེ་དང་ཁོ་ནི་ནུས་པ་ཆེ་ཤོས། རྟེན་དང་བརྟེན་པའི་དཀྱིལ་འཁོར་གང་ག་སྤྲོད་ཡོང་ཡ། ནུས་པ་ཆེ་ཤོས་དེ་སེམས་ཕྲ་ཤོས་ནང་ཕར་ཡོད་ཟེར་གི། རླུང་ཕྲ་ཤོས་དང་སེམས་ཕྲ་ཤོས་ནང་ལ་ནུས་པ་ཆེ་ཤོས་དེ་བརྩི་གི་ཡོད་རེད། ང་ཚོ་བླ་མ་མཆོད་པ་ནང་ལ་དབྱེར་མེད་ལྟེ་བ་ཀུན་ཁྱབ་ཀུན་གྱི་བདག་ཟེར་བ་དེ་རེད། དེ་འདྲའི་གི་སེམས་ཀྱི་བདག་ཉིད་དེ་ང་ཚོ་མངོན་དུ་བྱེད་ཡག་གི་དོན་དག་དེ་ནི་སྔགས་བླ་མེད་སྐབས་སུ་ཨ་ནི་གཟུགས་པོ་ཡར་གསོ་དགོས་ཡ་དང་། ཨ་ནི་དེ་འདྲའི་གི་བསྡུ་རིམ་བྱེད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་ག་རེ་དང་མཐུན་གི་འདུག་ཟེར་ན། ཚན་རིག་པ་གི་དེང་སང་གི་དངོས་པོ་ཐམས་ཅད་ཀྱི་ནུས་པ་ཆེ་ཤོས་དེ་ཕྲ་ས་ནས་ཕར་འདུག་བ། དེ་ཁོ་རང་དངོས་པོའི་གཤིས་ལུགས་ཅིག་རེད་དྲན་དགོས་རེད་ངས། དཔེར་ན་ངས་ད་གིན་ཞུས་པ་ནང་བཞིན་ཨེ་ཊམ་བོམ་ཟེར་ཡ་དེ་ནུས་པ་ཆེ་ཤོས་ཀྱི་ཤུགས་དེ་ག་པར་ཡོད་ཟེར་ན་ཤིན་ཏུ་ཕྲ་ཤོས་དེ་ཡོད་རེད་མ་གཏོགས་རི་དང་ཞིག་རྡོ་ཆེན་པོ་ཅིག་གཞུས་ནི་མ་རེད་ད། ཤིན་ཏུ་ཕྲ་ཤོས་ཕྲ་ཤོས་ཀྱི་ཕྲ་ཕུང་གཅིག་གི་ནང་ནས་ནུས་པ་ཆེ་ཤོས་དེ་སྟོན་གྱི་འདུག་བ། དེ་ནང་བཞིན་ང་ཚོ་སྲོག་ལྡན་གང་ཟག་ལ་ཡང་ཤིན་ཏུ་ཕྲ་ཡི་སེམས་ཀྱི་ནང་ནས་ནུས་པ་ཆེ་ཤོས་དེ་བེད་སྤྱོད་བཏང་དགོས་ཀྱི་འདུག་བ། ད་ང་ཚོ་ཨེ་ཊམ་བོམ་བཟོ་དུས་ཨེ་ཊམ་སྔོག་དགོས་ཡ་ནང་བཞིན། ང་ཚོ་གི་སངས་རྒྱས་ས་ལ་ཉོན་མོངས་གང་ག་ལ་ཨེ་ཊམ་བོམ་དེ་དེ་དུས་རྒྱག་དགོས་འདུག་བ། ཉོན་མོངས་རྒྱག་གི་ཨེ་ཊམ་བོམ་དེ། ཤིན་ཏུ་ཕྲ་ཡི་སེམས་དེ་གི་ཕྲ་མོ་དེ་གི་བོམ་དེ་རེད་འདུག་ད་ག་འདྲ་མི་འདྲ་དེ་རེད་གསུངས་གསུངས་ཡོད་རེད། ད་ཀུན་རྟོག་བརྒྱད་ཅུ་གང་ག་བཙན་བཀག་བྱས་ནས། བཙན་ཐབས་སུ་སེམས་དེ་གནད་དུ་བསྣུན་ནས་མངོན་དུ་བྱས་ནས། ཨ་ནི་བསྐལ་པ་གྲངས་མེད་པ་གི་ཚོགས་ཐམས་ཅད་སྐད་ཅིག་སྐད་ཅིག་ལ་རྫོགས་འགྲོ་ཡ་དེ། ཉོན་མོངས་བསྐལ་པ་གྲངས་མང་པོ་ལ་མགོ་གནོན་དགོས་ཡ་གང་ཞིག་སྐད་ཅིག་གི་ནང་ལ་ད་མུན་ཁུང་ན་སྒྲོན་མེ་སྤར་ནང་བཞིན་གསུང་དགོས་རེད་བ། ད་དེ་ངས་དེང་སང་ཚན་རིག་པ་གི་བཤད་སྟངས་འགྲོས་ཀྱི་རིག་པའི་འགྲོས་དེ་གཅིག་པ་གཅིག་རྐྱང་རེད་དྲན་དགོས་རེད། དེ་འདྲ་ཡིན་ཙང་ད་དེ་ངས་འདི་ནས་མ་བསྡུས་པའི་སྐད་ཆ་རེད། ད་གསལ་པོ་སྐད་ཆ་ཐུག་གི་མི་ཤེས་ཏེ། སེམས་དེ་ཀུན་ཁྱབ་ཀུན་གྱི་བདག་ཟེར་ནུས་པ་ཆེན་པོ་ཡིན་པ་དེ། འོ་འདི་རེད་རེད། ད་སེམས་ཅན་ཀུན་ལ་ངེས་རྙེད་པའི་གཉུག་སེམས་ལྷན་སྐྱེས། ད་ངས་ད་ལྟ་ང་ཚོ་སེམས་ཀྱི་བརྟག་དཔྱད་བྱེད་པའི་སྐབས་ལ་ཡང་ད་རྣམ་པ་ཚོ་ད་ལྟ་སྔགས་ཟེར་རྒྱུ་ཡིན་གྱི་རེད་མང་ཆེ་བ་ཞིག་མ་གཏོགས་སྔགས་ཀྱི་ནང་ལ་ཕར་འགྲོ་དགོས་རེད་མ་གཏོགས་འགྲེལ་བཤད་མཐར་ཕྱིན་པ་ངོ་མ་དེ་ད་ཁག་པོ་ཞིག་རེད་དགོས་རེད། མདོ་སྔགས་ཟུང་འབྲེལ་གྱི་ཐོག་ནས། འོ་འགྲོ་ནས་དེ་ནི་གོ་ས་འདུག་དེ་ཡིན་ཙང་ང་ཚོ་གཉུག་སེམས་ལྷན་སྐྱེས་དེ་གཉུག་མའི་གླིང་དང་གཉུག་རླུང་དང་གཉུག་མའི་གི་སེམས་ལ་ཡང་དོ་སྣང་བྱེད་དགོས་ཧ་ཅང་གལ་ཆེན་པོ་མཐོང་དགོས་རེད། དེ་ཡིན་ཙང་སེམས་ཅན་ཀུན་ལ་ངེས་རྙེད་པའི་ད་དེ་འདྲ་དེ་སེམས་ཅན་ཚང་མ་ལ་ཡོད་ཟེར་གི་ཡོད་རེད་ད། སེམས་ཅན་ཐམས་ཅད་སངས་རྒྱས་ཐུབ་ཡག་གི་གནས་འདྲ་དེ་སྔགས་ནང་དེ་བརྩི་བསྡད་ཡོད་རེད། སེམས་རང་བཞིན་གནས་རིགས་ཡང་བརྩི་གི་རེད། སེམས་བདེ་སྟོང་བརྩི་གི་རེད། གཙོ་བོ་དེ་གཉུག་སེམས་ཕྲ་མོ་དེ་སངས་རྒྱས་སར་གཏུགས་ཐུབ་རེད་མ་གཏོགས་རགས་པ་གློ་བུར་བ་ཤེས་པ་གང་ཡང་སངས་རྒྱས་སར་འགྲོ་གི་མ་རེད། འགག་དགོས་རེད། དེ་ཡིན་ཙང་ངས་སེམས་ཅན་ཀུན་ལ་ངེས་རྙེད་པའི་གཉུག་སེམས་ལྷན་སྐྱེས་ཡེ་ཤེས་དང་། སེམས་དང་ཟུང་འཇུག་གཉུག་མའི་ལུང་། སེམས་ཁམས་སངས་རྒྱས་འབྱུང་བའི་གཏེར་ཟེར་དེ་ལབ་གི་ཡོད། ད་དེ་ག་རེ་ཟེར་ན་དེ། གསང་བའི་རྣལ་འབྱོར་ཆེན་པོ་གི་སེམས་ཀྱི་བཞོན་པ་གཉུག་མའི་ལུང་། སེམས་དཔའ་ཆེན་པོས་མཚན་པའི་གི་སེམས་ཀྱི་དབྱིངས་ནས་འཆར་བ་ཡིན་ཟེར་དེ་རེད། སེམས་ཀྱི་རྟེན་འབྲེལ་ཟབ་ཆོས་ཡང་། ད་དེ་ངས་གནད་འགག་ཅིག་མཐོང་གི་ཡོད་དེ་ཡང་། སེམས་ཀྱི་རྟེན་འབྲེལ་ཟབ་ཆོས་དག་སེམས་ལས་གཞན་པའི། སེམས་ལས་གཞན་ལ་ཡོད་མ་ཡིན། སེམས་ནི་ཇི་ལྟར་ཆེས་ཕྲ་བ་སེམས་ཀྱི་ནུས་པ་བསམ་མི་ཁྱབ་ཟེར། ད་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཤེས་བྱ་ཐམས་ཅད་ལ་རྟེན་ཅིང་འབྲེལ་བར་འབྱུང་བ་རེད་དེ། རྟེན་འབྲེལ་གྱི་ཟབ་ཆོས་ཡོད་ན་མེད་ན་དེ་སེམས་ཀྱི་སྟེང་ལ་འདུག་ཟེར་གི་རེད་ད། སེམས་ཀྱི་སྟེང་དུ་རྟེན་ཅིང་འབྲེལ་བར་འབྱུང་ཡ་གི་རྒྱ་ཆེ་བ་ལས། སེམས་ལས་གཞན་པའི་དངོས་པོ་གང་ལ་ཡང་ཡོད་མ་རེད་ཟེར་ནས་ད། སེམས་ཀྱི་སྟེང་དུ་རྟེན་ཅིང་འབྲེལ་བར་འབྱུང་བ་དེ་གིས་བརྟན་གཡོ་ཐམས་ཅད་དབང་དུ་གྱུར། ད་ང་ཚོ་ནང་པ་སངས་རྒྱས་པའི་བཤད་སྟངས་རེད་ད་དེ། ཁམས་གསུམ་ཐམས་ཅད་སེམས་ཀྱིས་བྱས་པ་ཡིན་ཟེར་དུས་སྒང་ལ་སེམས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཧ་ཅང་གི་དཔེ་རྒྱ་ཆེན་པོ། རང་གི་སེམས་ཙམ་དུ་མ་ཟད་ངའི་སེམས་དང་འབྲེལ་བའི་ཁྱེད་རང་ཚོ་ལ་ཡང་འགྱུར་བ་མང་པོ་ཅིག་བཏང་ཐུབ་ཀྱི་ཡོད་རེད་ཟེར་གི་རེད། དཔེར་ན། ང་ཚོ་མཛོད་ན་ཡོད་བསྡད་པ་ནང་བཞིན་རེད། རྒྱ་མཚོ་ནང་གི་སྲོག་ཆགས་ཆེན་པོ་དེ་རྒྱ་མཚོ་ནང་ལ་གནས་ཀྱི་རེད་ཟེར། སྒོ་ང་དེ་ཡི་གེ་བྱེ་མ་ནང་ལ་ཡང་བཏང་བཞག་རེད། ཨ་ནི་རྒྱ་མཚོ་ནང་གནས་པའི་སྲོག་ཆགས་ཆེན་པོ་གིས་མིའི་སྒོ་ང་དྲན་ན་སྒོ་ང་མི་རུལ་ཞིང་། མིའི་སྒོ་ང་མ་དྲན་ན་སྒོ་ང་རུལ་འགྲོ་རེད་ཟེར་རེད། ད་སྔས་མ་སྔས་མ་ནས་གསུངས་ཚར་རེད། ད་དེ་རིང་ཁ་སང་དཔྱད་པ་བྱས་དུས་ད་ག་རང་ཆགས་དགོས་རེད་ཟེར་རེད། རུས་སྦལ་དེ་ཚོ་གི་སྒོ་ང་དེ་བྱེ་མ་ནས་ཡར་བཞག་ཁོ་རང་རྒྱ་མཚོ་ནས་མར་འགྲོ་བཞག་དགོས་འདུག་ཨ། བྱ་ཐིག་གི་ནང་བཞིན་རུང་གི་མི་འདུག་ཨ། ཡིན་ན་ཡང་ཨ་མ་དེ་གི་ཡི་གེ་སྒོ་ང་དེ་མཐོང་ནས་བརྩེ་སེམས་ཡོད་ན་སྒོ་ང་དེ་བཅད་ཡོང་གི་འདུག་ཨ། ད་ཚན་རིག་པ་གི་བརྟག་དཔྱད་བྱས་ནས་སྒོ་ང་དང་ཨ་མ་གཉིས་ནི་འབྲལ་མེད་དོན་ཤེས་བཟོ་ནས་ཁོ་མ་མཐོང་བ་བཟོ་ནས་བྲལ་དུས་སྒང་ལ་ཨ་མ་དེ་གི་ད་སྒོ་ང་བརྗེད་ནས་ད་ཡོད་མ་རེད་དྲན་ནས་ཁོ་རང་ཁོ་རང་གི་ཅིག་བློས་བཏང་བཞག་དུས་སྒང་ལ་ཕ་གི་རུལ་འགྲོ་གི་འདུག་ཟེར་གི་རེད། དེ་འདྲ་ཡིན་ཙང་རྫས་ཐ་དད་པ་ཕ་གི་གི་སྒོ་ང་ཅིག་འདི་ནས་བསམ་བློ་བརྩེ་བ་ཅིག་གིས་ཟིན་གི་ཡོད་ན། ད་ང་རང་ཚོ་འདི་ངེད་ཀྱི་ཅིག་བསྔོ་བ་སྨོན་ལམ་དང་བྱམས་སྙིང་རྗེ་ལ་སོགས་པ་ཅིག་བྱེད་དུས་སྒང་ལ། དེ་བརྩེ་བའི་ཆགས་ས་གི་སེམས་ཅན་ལ་ཡ། མི་ཕན་རྒྱུ་མཚན་མི་འདུག་ཨ། ད་ག་ནང་བཞིན་ང་ཚོ་གི་རྟེན་གྱི་གང་ཟག་གི་བསམ་བློ་བཏང་དུས་སྒང་ལ་ད་ལྟ་ང་ཚོ་སྐྱེས་པ་མ་ཡིན་གྱི་གཟུགས་ཅན་ལ་འཕོ་འགྱུར་འགྲོ་གི་འདུག་ཨ། དེ་མ་ཡིན་གྱི་རྒྱུད་ཀྱིས་མ་བསྡུས་པའི་ཁམས་ཤེས་རིག་ར་བ་དེ་ཚོ་ལ་ཡ། ཟིན་པ་དེ་ད་ནང་ཆོས་ནས་བཤད་པ་ཡིན་ཟེར་བ་རེད་བ། དཔེར་ན་གང་ཟག་ཅིག་གིས་བྱང་ཆུབ་ཀྱི་སེམས་བསྐྱེད་ན་ཨ་ནི།